ལས་ཀྱི་འདྲ་མཐུན་ཕྱོགས་སུ་འཕེལ་བའི་འདིར་བཞུགས་ཀྱི་འགོ་ཁྲིད་རྣམ་པ། ལས་རྒྱུ་འབྲས་ཀྱི་རྒྱ་མ་དྲང་མོར་འཛིན་མཁན་གྱི་འདིར་བཞུགས་དཔྱད་འདེམས་པ་རྣམ་པ། སྲིད་པ་གཏམ་གྱི་རྒྱ་མཚོར་རྩལ་གྱིས་འཇུག་པའི་འདིར་བཞུགས་ཀྱི་འགྲན་ཞུགས་པ་རྣམ་པ། སྙན་པ་དར་གྱི་སྒོ་མོ་སྲིད་པ་གཏམ་ལ་གཡོར་བའི་ཕུ་ནུ་མིང་སྲིང་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། དུས་ད་ལྟ་ཁྱེད་རྣམ་པས་གསན་གཟིགས་གནང་བཞིན་པ་འདི་ཡིན་ན། མཚོ་སྔོན་ཞིང་ཆེན་རྒྱང་སྒྲོག་བརྙན་འཕྲིན་ཅུས་ར་མཚོ་སྔོན་ཞིང་ཆེན་རྒྱང་སྒྲོག་བརྙན་འཕྲིན་ཁང་། དེ་མིན་རྩེ་ཁོག་རྫོང་དང་ར་རྫོང་མི་དམངས་སྲིད་གཞུང་བཅས་ཀྱི་གཙོ་སྒྲུབ་ར། མཚོ་སྔོན་མི་རིགས་གློག་བརྙན་འཕྲིན་སྐྱེད་སྲིང་ལྟེ་གནས། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་བོད་སྐད་རླུང་འཕྲིན། མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་། རྩེ་ཁོག་རྫོང་རིག་རྩལ་ཡུལ་སྐོར་རྒྱང་སྒྲོག་བརྙན་འཕྲིན་ཅུས། རྩེ་ཁོག་རྫོང་སྲིད་པ་རྒད་པོ་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་ཀུང་སི་བཅས་ཀྱིས་འགན་སྒྲུབ་བྱས་ནོ་གི་སྲིད་པ་རྒད་པོ་རྟགས་མའི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་གཉིས་པ་གི་མཇུག་མཐའི་རྟིང་རྩོད་རིམ་པའི་ཐད་གཏོང་གི་ཡུལ་དངོས་ཡིན། རེད་ཡ། ས་རྩེ་གཞུང་སྨན་ལྗོངས་ཕྱུག་མོ་སྲིད་པ་གཏམ་གི་ཕ་ས་འདིས་ཐག་ཉེ་རིང་གཉིས་ཀ་མགྲོན་འབོད་ལས་ནས་མགྲོན་ཚུར་ཡོང་ཧ་ནས་བསུ་མ་ཡེ་ད་ལས་ནས། ས་ཆ་སྟོད་སྨད་བར་གསུམ་ཉི་མ་ཤར་ལྷོ་ནུབ་བྱང་གི་ས་ཐག་རིང་གི་མགྲོན་པོ་འདི་ཇ་གི་གཅིག་འཛོམས་མས། མཛོ་ཀ་བ་རག་ཆུང་འདི་གདང་གི་གཅིག་འཛོམས་མས་ད་ལས། འོ་ད་སྲིད་པ་གཏམ་གི་ལོ་རྒྱུས་བཤད་ཐ། འཇིག་རྟེན་གཏམ་གི་མགོ་ཁུངས་གཅིག་བཤད་ཐ། བཤད་ཐ་ཡ། ད་ཧོ་བརྗོད་མོ་བརྗོད་ས་རྩོད་ཆུ་རྩོད། རྐུ་འཕྲོག་བཅོམ་གསུམ་སྲིད་པ་གཏམ་གི་མི་ཤོད་ནི་ཟིག་ར་བཤད་གི་བཤད་ལས་མི་འཁྱོང་ནི་ཟིག་མེད་གི། ལྷག་པ་ཁ་སང་དེ་རིང་ད་འདོ་བ་སྲང་ང་ཚོགས་གི་ལམ་ཆེན་ཁ་ཤ་ཤོ་ཡི་ཐང་ཆེན་རྡོ་གི་གང་ཐ། སྟག་ཤར་ཁྲོམ་མ་ཚོགས་གི་དམར་མོ་སྐད་ན་ད་ཡི་ཁྲོམ་ཆེན་སུ་གི་ནན་ཐ། བདེན་གོ་བདེན་ཡ། རྟ་རྒྱུག་གི་དོག་གོ་གཅིག་རྒྱུག་ཐ། གཏམ་བཤད་ལས་དོག་གོ་གཅིག་བཤད་ཐ། ཤ་ར་འདྲ་གི་གྲབ་གྲུབ་བཟོ་བཤད་ནི་ར་ཡོད་གི། སྒོ་ར་འདྲ་གི་ཙོག་ཙོག་བཟོ་བཤད་ནི་ར་ཡོད་གི། ཁྲོམ་ར་འདྲ་གི་སྐྱིད་སྐྱིད་བཟོ་བཤད་ནི་ར་ཡོད་ཁ། ཨ་ལ་ཆི་ཀ་ཁི་མགོ་རྔ་མི་ཤེས་ནི་ཟིག་གི་རྗེས་བླ་མའི་གསུང་རབ་འདོན་རྒྱུ་ཟེར་གི་བས། གཏམ་ཚིག་གསུམ་མགོ་རྔ་མི་ཤེས་ནི་ཟིག་གི་ཕ་ཨ་ཁུའི་སྔུན་ནས་ལབ་རྒྱུ་ཟེར་གི་བས། ཨ་རོགས་ཁྱོད་འདི་ལྟོས་ར། གཏམ་ཟེར་ན་ཁ་ཐམ་མདའ་ཡིན་ནི་འདྲ། གྲབ་གྲུབ་ཡིན་མིན་འདྲ། ཙོག་ཙོག་ཡིན་མིན་དོ་བཤད་གོ་གི། ང་དགོད་ཅི་ཡོང་གི་ར་དགུ་རིས་དོ། དེ་ད་ཆི་ཡིན་འདྲ། སྲིད་པ་གཏམ་གི་བཤད་ལུགས་འདི་མོ་རེད་ལ། རེད། དེ་རིང་ད་ཆོས་དོན་ནས་སྟོང་ཉིད་མཐར་ཕྱིན་ནི་རིགས་ཀ། གཏམ་བཤད་ལས་སྲིད་པ་ཐོག་གཏུག་ནི་རིགས་ཀ། འཇོག་གི་རྒྱ་མ་ར་ཚ་གི་རྒྱ་རྡོ་གི་རབ་དང་རིམ་པ་ར་སྐས་དང་ཐེམ་པ་འདི་དག་ག་རེ་བཤད་བྱ་ཆུང་དུ་སུ་རེད་དྲ། གཏམ་གི་མཛོད་དུ་གང་རེད་གི་ཁོ་ཐག་བཅད་ལས་གཏིང་ཐག་གཅོད་ཀྱི་རེད་ཡ། རེད། དེས་ན་ཞུ་ནས་དེ་རིང་ཐོག་མར་གར་སྟེགས་བརྒྱུད་ནས་འགྲན་བསྡུར་བྱེད་མཁན་ཡིན་ན། དེ་རིང་གི་འགྲན་ཞུགས་ཨང་རྟགས་དང་པོ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་ཇོ་རུ་ར། འགྲན་ཞུགས་ཨང་རྟགས་གཉིས་པ་རྨ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་མགོན་པོ་རྒྱལ་གཉིས་ཀ་རེད། གཉིས་ཀའི་བརྗོད་གཞི་ཡིན་ན་གདོང་རིས་རྒྱ་ཡི་རྨས་སྐྱོན་བྱུང་གི་ད་ལས་ད་ཚོ་བ་གཉིས་ཀྱི་དམག་ཚོགས་རྒྱབ་ནི་གི་གྱོད་དཔེ་ཟིག་རེད། ཨོ་རེད་ཡ། ད་ལྟ་གི་གཟི་གང་ཐང་ལྷ་མྱི་རྒན་གསུམ་ཡར་ཞུགས་སྟོང་གི་བདག་པོ། ཁྱེད་རྣམ་པའི་རྒྱལ་རྩ་སྙན་ལམ་དེ་རིང་ང་དེ་གི་ཚིག་ཡར་ཞུ་རྒྱལ་བོའི་སྙན་ན་བཞག་རྒྱུ་ཟིག་མདའ་ཡར་འཕང་བྲག་དཀར་རྩེ་ཐེབས་རྒྱུ་ཟིག་ང་སྐྱེ་བ་ཤ་སྐྱེ་སྡུག་ཁྲག་གི་ང་སྐད་ཆ་ཚིག་ཀ་གཅིག་གཉིས་ཟིག་བཤད་རྒྱུ་ཡོད། དེ་བྲག་དམར་སྡེ་བའི་ནང་གི་ཁྱིམ་ཡི་འདྲེ་རྒྱུ་དེ་གངས་ཆེན་ཟེར་རྒྱུ་འདི་སང་གི་ཞི་ལུ་ཚེ་རིང་ཟེར་རྒྱུ་དེ། ངས་ད་ཞབས་ལས་ནག་པོ་ལྟོ་ཚང་རྒྱུ་ཟིག་བྱིས་པ་ནག་པོ་རྩ་རྒྱག་རྒྱུ་ཟིག་ངས་ད་ཡིད་ཡོད་ཟིག་དེ་ཡིད་ཡོད་དེ་རེད། ངས་ཉི་མ་གཅིག་གི་ཤར་རྒྱུ་བ་ཁྱིམ་མི་འདྲེ་ཟིག་དེ་ངས་གི་ཞི་ལུ་འདི་ཉི་བརྒྱའི་རྡོ་བརྒྱ་ཟིག་རྡོ་བརྒྱ་དེ་མར་ཟིག་འདུག་ཁྱེད་རང་ཡིས། ཕྱི་འབུར་གསུམ་ནང་བླུག་རྒྱུ་ཟིག་ནང་བྱང་སེམས་ཁྲག་གི་གང་རྒྱུ་ཟིག་དེ་ཁྱེད་རང་ཡིས། ང་རྒྱ་གི་རིགས་ལོ་ཁ་གང་བོད་གི་ཐུག་གི་མཐོ་གང་ང་བཞིན་མེད། རྒྱག་རེས་དགོས་དེ་ཁྱེད་རང་ཡིས་དེ་རིང་གི་ཉི་མ་16་17་ཟིག་འགོར་ད་ད་ནི་ང་ཁ་ཆང་རྟ་ཙམ་ཟིག་བཞག་མེད། དེ་མེད་ན་ཁྱིམ་ཡི་འདྲེ་ཟིག་དེ་ངའི་ཁག་གཉིས་ཀྱི་ཅོ་ཕྱི་དུ་མགོ་ཡི་རྒྱུ་རེད། སྐྲབ་ལ་དུ་རྩ་ཡི་རྒྱུ་རེད། དང་བོ་ཚིག་རྒྱ་གར་སྐད་གི་དབུ་བཞག་གི་ཤེལ་སྡོང་དཀར་བོའི་དོག་པ་དེ་གསུང་ཨ་ར་པ་ཚིག་ངག་རྒྱོ་དེ་ལྕེ་དམར་ཆུང་གི་མདུད་པ་རྒྱག་དུས། ཨོ་ཡ། དེ་ངའི་རྒྱབ་རི་བྲག་དཀར་གི་རྩེ་མོ་སྒོང་ང་མཉམ་མའི་མདུན་དུ་ལྷ་ཁང་གི་ཤུག་པ་འཕྲེད་དང་ཉ་ཡི་རྩ་ཡར་གཅིག་གི་རྩི་ཐོག་བྱ་དཀར་སེར་དམར་ལྗང་གི་ཚང་ཚང་འདབ་ལག་ཟིག་རྒྱས་དུས། འདི་སང་གི་མྱིའི་ནང་ནས་ཚིག་ཟིག་ད་ནི་ཕྱི་བ་ནང་ནས་རྡོ་གི་ཅིག་བརྒྱབ་མྱོང་བ་ཟེར་འདྲི་མ་མྱོང་ཟེར་འདྲི། ངའི་འདབ་གི་ཚིག་ཟིན་ངའི་སྟོང་གི་རྫས་ཟིན་ང་དེ་རྫིག་ལན་ཟིག་དགོས་རྒྱུ་རེད། དེའི་རྗེས་སུ་རིམ་པས་ངའི་ཁག་གཉིས་ཀྱིས་སྟོད་རི་རབ་གསུམ་མ་མྱེ་ཤོར་ན་དཔའ་རྡོ་དཀར་གཉིས་ཀ་མགོ་རྐང་བཟོ་རྒྱུ་རེད། སྨད་རྒྱ་མཚོ་གསུམ་མ་དུག་དྲངས་ན་དུག་དུག་རི་གཉིས་ཀ་འབྱུང་ཁུངས་བཟོ་རྒྱུ་རེད། ངས་དོན་ལྟ་བ་ལ་མི་སྐལ་བ་ཉི་མི་ད་ངས་སྐམ་པོ་ཐ་མ་ཟིག་བཙུགས་ཡི་ཉི་མི་ད་མ་ཟིག་དག་གིས། དེ་ངས་རྒྱ་ལམ་ཐུག་གི་འདྲ་བོ་མ་དབང་ད་ཁྱེད་རང་ངས་ཉི་བརྒྱའི་རྡོ་བརྒྱ་ཟིག་རྡོ་བརྒྱ་དེ་མར་ཟིག་ད་ཁྱེད་རང་ཡིས། ཨོ་ཡ། ངས་མདུད་པ་སྐྱར་སྒམ་ནག་པོ་རྩ་བཞག་རྒྱུ་ཟིག་ཞབས་ལས་བས་སང་དཀར་བོ་དོ་ཆག་རྒྱུ་ཟིག་འདི་སང་གི་གངས་ཆེན་ཟེར་གྱི་རྒྱུ་ལ་འདི་ལུས་ཡོད། དེ་རིང་ངས་ཁྱིམ་ཡི་འདྲེ་བརྫིས་དུས་ཀོ་གི་ཡི་ར་ཀི་ཟིག་བརྒྱབ་ཡི་མ་ཁུ་ཡི་ར་ད་ཟིག་བརྒྱབ་ད་ཁྱེད་རང་ཡིས། ང་གནམ་ནང་ནས་ལྷུང་ནི་ཟིག་མ་རེད། ང་ས་ཞབས་ནས་སྐྱེས་ནི་ཟིག་མ་རེད། ང་བྲག་དཀར་སྡེ་བའི་ནང་གི་ཁྱིམ་ཡི་འདྲེ་བརྫིས་དུས་ང་ཧབ་ཤོག་གི་ཧུ་ནི་བཟོ་རྒྱུ་རེད། ང་མ་ཤོག་གི་མེ་མཚོན་བཟོ་རྒྱུ་རེད། ཡོད་ན་ངས་ལྕགས་སྒོ་སྒང་གི་ཤུགས་ལྟར་ང་ཤོག་གི་ཟིན་འདི་ད་ཁྱེད་རང་ཡིས། དེ་ང་ཉི་མ་གཞོན་ནུ་30་ཅང་མིན་ར་མ་30་ད་ཁྱེད་རང་ཡིས། ང་ས་ཆ་འདི་འདི་སང་གི་སྒོ་ཁ་འདི་ང་སྐྱབས་ལུགས་སྔོན་ལུགས་ཟེར་རྒྱུ་རེད། ད་ང་ཆུ་ལ་ན་ཡོང་ན་ང་ཟོམ་སྟོང་གཅིག་མངགས་ཉན་ནི་མ་རེད་དེ་རེད། ཨོ་ཡ། ངའི་རྟ་བོ་ཚག་གི་ཚག་ལ་ཟིག་སྙེག་རྒྱུ་རེད། ངའི་མྱི་བོ་ངའི་གི་ངའི་ལ་ཟིག་སྙེག་རྒྱུ་རེད། ད་ དེ་མོ་ངས་ཁག་གཉིས་ཀ་ཁྱིམ་མི་འདྲེ་བརྩིས་དུས་ཁྱིམ་མ་རི་མོའི་སྐད་མགོ་གཏོང་དུས་མྱི་ཧྲིབ་གཉིས་ཀའི་ཅང་ཚིག་གཅིག་འགྱོ་རེད། དཀར་བོ་ཆུ་བ་དད་པ་ཡེ་དུས་སྨོན་ལམ་དཀར་བོའི་ཤོག་ཁ་གཅིག་འགྱོ་རེད། ནག་པོ་དགྲ་ཞལ་དང་ལངས་དུས་བུ་རྟ་གཉིས་ཀའི་འཆི་ཁོང་གཅིག་འགྱོ་རེད། ངས་ཁག་གཉིས་ཀ་ལྕགས་ཨ་བྲའི་ཁྲ་ཨ་བྲའི་ལྕགས་འཇའ་གཅིག་འགྱོ་རེད། ལྕགས་བུ་རྟའི་འབྱོར་དུ་གཅིག་འགྱོ་རེད། ཡིན་འགྱོ་རེད། ད་ནི་ང་སྐལ་བ་གཉིས་མེད་ས་དམ་པ་ལན་མེད་ས་ཟིག་གི་སྟེང་ནས་ངས་རྒྱ་ལམ་ཐུག་འདྲ་བོ་མ་དབང་ད་ཁྱེད་རང་ཡིས། ཨོ་ཡ། ང་བྱ་བ་འདི་མོ་རེ་བསྐོར་བཏང་ནི་ཡིན་ན། ང་ཁ་ཆུ་གི་མ་བྱས་ལག་པ་དར་གི་མ་བརྒྱབ་ན། ངའི་ཤམ་ད་ཁོག་གཅིག་མ་ཁ་ཆིག་ཟེར་བསྡད་དགོ་ནི་རེད། འདི་ཚང་གི་ང་ཕ་ཕུ་ནུའི་ནང་ན་ཅོ་བྱེད་ཟེར་ཡང་ཁྱིམ་མི་ལ་ད་ཁྱེར་ཀ་ཟིག་གོ། ཨོ་ཡ། བྱ་བ་དེའི་སྟེང་གི་བཤད་ན། ད་མཚམས་ཧོ་སམ་བཙོན་ན་བཟང་ཆེ་གི་འདང་ཟིག་རྒྱབ་དགོས་རྒྱུ་རེད། ཤང་དཀར་ཐང་ཁོ་ད་ཐུག་རྒྱབ་དགོས་རྒྱུ་རེད། ཁྱེད་གཅིག་ཉི་སྲིད་ལ་མི་རྒྱལ་བོ་བེག་འདྲ་འདྲ་ཤ་ཟུག་ལ་མི་རི་སྤྱང་སྔོན་མོ་འདྲ་ཆེ་གི་ཡོད་བསམ་གི་ཡོད་གི། ཁྱེད་མཁར་སུམ་ཚོགས་སྟེང་གི་གདང་ལུབ་ཟིག་རེད། ཁྱེད་རྐང་ཚིག་མ་ནི་ཤོར་ལུབ་ཟིག་རེད། ཁྱེད་བྱ་ཀོ་ཡི་རུས་པ་ཟ་ལུབ་ཟིག་རེད། ཁྱེད་མྱི་དག་མ་བྱས་ངན་ལུབ་ཟིག་རེད། རེད། ད་ནི་ཁྱེད་གི་ཅོ་ལི་ཅན་ན་འཇོག་རྒྱུ་དེ་སྔོན་ར་ཅན་ན་ཨ་འཇོག་ཁྱེད་གཅིག་ལྟོས་ད། ཨོ་ཡ། འུ་ཁག་གཉིས་ཀ་ཚོ་བ་གཅིག་གི་མྱི་རེད། ཁ་ར་གཅིག་གི་རྟ་རེད། དཔུང་གང་གི་ཁུར་གེ་ངོམ་བྱ་ཁ་ན་མྱི་རེད། སྟོང་གང་གི་མདའ་རེད། སྐལ་བ་ད་ཚོ་ཆི་ཟིག་རེད་ཟེར་ཁ་ཅིག་ད་ཁྱོད་ང་གཉིས་པ་རྒྱལ་དར་དཀར་བོའི་མ་བཤགས་ཡི། བཙོག་པ་གཙང་རྒྱུན་སྔོན་མོའི་མ་བྲིས། ཁྱེར་མ་རང་བདག་གི་སུ་འཇོག་དགོ་ག་བསམ་གྱི་ལྟ་སར་དང་ཟིག་ཁྱེད་གང་ཤིན་ཟེར་རྒྱུ་དེ་ཡོད་དེ་རེད། ཡོད་ན་ཆི་མོ་ཡིན་འདྲེ་བརྫིས་དེ་གི་ནི་ཁྱོད་རང་ན་ལྷ་གང་ཟེར་ཁོ་ཁྱོད་རང་ན་ཁུ་ཡུག་ཟེར་ཁོ་གི། ཨོ་ཡ། ངའི་སྐྱབས་བཅོལ་གི་གཞི་ལས་དགའ་རྒྱུ་མེད་ནི་ཟིག་རྔོག་བཅོལ་གི་ཐོར་ལོ་འཚེར་རྒྱུ་མེད་ནི་ཟིག་ངའི་མཚན་སྙན་གྲགས་བ་དན་དཀར་བོ་ཅི་ན་གཅིག་བགྲངས་ཏེ་ཆུ་ཐུར་ར་གཅིག་ཞིག་ནི་ཡིན་དེ་རེད། ཡིན་ན་ཆི་མོ་ཡིན་འདྲེ་བརྫིས་དེ་རྒྱག་རིའི་སྒོ་གི་དུས་ཚོད་དེ་བཤད་ན། ངའི་སེམས་ཆི་མོ་འཁྱག་དུས་ཟིག་རེད། ངའི་མགོ་གཡོག་སྟངས་མ་མ་དུས་ཟིག་རེད་དགོ་དེ་རེད། ཨོ་ཡ། ངའི་འདི་བར་གི་ན་ཁུག་སོང་ད་ཡོད་དུས་ཟིག་ཁྱོད་ཁྱེད་ན་ཉེ་བུད་ད་ཡོད་དུས་ཟིག་ག་ཁྱོད་བསམ་གི་གོར་མོ་རྡོ་རྒྱག་པའི་རྒྱུག་གི་བྱང་མ་ལ་གོ་ཡི་ཁྱོད་བྱ་བ་ད་སྐོར་ནི་ཡིན་དེ་རེད། ངའི་སེམས་གངས་དཀར་གི་གངས་ཤིང་ཆ་དུས་ཐང་ལྷུང་འདུག་གོ་ལུས་གྲིབ་ཀྱི་མགོ་ལུས་ཆ་དུས་ས་ལྷུང་ད་ཡོད་ག་དང་། ཁྱོད་ང་བྱ་བ་དུ་མོ་ཟིག་སྐོར་ནི་ཡིན་ན་འུ་གཉིས་ཚོ་བ་གཅིག་གི་མྱི་རེད། ངའི་ཏང་ཡོན་འཛིན་གི་ཏང་ལྷོད་ཟིག་ངའི་ཚུལ་ཁྲིམས་བཀོད་པའི་ཡང་དོག་ཟིག་ཡ། ཨོ་ཡ། ཁྱོད་ང་ཤོག་ལྕགས་ལོང་བ་སྐུར་ཡང་རྒྱུ་ཆི་འདྲ་ཟིག་དུས་ཐ་ཁྱོད་ང་ཤར་གོང་བྲག་རྒྱབ་ཧྲར་ཉི་ཆི་འདྲ་ཟིག་དུས་ཐ་དེ་རེད། ཨོ་ཡ། སྐལ་བ་ད་ཚོ་ཆི་མོ་ཡིན་འདྲེ་བརྫིས་དེ་གི་ནི། ཨོ་ཡ། ངའི་ཆི་མོ་ཡིན་འདྲེ་བརྫིས་དེ་སྐྱིབས་དྲུག་དཀར་རྒྱུ་འདྲ་འདྲ་ཟིག་ཤི་གི་ཡ་ཐ་ཡིག་སོང་གི་མ་ཐ་ཡིག་ཤི་ཟེར་སྐུ་ཁྲ་མོ་ཧ་ར་གཅིག་འདྲ་དེ་གསོན་བར་སྐུ་དཀར་བོ་ཚུ་ར་གཅིག་བཏགས་ནོ་ན། ཁྱོད་ཁ་ཆེ་གི་བྱ་མི་དགོ་ལག་པ་དར་གི་རྒྱུ་མི་དགོ་ཡི་ད་ག་ད་རེད། ཨོ་ཡ། ང་ཕྱག་མི་ཤོག་ཅི་ཟིན་འགྱོ་རེད། ང་བྲིས་མི་དག་ཅི་ཟིན་འགྱོ་རེད། འུ་གཉིས་ཀ་ཆི་མོ་ཡིན་འདྲེ་བརྫིས་དེ་ཚོ་བ་གཅིག་གི་མྱི་ཡིན་ན། མྱིའི་མྱི་བཅག་ན་ཁུར་གི་རྒྱལ་བོ་དག་བློན་པོ་ཡིན་འདྲེ། ཤིང་གི་ཤིང་བཅག་ན་ལྷ་ཁང་དམ་འདི་ཁང་ཡིན་འདྲེ། གོང་དཔོན་པོ་བཅག་ཅི་ད་བློན་པོ་ཡིན་འདྲེ། གུར་དཀར་ཆུང་བཅག་ཅི་ད་ཀ་ར་ཡིན་འདྲེ། ཁྱོད་རེ་བའི་ཚོགས་ཀྱི་འབབ་པ་ཟིག་མཛོ་མོའི་ཚོགས་ཀྱི་ཤེ་མར་ཟིག་ཁྱོད་གངས་ཆེན་ཟེར་རྒྱུ་དེ་ཆི་མོ་ཡིན་འདྲེ་བརྫིས་དེ། སྡེ་བ་བྲག་དཀར་སང་གི། ཐང་དཀར་གནམ་མ་འཕུར་གི་གཤོག་པ་ཟིན་ད་ཐང་ཡག་ས་བབ་གི་སྡེ་རིགས་ཟིན་ད། ཁྱོད་མྱི་ཡ་བྱ་གི་མཐུ་བོ་ཆེ་ཟེར་རྒྱུ་ནོ་འདྲེ། སྡུག་རང་རྩུབ་ཐོན་དུས་མཐོ་ལོ་བཤགས་ཟེར་རྒྱུ་ནོ་འདྲེ། ཁྱོད་ཁྱེར་གི་རྩབ་དེ་ཐོན་དུས་ཁྱོད་ཁྲོ་ཁྲོ་ཐམས་ཅད་ཁྱེར་གི་གོན་འཇོག་དགོ་ཟེར་ནི་རེད། ཁྱོད་འཁྱག་འཁྱག་ཐམས་ཅད་མྱེ་ལ་འཇོག་དགོ་ཟེར་ནི་རེད། ཨོ་ཡ། འདི་མོ་གི་བྱ་ཡི་ཁ་ཡོད་རྒྱུ་རེད། འདི་མོ་གི་ལམ་ལུགས་ཁ་ཡོད་རྒྱུ་རེད། ཁྱོད་འདང་ཟིག་ཐོངས་ད། ཁྱོད་བསམ་བློ་ཟིག་རྒྱོབ་ད་དེ་རེད། སྡེ་བ་བྲག་དཀར་སང་གི་ནང་གི་ང་མྱི་སྙོམས་ས་ཟིག་རེད་གོ། ང་ཤིང་གི་འཕྲ་ས་ཟིག་རེད་གོ། ད་ཧང་ཉི་ཟི་ལ་ཁ་བདེ་ཁོ་གི་འཇག་མའི་རྩི་བྱ་མགོ་ཡང་ཁོ་གི། ཁྱོད་ཆུ་ཚོད་ད་བསྟུན་པའི་བཟང་བྱ་ཁོ་གི། མྱི་ཚོད་ད་བསྟུན་པའི་གཏམ་བྱ་ཁོ་གི། ཤ་བོ་ཚད་ཚོད་གི་མདའ་ཟེར་རྒྱུ་ནོ་འདྲེ། ཧོར་ཚད་ཚོད་གི་གཞི་ཟེར་རྒྱུ་ནོ་འདྲེ། མྱི་བོ་ཚད་ཚོད་གི་ཚིག་ཟེར་རྒྱུ་ནོ་འདྲེ། མྱི་ཚོད་བཙག་པའི་སྲིབ་ཚོད་ཟེར་རྒྱུ་ནོ་འདྲེ། བཙག་པ་རྩིབ་པའི་མགོ་ལྕགས་ཟེར་རྒྱུ་ནོ་འདྲེ། ཁྱོད་དེ་ལས་ཁྱེར་འོང་གོ། འུ་ཁག་གཉིས་ཀྱི་བར་དུ་ན་རྒྱ་ལམ་དར་གི་འདྲ་བོ་མི་དབང་བཅས་ཀྱི་བྱ་ཟིག་ང་ལས་སྒོར་གྱི་ཟིག་ཁྱོད་ཆི་ཟིག་ཡོད་གི། མཛོ་ཆུང་གིར་གང་གི་སྨོན་མ་ཐུབ་ནི་ཟིག་རྟ་འདོ་བའི་གང་གི་རྩོད་མ་ཐུབ་ནི་ཟིག་མཐའ་འཇོག་གི་ཀ་བ་སྨུག་ཤ་རེ་ཟིག་འཕྲེད་འཇོག་གི་གདོང་མ་སྐྱ་ཤ་རེ་ཟིག་འུ་ཁག་གཉིས་ཀྱི་བར་གནད་གཅོད་རྙིང་བ་གངས་དཀར་བོ་འདྲ་འདྲ་འཁྲིས་དྲུག་ཉི་མའི་མ་བཞེད་རྒྱུ་ཟིག་ད་ཁྱོད་རྩར་བ་སྔོ་རྩེ་མར་རྩི་མེ་ཏོག་འདབ་ལག་རྒྱས་སོང་ནི་ཟིག་ཁྱོད་རྩིས་ན་གྲངས་ཀ་ཅན་ཟིག་བརྩིགས་ན་དཔའ་ཁ་ཅན་ཟིག་དགའ་དང་ཁྱོད་བྱ་རྒྱུ་ཡོད་རྒྱུ་རེད། ཨོ་ཡ། ཕའི་རང་གི་སྡུག་ཅག་བཟོ་རྒྱུ་རེད། མིའི་རང་གི་རྨོངས་བཙོང་བཟོ་རྒྱུ་རེད། ངས་མེད་བསམ་འདྲེ། འུ་ཁག་གཉིས་ཀ་བཟང་བརྩི་རྒྱུ་ཟིག་མེད་ན་ང་ན་རྩོད་རྒྱུ་ཟིག་མེད་ད་ནི། ཁྱོད་ཉི་མ་གཅིག་གི་ཤར་རྒྱུ་བ་ཆི་མོ་ཡིན་འདྲེ་བརྫིས་དུས། ཁྱོད་བསམ་པ་ནག་པོ་ཐུ་ར་བཟུང་གོམ་པ་ར་ཡི་ཐ་ད་པོ་ཡི། ཁྱོད་ང་བཙན་རྟ་མགོ་མ་ཟིག་ཅི་ན་འདྲེ། ཧབ་ཉི་མགོ་མ་ཟིག་ཐུ་ར་འདྲེ། ཨོ་ཡ། ང་དགྲ་མར་གྱི་ཞབས་ཀྱི་ལངས་ནི་རེད་གོ། ང་དུག་སྨན་ཁུག་ནང་གི་འཕྱུར་ནི་རེད་གོ། ང་སྙིང་གི་ཅིག་མ་རྒྱས་དེ་རེད། སྐར་བ་ད་ཚོད་ངའི་སྐྱིབས་དྲུག་སྐར་གྱི་འདྲ་ཟིག་ཤི་གི་ཡ་ད་གསོན་གི་མ་ཐ་ཡི་དང་འོ་ན། ཁྱོད་ཁ་ཆང་ལྟ་ཟིག་བཞག་མི་དགོ་འདུག་འདུག་ག་དེ་རེད། ངའི་ཕ་ཕྱོགས་གི་ནི་མ་ཕྱོགས་གི་མེ་མཚན་དེ། ངའི་ཨ་ལྕགས་མིན་པའི་མདའ་གཞུ་ཟིག་བཏགས། ངའི་གྲོག་མ་མིན་པའི་སྐེ་རགས་ཟིག་བཅིངས་ཡིན། ངའི་དཔའ་མེད་ན་ཁྱི་ཁྱི་དར་དར་ཟིག་ངའི་གཡག་མེད་ན་ཁྱི་ཁྱི་གན་གན་ཟིག་ང་ས་ཆ་འདི་ཐོན་ད་ཡོད་དེ་རེད། ཡོད་ནི་དེ་ཡིན་ན་ཆི་མི་ཡིན་འདྲེ་ཟིག་དེ། ད་ཁྱོད་ང་ཆི་ཟིག་གི་ལམ་མ་བཞག་རྒྱུ་རེད། ཁྱོད་ཆི་ཟིག་གི་ཁ་ཆང་ལྟ་བཞག་རྒྱུ་རེད། ང་སྙིང་མདའ་སྣ་ཁ་གཉིས་གསུམ་ཟིག་ཡོད་དེ་རེད། ཨོ་ཡ། བྲག་དཀར་སྡེ་བའི་ནང་གི། ད་ཚོ་བ་ལམ་མའི་ནང་གི་བསྡད་ན་ཞྭ་མའི་ནང་གི་གོ་མ་གོ་ནི་ཟིག་མ་རེད་དེ་རེད། ཨོ་ཡ། ཕྱི་སྐོར་སྐོར་གི་མདའ་ར་སྒྲོག་མྱོང་ནི་ཟིག་རེད། མདའ་ལི་མའི་སྐད་མགོ་གོ་མྱོང་ནི་ཟིག་རེད། ངི་ཆོ་ཆ་མིན་སྔ་ན་ཆེ་ཤོམ་ཟིག་མིན་ན། ངི་ཆོ་གོ་མིན་སྔ་ན་ཡང་ཤོམ་ཟིག་མིན་ན། ནངས་སྔ་དྲོ་ཧོ་ཅིན་ཤང་གི་ཁ་ཕྱག་ན་དགོང་ཕྱི་དྲོ་ཤི་ཆུང་མ་བུ་དེ་འཁྲི་ས་ཟིག་ང་ཆུ་ལམ་རང་སྒོ་དེ་ན་དཔེ་ཟིག་ཡོད་དེ་རེད། ཨོ་ཡ། ང་ཁྲག་གཏོང་དེ་བཤད་ན་ང་རྡོ་ཚོད་300་དགོས་རྒྱུ་རེད་དེ་རེད། གོ་གི་མོ། དེའི་ཚུར་ཚུན་ཆོད་གི་ངས་དེ་རིང་ལྕགས་མགོ་སྒང་གི་འདི་དར་ང་ཤོག་གི་འདི་དུ་ཁྱེད་རང་ང་ཐོ་ལོང་གི་རྒྱུ་མཚན་དེ་བཤད་ན། ཁྱོད་ང་ཆི་ཟིག་གི་ཆི་མི་འདྲེ་བརྫིས་དུས་ང་ཨོ་ཡ། བྱ་ཡི་ཁ་ལམ་ལུགས་ཁ་གཉིས་ཀ་ཁྱོད་ཅིག་ཧུ་རྒྱུ་རེད་དེ་རེད། ཨོ་ཡ། འཇིག་རྟེན་གི་ཁམས་འདི་ན་ཆི་མི་ཡིན་འདྲེ་བརྫིས་དུས་གི་ནི། འུ་གཉིས་ཀ་བཙན་ངོམ་ཁྲ་ད་ཤེས་ཟིག་ཡོད། སྡེག་ཟིག་རི་ད་དབབ་ཟིག་ཡོད། ཁྱོད་ང་བཙན་ཐུ་ར་ཟིག་བཙུགས་དབབ་ཡ་ར་ཟིག་དེ་འདུག་ཁྱེད་རང་ཡིས། ཁྱོད་ང་མྱི་གི་མི་འདུག་གི་ཅོ་ཟིག་ཕྱུག་གི་མི་འདུག་གི་སྐོར་ཟིག་སྡེ་བ་གཅིག་གི་ནང་ན་སྐོར་རང་ནི་ཡིན་དེ་རེད། ད་ཡིན་ན་ཆི་མི་ཡིན་འདྲེ་ཅིག་དེ་སྐར་བ་ད་ཚོད། ཁྱོད་ང་བྱ་ཡི་ཁ་ལམ་ལུགས་ཁ་གཉིས་ཀ་ཆུ་རུ་གཅིག་བཞག་ས་ཡོད་གོ་དེ་རེད། ཁྱོད་མི་ལྟར་མགོ་ཡ་མདའ་ལྟར་ཟིག་ཁྱོད་ཐ་བོང་ནང་ལབ་ཙེ་ཟིག་གང་དེ་ཙེ་མགོ་ཁྱེར་གྱིས་ཟིག་ཁྱོད་ཅིག་ཧ་བོ་དེ་རེད། ཁྱོད་ཁྱེར་བའི་ཧ་བོ་ཟིག་ག་ཅིག་ད་ནི། རྒྱ་ལམ་ཐུག་གི་འདྲ་ཟིག་གི་ནང་ན་འུ་གཉིས་ཀ་ཡར་འགྱོ་མར་འགྱོ་དེ་མི་ཤི་གི་བརྫིས་ད་ཁྱེད་རང་ཡིས། དེ་ཁྱོད་ངའི་མྱི་དེ་ཆི་མི་འདྲེ་བརྫིས་དེ་གི་ནི། ཤི་བོ་ཡ་ད་ཟིག་གསོན་པོ་མ་ད་ཟིག་ཁྱོད་ཅིག་བསྒྲབས་ནི་ཡིན་དེ་རེད། ཨོ་ཡ། རྒྱའི་རྒྱ་ལམ་གཅིག་རེད་བོད་གི་ཚོང་ལམ་གཅིག་རེད་བོ། རྒྱ་ལམ་ཐག་པ་འདྲ་ཟིག་མི་དབང་གི་བརྫིས་ད་ཁྱེད་རང་ཡིས་ཁྱོད་ང་བཙན་ཐུ་ར་ཟིག་བཙུགས་དབབ་ཡ་ར་ཟིག་བརྫིས་ཁྱོད་ང་བྱ་བ་དེ་སྐོར་ནི་ཡིན་ན། ང་ཆི་ཟིག་གི་བྱ་ཡི་ཁ་ལམ་ལུགས་ཁ་ཉེ་ཁྱོད་ཅིག་བཞག་དགོས་ས་བ་གི་དེ་རེད། ཁྱོད་མྱི་བསམ་ཤེས་ཟིག་རེད་དེ་རེད། ཨོ་ཡ། ཁྱོད་སྡེ་བ་བྲག་དཀར་ཚང་གི་བློན་ཟིག་རེད། བླ་ཆེན་ཡུལ་ར་བྱོན་ན་ཁམས་གསུམ་སྡེ་བཀོད་འདྲེ། དཔོན་ཆེན་ཡུལ་ར་བྱོན་ན་ཁམས་གསུམ་ཆོས་བཀོད་འདྲེ་དེ་རེད། དེའི་སྟེང་དུ་ནི་ཆི་མི་ཡིན་འདྲེ་ཟིག་ཁ་ཆེ་ད་ནི། ཁྱོད་ང་བྱ་ཡི་ཁ་ལམ་ལུགས་ཁ་ཟིག་གཅིག་བཞག་རྒྱུ་རེད་བསམ་ན། ད་རེ་བའི་ཚོགས་ཀྱི་འབབ་པ་ཟིག་མ་ཡོང་ཐ་ག་དང་། ཨོ་ཡ། ད་ང་ལོ་གི་དུས་ན་གི་ཏི་གོ་རྒྱུ་རེད། དགོང་ཕྱི་དྲོ་གཉིས་ཀི་ཏི་རིག་རྒྱུ་རེད། ཁྱོད་རྐང་ཐང་གཉིས་ཀ་གཅིག་མ་མཐོང་ཐ་གོ། ཁྱོད་གཡག་ཆེན་ཁྱི་ཁ་གཅིག་མ་ཐ་གོ། ཁྱོད་སྣང་བ་ཨར་སྒམ་གི་གཅིག་སོང་ཐ་ཡ། ཁྱོད་རོ་སྟོད་ཀྱི་ཨར་སྒམ་གི་གཅིག་སོང་ཐ་ཡ། ཉི་མ་གཅིག་གི་ཤར་གྱི་བ་ཆི་མི་ཡིན་འདྲེ་བརྫིས་དེ་འུ་གཉིས་ཀ་ཚོ་བ་གཅིག་གི་ནང་ན་འདུག་ད་ཡོད་ན། དེ་གཅིག་གི་མ་ཤེས་བདར་དུ་བཅག་བཏང་ན་གཅིག་གི་མ་ཤེས་གྲི་དུ་བཅག་མི་ཉན་ག། ཁྱོད་ང་སྐད་ཁ་ཆ་གླང་ལོ་རྒྱུས་ཟིག་བཤད་ནས་ཡོང་རྒྱུ་རེད་བསམ་མ། རྒྱག་རིའི་སྒོ་ནས་ཕྱིར་ཉིན་གི་ནས་རི་སེར་ཡག་གི་གསེར་ཞྭ་མ་གོན་གོང་། ཤིས་ཙི་ཙིའི་གཟར་གྱི་མ་འཐུང་གོང་། སྨད་རྒྱ་མཚོའི་གླང་པ་མ་ཡོང་གོང་། ཁྱོད་མྱི་བོ་སྔ་ལངས་དགོ་ན་ཞྭ་མེད་ཡི། ཁྱོད་རྟ་བོ་འབྲང་རྫོགས་དགོ་ན་སྲབ་མེད། དེ་ཁྱོད་ཞྭ་ཐོབ་པ་འཐེན་ནི་རྫི་སྟག་ཁ་བཟུང་བའི་ཁྱོད་ང་ཁ་བརྡ་བཤད་ནས་ཡོང་རྒྱུ་རེད་བསམ་མ། ཁྱོད་ང་ཚིག་ཁ་གཅིག་གི་སྐོར་ཡང་རྟ་ཁ་གཅིག་གི་བཏང་ལུད་མ་ཡི། ཁྱོད་སྐད་བཏང་ནི་དུ་ཡིན་ན། སྐར་བ་ད་ཚོད་ཁྱིམ་མི་འདྲེ་ཟིག་དེ་མྱི་ཞེར་དང་ཤོང་རེད། བཤད་རྒྱུ་སྐྱིད་རོལ་བ་རེད། ད་ཁྱོད་ང་ཁྱིམ་མི་འདྲེ་ཟིག་དེ་གི་ནི་ཞེར་དང་དུ་ཅིག་ཇེ་ཆེ་བཏང་ནི་ཡིན་ག་དང་། ད་ཐུ་མོ་ཁག་གཉིས་ཀ་ཅོ་མགོ་མ་ཆེན་གངས་རིའི་མཐོ་ནི་ཟིག་ཡོད། ཅོ་ང་མ་ཆེ་ལི་མི་རིང་ནི་ཟིག་ཡོད། མཐོ་རི་བ་གསུམ་མ་བཀལ་ན་མི་ཤོང་རྒྱུ་ཟིག་ཡོད། དམའ་རྒྱ་མཚོ་གསུམ་མ་འཕེན་ན་མི་ནུབ་རྒྱུ་ཟིག་ཡོད། དེའི་སྟེང་དུ་ནི་ཁྱིམ་མི་འདྲེ་ཟིག་དེ་ཁྱོད་ང་བྱ་ཡི་ཁ་ལམ་ལུགས་ཁ་ཉ་ཆུ་རུག་ཅིག་ཧུ་ས་ཡོད་གི། རང་ང་ཁྱོད་ང་ཨེ་ལི་ཁ་ཤོར་གི་ཟིག་ས་བདག་ཁ་བམ་སུན་ཟིག་ནི་གི་ད་བ་ཅུང་མ་རེད། ངའི་མ་ཉེ་རང་རྩ་གསུམ་མ་བརྫིས་བཏང་ཡོད་དེ་རེད། ངའི་ཁག་ཉ་སྔ་ན་སྔ་རུ་ཐོ་ཐུག་གི་དགྲ་མེད། ཕྱི་ད་ལས་ཐུད་སྐོར་གསུམ་གི་གྱོད་མེད། མེད་ད་ནི་ང་བྱ་བ་དུ་མི་ཟིག་སྐོར་ད་དྲིན་ཆེན་ལ་འབྲང་ཆ་ག། ད་ངག་སྙོམས་དུ་མི་ཆུང་ན་དུད་འགྲོ་ཟིག་རེད། སྐད་དུ་མི་འཕྲད་ན་ཡི་དྭགས་ཟིག་རེད། ངག་སྙོམས་ཆུང་བ་དམྱལ་བའི་སེམས་ཅན་ཟིག་རེད། ཉམ་ཐག་པ་མགུ་རུ་བཀྲ་ཤིས་ཟིག་རེད། ང་ཆི་མི་འདྲ་ཟིག་དགོ་གང་མི་འདྲ་ཟིག་དགོ་ཟིག་དུས། ངའི་མ་ཉེ་རང་རྩ་གསུམ་དེའི་སེམས་གི་མ་ཆགས་ལུས་གི་མ་གྲོང་ང་། ཁྱོད་ཁག་མེད་གི་ཟེར་དེར། ད་འདི་ཐ་མ་ཡོང་ཆེད་དུ་རྒྱལ་བོ་བསྡད་ན་བཞུགས་ཀྱི་ར་གྲི་ཤི་བ་བཏང་ཀྱི་ད། ཁྱོད་འཛམ་པ་ལ་དགའ་བའི་འཛམ་ཟིག་སྤྲི་གུ་ལ་དགའ་བའི་ཤིང་ཐོག་ཨ་ཅོ་ལ་དགའ་བའི་ཁུར་ཤིང་ཁྱོད་ཆི་ཟིག་གྲ་སྒྲིག་ཡོད་དེ་རེད། ཁྱེད་གངས་ཆེན་མཛད་རྒྱུ་དེ་ང་ཆི་ཟིག་གྲ་སྒྲིག་ཡོད་དེ་རེད། ཁྱེད་ཀྱི་ཁ་གཏོང་བའི་ཨ་རྒྱ་ལོ་ལོ་ལག་གཏོང་བའི་ཕྱག་རྒྱ་འཛུགས་འཛུགས། མྱི་དག་ཡང་གི་སྐད་ཆ་ཟིག་བཤད་དུས་ཁྱིམ་ངར་ཡང་གི་ལག་གཡུག་ཟིན་ན། ད་ཁ་ཡག་སྐམ་པོ་མྱི་ཐུབ་ཟིག་དུས་ན་ད་ར་རུས་པའི་སྐོམ་མི་སུ་ཟིག་དུས་ན་ཅིག་བུད་འགྱོ་འགྱོ་རེད་བསམ་ཁི་ཡོད་ན་ཐང་ཐར། ཁྱོད་མ་གཉིད་ད་གཉིད་ལམ་ངའི་ཤོ་ནི་མིན་ན། ཁྱོད་མ་ཤེས་འཁྲུལ་བ་གཅིག་ཤོ་ནི་མིན་ན། ཨོ་ཡ། འུ་གཉིས་དཔེ་རང་ཐུབ་ཟིག་གི་རོགས་རེད་གོ། སྒྲོག་སམ་ལག་ཟིག་གི་རྟ་རེད་གོ། ཁ་སྐོར་སོག་པ་ཁྲ་བོའི་ལེབ་འགྱོ་རེད། ཚུར་སྐོར་མཆིན་པ་སྨུག་གུ་གདོང་འགྱོ་རེད། མཛུ་གུ་ལྔ་བོ་རང་གཅིག་སྐོར་ད། མཛུ་གུ་ལྔ་བོ་རོགས་གཅིག་སྐོར་ད། སེན་མོའི་སོ་ཁ་བྲང་གཅིག་སྐོར་ད། ཁྱེད་གང་ཤིན་ཟེར་རྒྱུ་དེ་བཤད་དུ་མི་ཟི་ལི། ཞག་ཉི་མའི་ཆུ་སྦྱང་ཡི་ད་ཁྱེད་རང་ཉི་མ་20་ཆ་ཚིག་ག་ཡ་ཙི་ཡི་ད་མ་བཟང་སྒུག་ཙི་ཕྱི་ལྟས་མ་ཡིན་ན་ཁྱེད་གི་ནག་ཟུག་ཏུ་ཆི་མི་ཟིན་འགྱོ་རེད། ཨོ་ཁག་གཉིས་རང་ས་རོགས་འཇོག་ཟེར་ད། ཉི་ས་རང་འཇོག་ཟེར་ད། ཁ་ཧར་སྐོར་ཚུར་སྐོར་ཟེར་ཡེ་ད། ཨོ་ཡ། ང་གྲང་རང་འདུག་ག་ཁི་ཚུར་ནམ་ལྷོང་ཡིན་ནས་མགོ། རྒྱུ་མཚན་དུ་མི་ཟིག་གི་སྟེང་གི་ངའི་སྐྱེས་པ་ཤ་སྐྱེས་སྡུག་ཁྲག་གི་རྒྱུ་མཚན་འདི་དུ་མི་ཟིག་ཡིན་དེ་རེད། དེ་གཟི་གང་ཐང་ལྷ་མྱི་རྒན་གསུམ་གི་ང་ཐུགས་དགོངས་པ་གཉིས་ཀྱི་མཐོ་ཟིག་ཡིན་ན་ང་བཤད་སྙིང་རྗེ་གཉིས་ཀྱི་མ་ཟིག་ཟིག་དགོ་དེ་རེད། ཨོ་ཡ། ངའི་ཁག་གཉིས་ཀྱི་ཁྱིམ་མི་འདྲེ་ཟིག་དེ་རྫ་མའི་ནང་ཞང་ཚིག་ཟིག་བཀར་ད་ཁྱེད་རང་ཡི། འཚོ་བ་གཅིག་གི་ནང་ན། དམ་ཚིག་གི་བར་རག་ཤི་ཁུག་ས་ཡོད་ན་མཐེ་མོའི་བར་མདའ་འཐེན་ས་མེད་བསམ་གི་ཡོད། ཁ་གང་གི་གཏམ་བཤད་ན་ལྕགས་གང་གི་ངོ་འཚོ་ས་ཡོད། བང་གང་གི་རྟ་རྒྱུག་ན། མྱི་གང་གི་ས་འཚོ་ས་ཡོད་བསམ་གི་ཡོད་ད་ནི། ཁྱེད་གི་མདང་ཨ་ཚུར་གི་ཐོང་བསམ་བློ་ཨ་ཚུར་གི་རྒྱོབ། ང་རྒྱུ་མཚན་དུ་མ་ཧ་ན་ཚིག་ག་གཅིག་ག་བཤད་རྒྱུ་མེད། ཁྱེད་རྣམ་པའི་བཞེད་དུ་བཟུང་། ཡ་རེད་གོ། གཟི་གང་དང་ལྷ་མྱི་རྒན་གསུམ། ད་ལྟ་ཡིན་ན་དེ་རིང་གཟི་ཡར་ཞིག་དོན་གྱི་བདག་པོ་རྣམ་པ་ཁྱོད་རྣམ་པ་ཞིག་མཚོན་ནི་ཡིན་ན། ད་དེ་རིང་སྐུ་རྒྱུ་མོ་གི་གཡང་མོ་ཡི་ཟླ་བའི་གསུང་རྟ་མོ་གི་བྲིས་མོ་ཡི་ཟླ་བའི་སྐར་མོའི་ཚིག་ག་མ་འཛུམ་སྐུ་མོའི་རྒྱུས་མ་འཛུམ་མ། ད་ཁྱོད་རྣམ་པ་ཉི་ས་ནས་ཉི་མ་བཞིན་དུ་ཞིག་ཤར་ཡི་ཟླ་བའི་རང་ས་ནས་རི་རྒྱུད་བཞིན་དུ་ཞིག་བཞུགས་ཡི་ཟླ་བའི། ཁྱོད་དགུང་ཨ་རུ་སྐྱེ་གི་ཉི་ཟླ་ནི་འདྲ་རི་ཀ་སྟོད་རི་རབ་མགོ་གི་དཔལ་མཁར་ནི་འདྲ་རི་ཀ་མ་རྒྱ་མཚོའི་སྟེང་གི་ནོར་བུ་ནི་འདྲ་རི་ཀ། ཁྱོད་ཟག་ནི་སེང་གེ་དཀར་མོ་ནི་འདྲ་རི་ཀ་གཟི་བ་རྒྱ་སྟག་དམར་བོ་ནི་འདྲ་རི་ཀ། ཁྱོད་སེང་གེ་དཀར་མོ་གཡུ་རབ་ནི་འདྲ་རི་ཀ་ཁྱོད་ཁྱུང་འབྲུག་གི་སེ་བ་ནི་འདྲ་རི་ཀ། ཨོ་ཁྱོད་ཉི་བོ་འཇོན་ཐང་ཅན་གི་རི་ཀ་རྟ་བོ་རིན་ཐང་ཅན་གི་རི་ཀ། རི་ཆེན་རྨ་ཆེན་གངས་རི་འདི་སེར་མ་རླུང་གི་སྐྱོར་མ་མི་དགོ་ནི་རི་ཀ་མཚོ་ཆེན་མ་ཕམ་གཡུ་མཚོ་འདི་རི་ཆེན་སྲིན་མོའི་ཁ་གནོན་མི་དགོ་ནི། ཨོ་ཁྱོད་གཟི་བ་རྣམ་པ་ཚོ་མཚོན་ན་དེར་ངི་ཁ་ཉི་གི་འོན་གྱི་ན། ད་ལྟ་ག་དོན་དག་གི་བ་ཀ་ངི་ག་འཆར་གི་བ་ཀ་འདི། ད་ཁྱོད་རྣམ་པ་སྟེང་ནས་བྱ་འདི་གཅིག་ལྟ་གི་གཏམ་སྐད་ཆ་འདི་གཅིག་ཉན་གི་ཡོང་ནོ་འདི། སྐུ་བཀའ་དྲིན་ཉི་ག་ཆེ་ཟེར་གི་ཡོད། དེ་དགོངས་པ་ཉི་ག་མཐོ་ཞུ་གི་ཡོད། ཁ་མིན་དོན་གི་ཡིན། ཞེ་མིན་བསམ་པའི་ཡིན། ད་ལྟ་ཡིན་ན་ཁྱོད་གཟི་གང་དང་ལྷ་མྱི་རྒན་གསུམ་མ་རང་གིས་གཅིག་མཚོན་ནི་ཡིན་ན་དེ་རིང་། ད་རྒྱུ་ཡི་དབའ་ཡོང་ནི་མ་རེད། ཡིན་ངའི་སེ་རིའི་ཁུར་ཡོང་ནི་མ་རེད། ཁྱོད་རྣམ་པ་ཡིན་ན་ངི་ཁ་ཉིག་གི་བའི་གི་མགྲོན་པོ་ཡི་ཟླ་བའི་ཉ་གི་ཆང་གི་ནི་ཟླ་བའི། བ་མ་སུབ་སུ་ཡི་ཟླ་བའི་ཁྱུག་དུ་འགིང་གི་ཡི་ཟླ་བའི། དར་དཀར་བོ་རྒྱལ་བའི་བསུ་བ་ཡི་དུང་དཀར་བོ་རྒྱལ་བའི་འབོད་པ་ཡི་ཟླ་བའི། འོ་ཁྱོད་གཟི་བ་རྣམ་པ་ངི་ཁ་ཉིག་གི། དེ་ག་དོན་དག་གི་བ་ཀ་འདི་ཅིག་ཤོག་གོ་ཟེར་ནོ་གི་སྟེང་ནས་ཁྱེད་རྣམ་པ་ཞིག་བིས་ནི་རེད། ཁྱོད་རྣམ་པ་ཡིན་ན། འདི་རྩ་བ་ནང་ཚང་ནོ་མ་རེད། དྲི་ཁང་ལྟ་བ་ར་གཅིག་ནོ་རེད། དེ་ཡིན་ན་ཁྱོད་གཟི་གང་དང་ལྷ་མྱི་རྒན་གསུམ་མ་དེ་རིང་ཡིན་ན། རྒྱལ་པོ་རིགས་གསུམ་མགོན་པོའི་ས་འཛུགས་ཀྱི་བུ་དག་གཡུ་འབྲུག་སྔོན་མོ་གནམ་མ་འབྱོར་གཅིག་གི་སྟེང་འདི་ནས། གཡག་གོ་ཤ་གི་བོང་ནི་ཟིག་འབྲི་མོ་ཚིག་གི་བོང་ནི་ཟིག་ཡོད་ནི་མ་ཚད། ཨོ་ཡ། ངའི་ཤ་ཐིག་གི་རི་རུ་མི་བརྩིགས་ནི། ངའི་ཇ་ཆང་གི་མཚོ་མོ་མི་སྐྱིལ་ནི། དཀར་གསུམ་མངར་གསུམ་གི་སྡེར་ཁ་མི་བསྒྲིགས་ནི། ཨོ་ཡ། དེ་ཚོ་རིམ་པ་རྣམ་གསུམ་ཅན་གི་བ་ཀ་ནི། ཁྱོད་གཟི་བ་རྣམ་པ་ཚིག་གསུམ་བྱ་གི་དཔའ་དར། གོ་གསུམ་ཟས་གི་ཚག་རྩ། ཁྱོད་མྱི་གི་ཚིག་གི་ཚག་རྩ། ཁྱོད་རྟ་གི་ཚིག་གི་གཡག་ཁུ། འདིའི་བ་ཀ་འདི་ནས་ཡིན་ན་ཁྱོད་གཟི་བ་གི་ཁ་མ་ཆུང་ན་ང་སྐྱོབ་པ་གི་བག་མི་ཆུང་ཟེར་རྒྱུའི་རྒྱུ་མཚན་འདི་སེམས་བསམ་པའི་གཏིང་ནས་ཡིན། ཤ་རུས་པའི་གཏིང་ནས་ཡིན། ཁྱོད་གཟི་བ་རྣམ་པ་འདི་སྒོ་གི་ཟིན་ནས་ཡོང་ངེས་མིན། འདི་ཁོ་གི་ཟིན་ནས་ཡོང་ངེས་མིན། ཡ། གཅིག་གི་བ་ཀ་ནས་ངོར་ངོར་ག་བྱ་བའི་ཉི་བར་ག་གི་ལྟ་གོ་ནི་ར་མིན། ངའི་ནམ་ས་ནང་གི་སྟོད་ནས་གླུ་བར་ག་གི་ལྟ་གོ་ནི་ར་མིན། འདི་གངས་ཅན་བོད་གི་དཔེ་རེད། ས་ནག་ཐང་གི་བུམ་རེད། ཨོ་ཡ། བུམ་ཁ་མོ་ཁྱེད་གི་ཤོད་ན་ཡོད་ནི་རེད། དཔེ་རི་མོ་ཁྱེད་གི་སྒང་ན་ཡོད་ནི་རེད། ང་ཡིན་ན་ར་དཔེ་དེ་དང་ནང་བཞིན་ཡིན། དོ་དེ་དང་ལྷག་རྒྱུ་ཡིན། འདི་བ་ཚང་གི་གཏེར་ནས་ནང་མི་ཤེས་གོ། འདི་བ་ཚང་གི་ནམ་ཐོག་གི་མདོ་ཁྲིའི་ཐོག་སོ་ཡེ་བ། ས་འོག་གཡོ་གི་མདོ་ཁྲིའི་འོག་སོ་ཡེ་བ། རྒྱབ་ཀྱི་ཁུག་རྩེ་ཡེ་བ། བྱང་མའི་ཁུག་འཇོ་ཡེ་བ། འདི་བ་ཚང་གི་གཏེར་མིན་མི་ཤེས་ར། ངའི་གཏེར་ནོ་སེམས་ཐག་གོར་མོ་རྡོ་ཡིན། ས་ཀ་པ་ཆ་ཀི་རྡོ་ཡིན། འདིའི་འཕྲོ་རང་པ་ཅང་གི་བ་ཀ་ནས་ཅིག་བཤད་ན། ཨ་ཟི་གོང་དང་ལྷ་ཉི་སྒང་གསུམ་ཁྱེད་རྣམ་པ་གི། གནའ་དཔའ་ར་ཅང་གི་ཉ་ཡག་ཟིག་ཤེས་གོ། ཉ་ཨམ་ར་ཅང་གི་རྟ་ཡག་ཟིག་ཤེས་གོ། ཡ། དེ་རིང་ཡིན་ན། དགའ་སྐྱོ་རི་གི་རིམ་པ་ཅང་ཟིག་བཤད་ཐ། ཐེམ་པ་ཅང་ཟིག་བརྩེགས་ཐ། བཤད་ན་ཁ་རྒྱང་མང་ནི། ཚིག་ན་ངང་ཁ་ཐོ་ནི། སྐྱིབ་ཀྱང་དཀའ་ཅན་སྐྱིབ། སྐྱིབ་ཀྱང་དཀའ་ཅན་ཀྱང་ཨ་ལོང་ཅང་གི་བ་ཀ་ནི། གཏམ་གི་བོ་མ་རྒྱ་ཆེ་ནི། ཚིག་གི་འབྲས་བུ་གྲངས་མང་ནི་ཟིག་དང་ནི་རང་གི་སྐད་ཆ་རེ་བཤད་ཐ་ཡིན་ན། ཁོའི་བཤད་གི་ཚིག་ཡིན་ན། ཚིག་གི་དོན་ཡིན་ན། དོན་གི་འབྲུ་ཡིན་ན། ཨོ། ངེད་ཀི་ཞི་ལུ་ཚེ་རིང་གི་ད་ཁོང་ཚང་གི་ཞི་ལུ་བཀྲ་ཤིས་ཡ་ད་སྐྱེ་བ་ནག་པོ་སྟོད་ཚང་ནི། འདི་པ་ནག་པོ་རྩ་ཤག་ནི། འདི་མོ་ཟིག་གི་སྟེང་ནས་མགོ་ཁྱག་དཀའ་དྲང་ངི། མིག་ཁྱག་བི་ཡ་དྲང་ངི། ཉི་ལི་བཤད་པོ་བླང་ས་མི་འགྱོ་ནི། དགའ་བོ་ཐེ་པོ་ཐེ་ས་མི་འགྱོ་ནི། འདི་མོ་ཟིག་གི་སྟེང་ནས་མགོ་ཁྱག་ཤ་གང་ཡི། རྐང་ཁྱག་ཧམ་གང་ཡི་ད་བི། ཨོ་ཡ། རྒྱབ་ཀ་ཨ་མ་ཡོད་གོ། བོད་ཀྱི་ཁྱག་ཡོད་གོ། འདི་ཡོད་དྲ་ར་རྒད་པོ་གངས་ཅན་གི་ཁོ་ཁ་ཡི་ནག་གོ་ཐད་གི་མི་ཡི་གི་ཁོ་ཨ་བིན་གོར་མོ་ཁྲེག་གི་མི་རྫོགས་གི། འདི་ད་ཡིན་ན་ཕྱི་ལྟ་ཡག་གཉིས་ཀ་མི་མཛའ་ག་ད་ནང་ཉམས་པའི་རྣམ་མི་ཉན་ག་ཟེར་ནོ་གི་སྟེང་འདི་ནས་རང་གི། ཁ་ཧང་ཧང་ཚིག་གི་འབོད་པ་ཟིག་ལྕེ་མ་རུ་ཞབས་གི་ཕྲེང་བ་ཟིག་ཁ་ར་ཚིག་གི་གཅིག་ཐོན་གི་བཞུགས་བག་ར་ཁྱིམ་མི་གཅིག་རྩེབ་གི་བཞུགས་ཐ་ཡིན་ན། ཧ་ཧ། རེད་ཡ། ཅི་ཧོ་རེད། ཁྱེད་ཁྱི་ཕྱི་བ་ཁྱོག་ཕྱི་བ་མ་ཡིན། ཁྱེད་ཁྱི་རྒྱག་ག་སོ་རྒྱག་མ་ཡིན་གོ་ག་གཟི་གོང་དང་ལྷ་ཉི་སྒང་གསུམ་ཡོད་ས་འདི་ཁྱེད་ཤོབ་གི་འཁོར་བོ་སྐོར་རེ་རྫུན་གི་རི་མོ་འབྲི་ས་ཟིག་མ་རེད་ཡ། ངི་ཆོ་ཁ་ཡ་མ་ཡིན་ན་ཁྱོད་ཁག་མེད་གི། ཨུ་ཁ་གཉིས་གི་ཤ་ཡི་གཉིས་གི་ཁོང་འདྲི་ཟིག་བརྒྱབ་བཏང་ནོ་ཁོ་ཐག་ཡིན་གོ་ད་ངས་མ་རེད་ཟེར་གི་མེད། ཁྱེད་གི་ཕྱི་བའི་སྐྱིབས་ཤིག་ཟིག་བཏོད་བཏང་ནོ་ལ་ངོ་མ་རེད། རེད་དྲ་དེའི་སྐབས་ཐོག་དེ་ང་རྒད་པོ་གངས་ཅན་གི་ཁ་བཏགས་དཀར་བོ་བག་བཟུང་ངས། ལག་པ་གཉིས་ཀ་ང་ན་ཧྲང་ངེ་སྒོར་མོ་100000་བག་བཟུང་ངས། ངས་ཁྱེད་ཀྱི་སྒོ་ཡར་བཞག་ཐོབ་པའི་ཕྱི་ནས་སྒོ་མར་བཞག་ལྡོག་གི་ནང་ནས་ཁྱེད་ཀྱི་སྒོ་ཁའི་བུ་ཞིག་གོ་ཁའི་སོག་ངས། ཁྱེད་ཀྱི་ཕྱི་བུ་འདི། རྒྱབ་ཀྱི་རྨ་ཙི་གེ་ཟིག་གི་གོ་བོད་ཀྱི་ཁྱག་ཙི་གེ་ཟིག་གི་གོ་འདིའི་སྟེང་ནས་ངས་ཉེ་བ་རྒྱ་དར་དཀར་རེ་ཕྱག་ག་གོ་ངས་ཚོགས་ཀ་ཚང་ཆུ་ངོས་མི་སྐྱེ་བ་གོ། ངས་ཉེ་བ་ཁ་ཕྱག་ཡེ་བ་ངས་འོ་བིན་ཁོང་ཕྱག་ཡེ་བ། ཁྱེད་ཀ་འཛུལ་བ་ལྟ་ཡེ་བ་ངས་ཤོག་པ་གི་ཡེ་བ། ཁྱེད་ཀྱི་ཆི་གི་ཟེར་ནི་ཟིག་ཡིན་ནའང་ཁྱེད་ཀྱི་གསུང་བ་ནང་བཞིན་གི་སྟེང་ནས་ངས་སྒྲུབ་པ་ཟིག་ད་ཡིས། མགོ་རིའི་ཕྱག་གི་རྔ་བ་ཟིག་ངས་ཉ་ཤ་ཤ་ཤག་གི་བཞུགས་མ་ཟིག་ཡ་ཡ། དེའི་སྐབས་བ་ཁྱོད་ཅོ་རི། ཨ་ཡ། ཁྱོད་ཆུང་གནམ་གི་སྐོར་རིག་བ་ད་བི་དམར་བོ་སོག་རྫོང་གི་རྟ་རྒྱུག་བ་ཀ་བ་ད་ཟེར་ག་ཅོ་རི་མེད་ཀ་ཁོང་གི་ཤ་ཡག་ཡིན་ད་བི་ཁྱེད་ཀྱི་རྒན་མོ་ཡོད་གི་ཁྱོད་སྲང་མོ་ཡོད་གི་ཁྱེད་ཀྱི་ཞི་བོ་ཡོད་གི་ཁྱོད་སྲིན་ཡོད་གི་གོ་ག་དེ་རིང་ད་ཁྱེད་ཡིན་ན་འདི་མོ་མ་གོ་གོ་གངས་ཅན་གི་ད་ཁོང་གི་ཁ་ཡ་མ་ཡི་ཐ་ཟིག་ད་ཟིག་ཁྱེད་དེ་རིང་འདི་ནི་ད་སྐད་ཆ་འདི་མོ་རང་གི་བཤད་གོ་གི། ཡ་འདི་ཁྱོད་རང་པ་ཅང་གི་ཁྱེད་ཡིན་ན་བཤད་ཐ་མོ། ཨ་ཡ་མྱི་གི་མྱི་བཀུར་ན་བ་མ་ར་དཔོན་པོ་རེད་གོ་ཤིང་གི་ཤིང་བཀུར་ན་བ་གང་ར་ཆོས་གང་རེད་གོ་ཨ་མྱི་སྡེ་བ་གཅིག་གི་མྱི་རེད་གོ་ཡུལ་ག་གཅིག་གི་འདྲེ་རེད་གོ་ཟེར་བའི་ཁྱི་བཤད་ནི་རེད་ན། ཁ་གཅིག་གི་ནང་གི་ཚིག་གཉིས་ཡོད་ནི་རེད་ཡ། ཁྱི་ཚིག་གཅིག་གི་ནང་གི་ཆི་གི་ཟེར་གོ་གི་དེ་ཟེར་ན་ཁོང་གི་ཡིན་གྱི་ན། དམག་ཆེན་ཚོགས་རྒྱུ་ཡིན་གོ་ཁོང་གི་དམག་དེར་བྱ་རྒྱུ་ཡིན་གོ་ཨོ་ཡ། ཁོང་གིས་ཁ་ཆེན་གི་རྒྱུག་ར་ཐོན་གོ་གནས་ཆེན་གི་རྩག་ར་ཐོན་གོ་དམག་རི་ཐོག་ཡོད་ད་གོ་མདུང་ར་ཐོག་ཡོད་ད་གོ་ཤུང་ཤུང་ཁྱི་གི་སྐྱེ་ཡ་གོ་འབུར་འབུར་རོ་གི་གོ་ང་གོ་ཟླ་བའི་ཁྱི་དེ་རང་སྐད་ཆ་འདི་བཤད་ནི་ཡིན་ན། འུ་ཆོ་འུ་གཉིས་ཀ་མཚོན་ནས་ཟླ་བའི་བཤད་ན་བ་མ་གཅིག་གི་ཕོ་མ་རེད་གཅིག་སྐོར་གཅིག་གི་ཕ་ཚོགས་རེད། ཨོ་ཡ། ཡུལ་དཀར་བོ་ཆེ་བཏབ་པ་ཡིན་ན་ངོ་ལམ་དཀར་བོའི་ཤུག་པ་གཅིག་ས་རེད། མི་ནག་པོ་དགྲ་མྱིང་ནས་བཙལ་ན་བུ་རྟ་མྱི་གི་ཆི་གང་གཅིག་ས་རེད་ཡ། མྱི་བཙལ་ན་སྟོང་མགོ་གཅིག་གི་རྟ་དེ་ན་འབྱར་མགོ་གཅིག་གི། ད་ར་ཀོ་ཁ་གཉིས་ཀ་སྐྱིད་ན་སྐྱིད་ག་ཁྱ་མཉམ་མི་སྡུག་ན་ཧོ་རོག་ནག་མཉམ་མི། སྐྱིད་གི་རྟ་བོ་མཉམ་ཞོན་ནས་སྡུག་གི་ཁུར་བོ་མཉམ་ཁུར་ཡི་སྐྱིད་སྡུག་འོ་མ་སྐྱ་གང་ཡི་སྐྱིད་སྡུག་ཕན་པ་མཉམ་རྒྱག་ཡི། དགྲ་ན་མོ་འཕེན་ན་མཉམ་གི་ཧང་ངི་མགྲོན་ལག་བྱ་ན་མཉམ་གི་བྱིན་འདི་ཁེ་སི་ར་ཡོང་ནི་རེད། ཨུ་ཁ་གཉིས་ཀ་ནི་དམག་ཚོགས་གཏོང་ས་ཟིག་རྒྱུག་གཏོང་ས་ཟིག་སྟབས་གཏོང་ས་ཟིག་ཨེ་ཡོད་གི། རང་སེམས་བཙོན་ན་བཟུང་བ་འདང་རྒྱུ། བྱང་དཀར་ཐང་ང་ཐོང་ང་ཐུག་རྒྱུ། ཨུ་ཁ་ཉོ་ཨེ་སུམ་ཏུ་བ་མཉམ་འདྲི་ཡི་གེ་སུམ་ཆག་བོ་མཉམ་འཇོག་ཡིན་འདི་ཤེས་ད་ནོ་གི་སྟེང་དུ་ནི་ང་རྒད་པོ་གངས་ཅན་གི། རྟ་རྒྱུག་ས་མེད་གི་ཆུ་ཀ་རེ་གོ་བག་ལེན་ས་མེད་གི་དོང་ཀ་རེ་གོ་འདོད་བི་ངི། ཨོ་ཡ། ལོག་གི་ཧྲབ་ཅོག་ཐེ་ནི་ངའི་རྐང་བའི་འོབ་ཅན་ན་ནི་ངའི་རྟ་ཁ་བ་ཀོ་རེ་ངའི་མ་ཀ་སོ་ད་བའི་ཤམ་ད་ཁོག་ག་ཅིག་གི་མ་ཀ་ཚིག་གི་སེར་ད་ནི་ཡིན། ཁྱེད་ཀྱིས་དེ་ཅིག་ཤེས་གི་མེད་ནི་འདྲ་ཟེར་བ་རོ། ཁོང་གི་ཕྱི་བའི་སྐྱི་པགས་ཟིག་ག་ཟིག་ཤི་དང་ཐ་ལ་འདིའི་སྟེང་ནས་ཁོང་གི་དམག་ཚོགས་ཀྱི་ད་བའི་རྒྱུག་གི་དེ་ཟེར་ན། མྱི་རྒྱུག་ངན་པ་མྱི་རེད་བསམ་གི། ངའི་བུ་མོ་ངན་པ་རྒྱང་རེད་བསམ་གི། ཁྱེད་ཀྱིས་ང་སྟག་ཚང་ཉལ་ནོ་ཤི་ད་འདོད་གོ་གི། རི་མི་གི་དུམ་ནོ་བར་ད་འདོད་གོ་གི། དེ་མོ་ཟིག་ཤེས་ནི་མ་རེད་གོ། གོ་ག་ཁྱོད་མ་ཡིག་སྟག་གི་ཁ་ཆེ་ན་ང་བྲེ་སྲིན་གྲོང་གི་ར་རོམ་ནི་རེད། ཁྱོད་ཁྱི་ཁེར་གོ་བོ་སྙིག་ནག་ན་ང་ལོང་སུམ་ག་མོ་ཨ་ན་ནག་ནི་རེད། སྟོད་བ་གི་ཤ་ར་སྐམ་པོ་ཀ་ཤ་ཕོ་ཆེན་མགོ་ནས་མ་སྐྱེས་ནི་ཟེར་ཡོད་ནི་མ་རེད། ནི་དུར་ཁྲོད་མི་མགོ་སྐམ་པོ་ཀ་དྲིན་ཨ་མའི་གཅེས་ཕྲུག་མ་ཡིན་ནི་ཟེར་ཡོད་ནི་མ་རེད། བུ་ཐམས་ཅད་ཨ་མའི་རྩེ་ནི་རེད་གོ། ཁྱི་ཐམས་ཅད་མགོ་རེ་གདོང་ནི་རེད་གོ་ག་ཅོ་རེད། སྲིད་པ་དཀར་པོ་གཏུམ་མོ་ནི་རེད། ང་ཁྱོད་འདི་ཅིག་ཞིག་གོ། སྟོད་ཤ་སྐྱ་ཤ་སྐྱིད་དེ་བའི་ཤ་མ་སོར་རྔོན་པ་འདི་གི་སྐྱེ་བོ་ངི་ན་བྱུང་ནོར་རྒྱ་ཤ་དེ་གྲུབ། ཧུ་ངན་པའི་ཤ་དེ་ཐུར་ར་བོག་བའི་ཤ་ཡོད་ཚུལ་གཏམ་སེ་འགྱུར་རེ་ཟེར་གོ་ནོ། ད་དེ་རིང་ཁྱེད་ཀ་འོང་ནི་འདྲ་ཟིག་རེད། ཨར་ད་ཁྱ་ཡག་གནའ་སྐྱིབས་ལྟ་སྐྱིབས་ཤ་ཧོ་ཅན་མི་བདེ་འབྲོག་དོན་ཟིག་འོ་ནོ། འདི་ཚོ་ཅན་གནའ་སྐྱིབས་ལྟ་སྐྱིབས་འདི་གཉིས་ཀ་མི་འགྲིག་འཁོན་དོན་ཟིག་འོ་ནོ། མྱི་གཉིས་མི་འགྲིག་འཁོན་དོན། སྡེ་གཉིས་མི་འགྲིག་ཐུག་དོན། མྱི་ཁ་མང་སྐྱོ་གྱི་གཞི་མ། བྱ་མང་ཕྱིར་གྱི་ནང་འདྲེན། རྡོ་རི་བོ་མཁར་གྱི་ཕྱུག་འདྲའི་མྱི་ཆུ་བོ་སྐྱོ་གྱི་གཞི་མ། དགུང་འོག་གཡག་འདུལ་གི་རྔ་བ་ནག་པོ་དྲུག་ནང་གི་གཞི་མ། ལུང་མདོ་གི་སྐྱ་རིའུ་ར་ལུང་མགོ་གི་ནག་རིའུ་ད་ཁྱེད་ཀྱི་ཤི་བ་བཀྲ་ཤིས་རེད་ཨ། ཀ་ཆི་མོ་ཟིག་ན་ཅོག་ས་བོ་ཧ་བ་རྒྱ་བཙོང་ནི་སྟག་ཁ་ཁྱེད་པེ་ནི་ཨོ་ཤེར་པ་བཙན་ངན་འཇོག་ནི་ཟིག་རེད་ཡ། ཁུ་སྐྱ་མོ་བ་བ་བཤད་མ་འདེམ་ནི་ཟིག་རེད་ཡ། ཀ་ངི་ད་འུ་ཆོ་སྡེ་བ་འདིའི་ནང་ང་ར་འགྱིས་ན་ད། ཧེ་སོང་ངི་ད་བའི་ཤིང་བྱ་བའི་མདོ་ཡོང་ངི་ད་བའི་ཆུ་ཉོག་གི། ཧ་མི་བདེ་བྱ་ཚང་རླུང་གི་གཏོར་རི། མདོ་མི་བདེ་མྱང་ཚང་ཧྲམ་གི་གཏོར་རི། དཀར་ཡག་འོ་མའི་མཚོ་ནང་དམར་རུ་ཁྱག་གི་ཐིག་ལེ་ཧ་བའི་འབྲུ་དྲུག་ནས་གི་བྱང་ནང་སྟེང་ཙི་གི་ང་རང་བརྒྱུད་གི་ཟླ་བའི་ཡིན་ན། ཤོ་མི་ཆག་སྐྱེ་གི་རི་མ་ཁྱག་མི་ཆག་སྐྱེ་གི་ཐུར་མ། ཨོ་ཁྱེད་ཀ་བཟུང་རེ་ཁྱེད་ཀ་མ་བྱུང་ཡོད་ནི་མ་ཏྲ་ངས་འདི་ཟེར་གི་མེད། ངས་ད་རུང་ཡིན་ན་ཁྱེད་ཀ་ ཆི་གི་ཟེར་ནི་ཟིག་ན་ཁྱེད་ཀྱི་བཤད་གི་དོ་དྲ་ངས་སྲིབ་གི་འདུག་ཡ་ལག་སོ་ཁུ་བོ་ཀྱག་ཀྱག་ཡིན་གོ་ཡིན་ལག་སོ་ཅོག་ག་འགྱུར་འགྱུར་ཡིན་གོ་ངས་ང་ཅག་གསུམ་གི་རང་ངས་འདི་མོ་ཟེར་ནི་རེད་ད་ད་ངས་དེ་མོ་ཟེར་ནི་ཨེ་རེད་ན་ཟེར་ནི་མ་རེད། ཁྱེད་ཀ་རྒྱུག་རྒྱུ་ཡིན་ན་རྒྱུག་ག་ཐོངས། ཁྱེད་ཀ་ཤིང་གི་རྒྱུག་ན་ཤིང་གི་རྒྱུག་ཁྱེད་ཀ་ནགས་གི་རྒྱུག་ན་ནགས་གི་རྒྱུག་ཁྱེད་ཀ་ཆི་གི་རྒྱུག་ན་རྒྱུག་གི་འདུག་གོ་ང་ཁྱོད་བསུ་བ་ཡིན་ལ་ངས་དགའ་བསུ་ཡིན་ལ་ཡ་ད་ད། བཤད་གི་འདུག་རྒྱུ་མེད། ཨོ་ཁ་ཉིག་གི། ཕྱི་རྒྱ་གར་སྐད་གི་དབུ་འཇོག་བ་སོང་ཨ་ར་བ་སྟེ་ངག་འདོན་ན་ས་ས་འདི་ར་གི་གྱང་གདོང་བ་རྡོ་བ་ཀིར་ཞིག་མེད་ཁུར་ཙི་ག་རི་ཆེན་ཟིག་འགྲོ་ན་འབོ་བ་ཐང་ཆེན་ཟིག་ག་ད་ན་སྟང་ང་། སྟོད་གི་རླུང་ཤ་མ་བ་བརྒྱབ་ན་མི་ཤེས་མི་རབ་ནི་རླུང་གི་ཁུར་ནི་མ་གི་ཆར་ཤ་སྟོད་བ་བརྒྱབ་ན་དུ་ཁྲོ་ཆི་ཕ་གོང་ཐོག་གི་གཏོར་ནི་ཟིག་ད་སྤྲིན་དཀར་རུ་གུར་ཁང་རུང་ནི་ཧུ་ཡ་གློག་དམར་རུ་ཀ་བ་ས་འཛུགས་ཡ་རྟ་མགོ་རིན་ཆེན་མགོ་འཇོག་ཡ་སྐྱ་རང་ཁ་ར་གཉིས་འཇོག་ཡ། ཁྱོད་གི་ཞྭ་མ་ཐང་དང་འདུག་གཏམ་གི་ཆེ་བ་རྒན་བ་འཛི་ག་འདུག་དེ་རིང་སྐྱེ་བོ་བརྒྱ་ཚོགས་གི་ཁྲོམ་ར་སྐྱེ་བོ་བརྒྱ་ཁ་ལང་སྐྱ་ཆ་བས་ས། ཨ་བརྒྱུད་མོ་བརྒྱུད་མདོག་གི་ཁྲོམ་ར་མི་མོ་བརྒྱུད་སྐྱ་བོ་ནག་ཤ་བས་བྱེད་ས་འདི་ནི། ད་དེ་རིང་གཉིས་ཁ་ངོ་ཧར་ལྟ་ཚུར་ལྟ་ཡེ་བ་འདུག་ག་སྐྱི་མོ་གཡོན་འཛུག་གཡོན་འཛུག་ཡེ་བ་འདུག་ག་སྐྱོར་ཡེ་ངོ་རི་བ་སྐོར་ར་མི་ར་ཅོ་ཐོག་ཏུ་ག་ཀ་ཏི་ནག་རིས་ཟིག་རྒྱུག་རྒྱུག་ཀུན་སུ་ར་ཅིག་ལྟ། རྡོ་རྗེ་གྲོ་ལོད་ཟིག་ཁྲབ་ཁྲབ་ཀུན་སུ་ར་ཅིག་ལྟ། འོ་འདྲ་འདྲ་ཨ་རུ་འབྲོག་ག་ལྟ་ཡ་ལྟ་བྱང་མ་ཨ་རུ་རྒྱལ་ག་ལྟ་ཡ། དེ་ནང་གཟུ་བ་གཟབ་སྡུག་རྒྱ་བོའི་ཁྲབ་བཞུགས་ས་གཟི་ཤིང་གསེར་གི་གཉའ་ཤིང་ཐག་གི་བཞུགས་ས། གཟི་ཚིག་མདའ་མོ་ཐེ་བ་སྤུ་བོ་ས་འདི་ནི། ད་ཨ་ཉི་གི་བྱ་པ་གསུམ་གི་མགོ་འདི་ན་འདུག་མདའ་པ་གསུམ་གི་ཐག་ཏུ་ག་འདུག་ས་བྱམས་པ་འཇའ་ནག་རམ་པ་ཡོད་ནི་བྲག་དམར་རོང་མགོ་ནི་ཐེམ་པ་ཡོད་ནི། ད་འདི་མོ་གི་སྟེང་ནས་ཤ་རྩི་གི་བཞིན་དུ་འབྲི་ག་འདུག་ག་ཟག་འདི་མོ་བཞིན་དུ་ཤི་བ་འདུག་ག་ད་ཨ་ཉི་གི་ཚིག་ནི་ཐོག་པའི་ཐོག་ཏུ་ཡོད་བ་ཟེར་ནི་བ་རི་ཁ་ཧྲུ་ཡོད་བ། ཤ་ཁྱི་གི་ཆག་ཉོག་ཉོག་ཚོགས་བང་གི་དུར་ཤག་ཤག་ཡོད་བ་འདུག་ག་ཨ་ཉི་ཚིག་ཚ་མ་ཐོག་ཏུ་ག་འདུག་ག་ཚ་ར་གོ་ག་ངོ་ཧྲོ་བ་འདུག་ག་ཨ་ཉི་གི་ཚིག་ཨ་བིན་ཅ་ན་ཡང་བིན་ཡ་ཀེ་རི་མོ་ཅ་ན་ཐོག་བ་པོ་ཡ། ཚིག་ཀ་རི་སྟེང་ང་ང་རི་ཡ་སྐྱ་བ་ནི་སྟེང་ང་ཡི་རི་ཡ། རྒྱ་ནག་གི་དར་དུ་མ་བཟོས་ན་བ་ཐོར་དུ་ག་ཟིག་ཧ་ནེ་བོ་ཡིན་ནི་རེད་གོ། རྟ་བྱང་མའི་རྟ་ཤོག་མ་བཟོས་ན་རྟ་འབྲོག་མགོ་བ་ཟིག་ཧ་ནེ་བོ་ཡིན་ནི་རེད་གོ། ཧ་ཡ། ཨ་ཉི་ཡོད་ས་ཅོ་རི་ང་མ་འདི་བྲིས་ཡ་འུ་ཆ་རང་བ་པར་རྫོགས་རེད་ཡ། ཧ་ཡ་དེ་རང་ད། གཟུ་བ་རྣམ་པ་ཡོད་ས་འདི་ནི་ཀྱོན་གོག་གཏོར་མ་དམར་རོ་རྒྱ་འཛུགས་བཏང་ང་། ཀྱོན་ངག་ཟིག་དང་ཁྲ་བོ་གདའ་ནང་འདང་ང་ཅོ་རྟ་ཁོག་དམར་རུ་ཁ་བྱེ་བ་ཟིག་བ་སོ་ཀ་རུ་ས་དེ་བ། ད་དེ་རིང་ཨ་ཉི་གི་ཡིན་ཟིག་མིན་ཟིག་ཅོབ་ཅིག་བྱ་བ་ཡིན་ཟིག་ཁ་ར་འོག་ག་ཡ་བ་ཡ་ར་ཅིག་འཇོག་བ། མིན་ཟིག་གཙོ་རག་མྱོང་བ་ཡ་བ་མ་ར་ཅིག་འཕེན་ནང་འདི་ག་འོག་ཏུ་ཡར་འདེ་རག་གསུམ་གི་རྩེ་གཅིག་འདེ་བ་རྡུན་མར་འདེ་ལོང་གསུམ་གི་མདོག་གཅིག་འདེ་བ། དཀར་གི་དཀར་ར་བརྒྱབ་ན་དཀར་བོ་ལྷང་ང་འབེན་ནི་ཟིག་ནག་གི་ནག་ག་བརྒྱབ་ན་ནག་གི་འོང་བ་འཕེན་ནི་ཟིག་སྟེང་ནས་མ་ར་ཅིག་བྱས། འོག་བདུན་གསུམ་ཉི་ཤུ་རྩ་གཅིག་ག་ཅོག་གི་དཔའ་དཀར་དགོང་ནས་འཇོག་ཡ་ཉིན་མཚན་ཉི་མ་མཐུན་འཛིན་ནང་ཚིག་ནས་གཏམ་གི་རྫོགས་རེད་ཡ། ཁི་བཞིན་སྟོང་གི་འཇིག་ར་ནས་ཧོར་རྒྱ་ཀ་ཅང་གི་སི་རག་ཅིག་ལྟ་ར། ད་ཡང་མིན་ན་རྒྱ་སྟག་ཁ་སྐྱོ་ནི་རེད་གོ་ཡང་མིན་ན་ལྕགས་སྟག་ཆ་སྐྱོ་ནི་རེད་གོ་ཨོ་ཡ། དེ་རིང་གཟུ་བ་རྣམ་པ་བོ་ས་འདིར་དགོང་ཨ་སྔོན་བཞིན་དུ་ཁ་རུ་མཐོ་ས་ཟིག་རེད། ས་དོག་མོ་བཞིན་དུ་ཁ་ཞེང་ཆེ་ས་ཟིག་རེད། མ་རྒྱ་མཚོ་བཞིན་དུ་ཆུ་གཏིང་ཟབ་ས་ཟིག་རེད། འདིར་དགོང་ཨ་སྔོན་མཐོ་རུང་གི་རི་འགྱོ་དགོས་ས་ཟིག་རེད་ཡ། ས་དོག་མོ་ཡིན་རུང་ཀི་མི་འགྱོ་དགོས་ས་ཟིག་རེད་ཡ། གཏམ་བཤད་ན་སྐད་མགོ་དམའ་མོ་ཡི་དགོས་ས་ཟིག་རེད་ཡ། གོམ་པ་སོ་ན་གོམ་ཁ་ཡང་མོ་ཡི་དགོས་ས་ཟིག་རེད་ཡ། རང་ཨ་ཁྱོད་ཅོ་རི་གི་ཁྱི་ཕྱི་བ་ཁྱོག་ཕྱི་རེ་ཁྱི་རྒྱག་ག་སོ་རྒྱག་ཡི། བཤད་གི་ཚིག་ག་བལྟས་ན་རྫོགས་གི་ཚིག་ཉོག་མོ་ནི་རྒྱབ་གི་ཁུར་བོ་བལྟས་ན་སྔོན་གི་འདི་པ་ཆེ་ནི་ཟིག་གི་སྟེང་ནི། འདྲ་མི་འདྲ་འཛི་གི་སྤུན་ང་ནི་འདྲ་མདོག་མི་འདྲ་དར་མཚན་ནར་ང་ནི་ཟིག་སྟེང་ནི་ཁ་གཅིག་གི་ནང་གི་མཐུན་སྒྲིལ་དགོས་གོ་ཁ་གཉིས་གི་ནང་གི་ཁོང་གི་དམག་ག་རྒྱུག་རྒྱུག་གོ་ཨོ་ཡ། དེ་མོ་གི་སྟེང་ནས་ང་ཚིག་མི་རྟག་རི་བོང་གི་ཡ་ཁ་ནི་འདྲ་ཤོ་ཡི་དོ་ནི། ཕྱི་ཚིག་མི་རྟག་དྲེད་མོང་གི་ཕྱིར་བཏང་ནི་འདྲ་ས་ཡི་དོ་ནི། འདི་མོ་གི་སྐད་ཆ་བཤད་ས་ཟིག་མ་རེད་ཡ། རྒྱ་ཡ་མི་དཔོན་པོའི་སྐུ་མདུན་ནས་ཐུམ་དཀར་གྱི་ཅང་གི་སྐུག་ནི་ཡོད་ནི་རེད་ཡ། བཙུན་མ་མོ་ཉི་གི་རྒྱུག་བུམ་ནི་སོ་དྲུག་བུམ་གི་ཁུར་ནི་ཡོད་ནི་རེད་ཀྱི་ལྟོས་ཤིག་ངའི་ལྟ་ཚིག་གི་བ་ཀ་ནི་ཁྱོད་བུ་གི་ཀ་པར་དང་བུབ་ཟིག་ཁྱོད་རྒྱ་ཚིག་མ་བུ་ཤོར་བུབ་ཟིག་ཁྱོད་ཨ་མི་ཐང་གོ་མཉམ་བུབ་ཟིག་ཁྱོད་བུ་ཀ་མ་ཚིག་ང་ཡོང་ཟིག་ཨོ་ཀོ་ཀི་བསམ་གི་ཧ་ཡ། ཁོ་ད་ཅིག་ཁར་མི་མ་ཧོ་ཀི་བཙན་པོ་ཟིག་ཡིན། ནོ་བུན་མ་འཇའ་གི་ཕྱི་ཀོ་ཟིག་ཡིན། ཁོ་རྒོད་པོ་ཉེ་བ་ཐོག་མ་མྱོང་བྱང་མི་བག་དུབ་སི་མ་མྱོང་ཅན་གོ་ཡི་ད་ལི་ཅིག་ཧུར་སིར་སྣང་བ་སྣང་གོ་ཡི། ཨ་སིར་སྣང་བ་རང་གོ་ཡི། ད་ཁེ་སྐད་ཆ་རི་ཤ་བའི་མགོ་ཀ་དུ་མོ་མ་ཡི་ར་ཧྲ་ནི་རེ་གོ་ཁ་བེ་ན་ཁ་བ་ཡིན། ཁ་མི་བེ་ན་ཁ་བོག་ཡིན། སུམ་ས་མག་བཏང་ནི་ཡིན། ཤ་རུ་པག་བཏང་ནི་ཡིན། ཁྱོད་ཧོ་སིར་གི་མགོ་པང་ཡུལ་ནས་མ་མཐོང་འདི་མ་རིག་གི་དཔའ་བོ་རི་ན་ཡོད་ནི་རེད། ཁྱོད་རྟ་སིར་གི་མགོ་པང་ཡུལ་ནས་མ་མཐོང་འདི་མ་རིག་གི་བྱང་མ་རི་ན་ཡོད་ནི་རེད་གོ་ཨ་རོ། ཁྱོད་འདྲ་ཧག་ན་ང་འདྲ་ཡོད་ནི་རེད་གོ་རྡོ་ཡ་མི་ཧག་ན་ཀི་འདྲ་ཡོད་ནི་རེད། ད་ཁྱ་ཡག་ཡ་ན་གང་ཡོད་ནི་རེད་གོ་གང་ཀ་རུ་ཡ་ན་སྣུམ་ཡོད་ནི་རེད། ཧོ་ཧོ་ཝེ། གཏམ་བཤད་ན་ཁྱོད་འདྲ་ང་འདྲ་ཡོད་ནི་རེད་གོ་ཕྱི་བཏང་ན་རྒྱ་མཚོའི་གྲུ་འདྲ་ཡོད་ནི་རེད། རྒྱ་འཐམ་ན་ཁྱོད་འདྲ་ང་འདྲ་ཡོད་ནི་རེད་གོ་ཐབ་བཏང་ན་གནམ་ལྕགས་ཐོག་འདྲ་ཡོད་ནི་རེད། ཁྱོས་ཁུ་ཡང་ཟིག་མི་བསམ་གི་ཡོད་གི་ར། ཁྱོད་ཆིག་སོང་ནི་རེད་ཡ། ཁྱོད་ནོར་སོང་ནི་རེད། ཨོ་ཡ། ཨ་ཅོ་རུ། ཨ་ཉི་ག་ད་ར་ཀོ་ཡིན་ན་ཨ་ཉི་ག་འདི་ཁེ་ད་ཡིན་གྱི་ན། ཨ་ཅོ་བ་མག་ཆི་ག་ད་པ་ཡིན་ནོ་སྐྱ་མོ་ཆི་ག་ལྡོག་པ་ཡིན། ཨ་ཉི་ག་བུད་ན་སྒང་གཅིག་ལྷུང་ན་ཁུག་གཅིག་ཡིན། འདི་ཁེ་ཡིན་གི་མ་ར་ཡོང་ནི་རེད། ཡོང་ན་ངས་འདིའི་སྟེང་ནས་ད་ངས་ཆད་ཀྱིན་འདོད་ནི་ཡིན་འདྲ་ར། ད་དེ་རིང་ཁྱེད་ང་ཡིན་ན་ནུབ་མི་དབང་དཀར་མོ་ཉི་མའི་དེ་བས་ས་མི་རིགས་དཀར་མོ་མིན་པའི་དེ་བས་ཆུ་མི་ཕྱིར་དཀར་མོ་ཆར་གི་དེ་བས་ང་དེ་ཁ་ཉག་ཤིག་གི་སྟེང་ནི་རེད། ང་ཁ་ད་ཉི་བ་གི་སྲོག་ནི་རེད། ད་ད་ཚོད་རིམ་པ་རྣམས་སུ་མ་ཡིན་ན་ད་ང་སྐྱག་གཏོང་གི་ཆོད་ཙང་མིན། ཨོ་ཡ། ད་ཨ་ཁ་གཉིས་ཀྱི་ཤ་ཡ། ཨ་ཁ་གཉིས་ཀྱི་ཐབ་ཡ། ད་ ཁྱོད་འདོད་ཐོག་སྤྱོད་ཐོག་གི་འཇོག་ནི་རེད་ཟེར་གྱི་རྒྱུ་མཚན་འདི། ཁ་མ་ནས་དོན་གི་བཤད་ནི་ཡིན་གོ། ངས་བག་ཕྲེང་རྐྱང་གི་བཤད་ནི་རྒྱུ་མཚན་གཅིག་བཤད་ན་ཞིབ་བཤད་འདི་ཡིན། འདིའི་འཕྲོ་རིམ་པ་ཅན་གི་གཟི་གོང་དང་ལྷ་ཉི་སྒང་གསུམ། ཨ་ཡ་ཁྱོད་རྣམ་པ་ཧར་ཚིག་གི་ཧ་མ་རེད། ཚུར་ཚིག་གི་རྒྱ་མ་རེད། ཁ་གྲངས་ཀྱི་གི་བར་གི་མྱི་རེད། ལུང་དྲངས་པའི་གི་འདོབ་རིགས་ལྟ་རེད། སྒང་ནས་གཞུང་བ་ལྟ་ནོ་རེད། སྟོང་ལུག་ཤོ་ལ་ཕབ་ནོ་རེད། དེ་ཡིན་ནས་སོང་ན། ཨ་ཡ། ཤི་མ་ཤི་གཉིས་ཀ་འཛུགས་ཐུར་ཤེས་གོ། བདུན་མི་བདུན་ཚིག་ག་ཞུ་དག་ཤེས་གོ། ཀ་ནག་གི་དབྱེ་བ་ཀ་རིག་ཤེས། ཐག་ནག་གི་མདུད་པ་ཀྱོ་གར་ཤེས། རྒྱུ་གར་བ་འཛུགས་ཤེས། རྒྱུ་ནག་ཐར་འཛུལ་ཤེས། ཀིར་ཡོད་ས་ཀར་དག་དིར་ཤེས། ནག་ཡོད་ས་ནག་ཁྲིམས་མདའ་ཤེས། ཡག་མི་ཡག་མེ་ལོང་ནང་ལྟ་ཡག་ཤེས། དྲང་མི་དྲང་ཨ་ལོང་ནང་ལེན་ཡག་ཤེས། ཡ་པ་ཧ་ཕྱོགས་མ་བཏུབ། ཨ་མ་མ་ཕྱོགས་མ་བཏུབ། འདི་མོ་དོན་ན་མྱི་རྒྱུད་ངན་པ་མྱི་ཡིན་ནི་རེད་གོ། བུ་ལོན་ངན་པ་རྒྱང་ཡིན་ནི་རེད་གོ། ཨོ་ཡ། ཁྱོད་བཟོ་བ་རྣམ་པ་ཚོ་ན་མཁས་པའི་དབང་བོ་ཏག་ཏག་རེད། གྲུབ་པའི་སྐྱེས་མཆོག་ཏག་ཏག་རེད། ངས་འདི་དོད་ཀི་ཟིན་ནི་མི་འདྲ། མཁས་པ་ལོག་ས་ཡིན། གྱི་ལང་སོ་ཞིག་ཡིན། ཨོ་ཡ། འདི་མོ་ཙམ་ཟིག་མ་གཏོགས་གི་བ་ཀ་ནི་ད་མང་ང་བཤད་ན་དོན་མེད་གི། ད་ཉོ་ཀར་ག་ན་རུ་མེད་གི། ངས་བཤད་གི་ཚིག་ག་མཚམས་འཇོག་ག། ངས་འཐེན་གི་ཞྭ་མོ་ལྷུད་དེ་ར་ཟེར་གི། ད་རྒྱུ་མཚན་འདི་མོ་ཡིན། རེད། ད་གོང་ནས་འགྲན་ཞུགས་ཨང་རྟགས་དང་པོ་མགོ་ལོག་འགྲན་ཁུལ་ནས་ཡོང་ནོ་གི་ཇོ་རུ་ར་འགྲན་ཞུགས་ཨང་རྟགས་གཉིས་པ་རྨ་ལྷོ་འགྲན་ཁུལ་གི་མགོན་པོ་རྒྱལ་གཉིས་ཀྱིས་གདོང་རིས་རྒྱལ་བའི་རྨས་སྐྱོན་བྱུང་བའི་ཚོ་བ་གཉིས་ཀ་དམག་ཚོགས་རྒྱབ་བཏང་ནོ་གི་གྱོད་དཔེ་འདི་མོ་ཟིག་གི་ཐད་ནས་གཏམ་བཤད་ལས་ཡོང་ནི་རེད། རེད། འགྲན་ཞུགས་ཨང་རྟགས་དང་པོ་ཇོ་རུ། འདིར་བཞུགས་སྐུ་མགྲོན་རྣམ་པ། གླིང་ཇོ་རུ་དང་མ་དང་པོ་ཡིན་འདྲ། དེ་དེང་སང་ནང་སྐད་ཆི་མོ་ཡིན་ནི་ན། རེད། ད་འུ་ཆོ་སྐར་མ་གཅིག་ལྟ་ར་ཤེས་ག། དེ་ན་དགའ་ཡ་ཇོ་རུ་འདི་འདིར་བཞུགས་གི་ཞལ་འདེབས་པ་རྣམ་པ་གི་བྱིན་ནི་གི་སྐར་མ་གཅིག་ལྟ། 9 དང་གྲངས་ཆུང་991། 9 དང་གྲངས་ཆུང་989། 9 དང་གྲངས་ཆུང་986། 9 དང་གྲངས་ཆུང་995། 9 དང་གྲངས་ཆུང་990བཅས་རེད། རེད། ཁིར་གཉིས་ཀྱིས་གྱོད་དཔེ་འདི་མཚོན་གྱི་ན་སྤྱོད་པ་མྱིས་མ་ཆོད། བསམ་པ་རང་གི་གོ་ར་མ་ཆོད་ག། ད་ལས་གཏམ་ཁོག་ན་ཡོད་ནོ་ཧ་ར་གཅིག་བཤད་ནི་ཟིག་ཅི་ཤུབས་ན་ཡོད་ནོ་གི་སུ་ར་གཅིག་བརྒྱ་ཡིས་མྱི་ལས་རིན་ཆེན་ན་རི་མ་དོ་ལས་མྱི་རྩ་མྱི་བདག་གི་སེམས་དཀྲུག་གི། ད་ལས་འོ་ད་ཁོང་གིས་མཚོན་གྱི་ན་ལུག་དཀར་མོ་གཡང་མོ་གཡང་རྒྱ་མ་འདི་མ་རེད་བཞུགས་ན་བུ་རེ་ཡོད་ཟེར་ནོ། འདི་ཁ་ནས་བལྟས་ན་གཞུང་ཡིན། ནང་ནས་བལྟས་ན་རྫོང་ཡིན་ཟེར། ད་ལས་འོ་ད་ཕོ་ལོ་15ཡན་ཆད་ར་ལོ་རྒན་60འི་མན་ཆད། མཐོ་རུ་ངག་གླིང་ཡན་ཆད་ར་རྟ་རྒན་བཞུར་བའི་མན་ཆད་འདི་དག་གོ་དམག་སྒར་བརྒྱ་ལས་དམག་སྒར་བརྒྱ་ཡི་དམག་ལང་རྒྱབ་བཏང་ཟིག་ག། རེད། དེ་ན་དཔལ་ལྡན་དགོན་པ་ཡང་དགོན་ཟིག་ར་དེ་ངས་འཛིན་ན་དང་ལྷུག་ཙིག་ཞི་ལས་ཤེར་ལྡང་གི་སྡེར་མོ་འདི་ཞིག་རྐུ་མའི་བྱམས་སེམས་གི་ཕྱོགས་རི་འདི་དག་གོ་གཅིག་བརྒྱུད་ངས་ད་ལས་གྱོད་ལྷ་ཡུལ་ནས་བྱུང་རུང་ར་འདི་མ་ཀླུ་ཡུལ་ནས་གཅིག་འགྲིག་རྒྱུ། རེད། དེ་ན་ཁྱོད་འགྲན་ཞུགས་ཨང་རྟགས་གཉིས་པ་མགོན་པོ་རྒྱལ་འདི་འདིར་བཞུགས་གི་ཞལ་འདེབས་པ་རྣམ་པ་གི་བྱིན་ནོ་གི་སྐར་མ་གཅིག་ལྟ། 9 དང་གྲངས་ཆུང་988། 9 དང་གྲངས་ཆུང་991། 9 དང་གྲངས་ཆུང་983། 9 དང་གྲངས་ཆུང་985། 9 དང་གྲངས་ཆུང་987བཅས་རེད། རེད། ད་ལྟ་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་འགྲན་ཞུགས་ཨང་རྟགས་གསུམ་པ་མགོ་ལོག་འགྲན་ཁུལ་ནས་ཡོང་ནོ་གི་དཔལ་བཟང་ར། འགྲན་ཞུགས་ཨང་རྟགས་བཞི་བ་རྨ་ལྷོ་འགྲན་ཁུལ་ནས་ཡོང་ནོ་གི་སྐར་མ་གཉིས་ཀ་རེད། ཁིར་གཉིས་ཀྱི་བཤད་རྒྱུ་གི་བརྗོད་གཞི་ཡིན་གྱི་ན་བྲག་ལུང་ཆ་དང་མན་ཆད་ར་གོ་ཚང་ལུང་བ་ཡན་ཆད་འདི་གི་རྩྭ་ས་འདི་སྡེ་བ་གཉིས་ཀྱི་རྩོད་པའི་གྱོད་ར་གཞི་གི་ལོག་ད་ལས་ད་གཏམ་བཤད་ཀྱི་རེད། ཡ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ། ད་ཉི་མ་དེ་རིང་གི་བརྗོད་དོན་གི་གཙོ་བོ་ཡིན་ན། ངའི་ཧ་ས་ཧ་ལུའི་ཐོ་ཁོ་འདྲ་བོ། མ་ས་མ་ལུའི་བྲང་འདྲ་བོ། སྒོ་གི་མོའི་རྩི་མགོ་མ་ཟོས་ས། བྲ་ཨ་བྲའི་རྩི་སྟེང་མ་མནོག་ས་བོ། འདིའི་ཐོག་ནས་ང་སྐད་ཆ་ཚིག་སྐད་ཆ་ཟིག་ཁྱེད་ཡར་བཞུགས་དོན་གྱི་རྒྱལ་པོ་རྣམ་པའི་མདུན་ན་ཞུ་རྒྱུ་ཡོད་གི། ཡ། རྣམ་པ་ལྷན་རྒྱས། ད་ཆི་ཟིག་ཡོད་གི་ཟེར་ནི་ཡིན་ན། ཐོག་དང་པོ་གླང་དཀར་སྐྱིད་དུས་བདེ་དུས། འབྲུག་མོ་ཡག་དུས་ཤོར་དུས། གླང་བ་སྐྱིད་དུས་བདེ་དུས། འབྲུག་མོ་ཡག་དུས་ཤོར་དུས་ཟིག་ག་ངེད་གཉིས་ཀ་དགའ་ལག་པ་གང་གི་འཇུ་རེས་ཡིན་ནི་རེད། འཛུམ་སོག་ར་གང་གི་དགའ་རེས་ཡིན་ནི་རེད། ཡིན་ནི་རེད། ད་དེ་རིང་ཁ་རྩང་ཟིག་ག་མྱི་ཐོག་གཉིས་ཡོད་རྒྱུ་ཡི་རྟ་ཐོག་ཐོ་རེ་ཟིག་བརྒྱུད་དུས། ད་ཆི་ཟིག་རེད་བརྒྱུད་དུས། སྟོད་གི་བྲག་ཐོ་ཆ་དང་མན་ཆད་དུ། སྨད་གི་གུ་ཚོང་ལུང་བ་ཡན་ཆད་དོ། ཨོ་ཡ། དྲིན་ཧ་བའི་ཐོ་དྲིའི་ཐང་འཇོག་ས་ད་བུ་ཚ་བོའི་ལྟེ་ཁྲག་ས་ཧོ་ས་ཡིན་ད། འདིའི་འཇག་མ་ཁེར་སྐྱེས་ཟེར་གྱི་འདིའི་བི་ར་དང་པར་ཟིག་སྐྱེས་ཁྱེར་འོང་དུས། ད་ཁུ་ཡིན་ཟེར་ཡིན་ནོག་ཡོད་གི་ཡ། ད་ཡོད་ནི་ཡིན་ན་ངེད་གཉིས་ཀྱི་གཙོ་གི་གི་ཆུང་ཁྲ་བོ་ནོག་གི་ཡུ་མོ་ཅུང་ཤ་དེད་གི་ཤ་བ་ར་རང་མ་ར་གཅིག་བཤད་དགོ། རྣམ་པ་ལྷན་རྒྱས་ཚོ་གཅིག་ཉོན་ད། ད་ཡིན་ནི་ཡིན་ན་ཡ་རེད་ཡ། ད་ངི་ཉི་མ་སྔོན་གི་ཐོག་ཚོད། འདི་ཁིར་གི་བདེན་ཀེ་རེ་ཅན་གི་མྱི་རེད། གདོང་ས་ཟར་ཐུབ་གི་འབེན་འདྲེ་འབེན་སྒོ་བོ་ཆེ་གི་འཛི་རེད། ཁེ་རེ་ཁེ་རེ་ཡི་བསྡད་དུས། དེ་སྐལ་བ་སོམ་མྱང་འཇིག་རྟེན་གང་གི་ཐད་ནས་ཡིན་ན་ཁོ་འདིའི་སྐབས་མཚམས་འདི་ཡོད་འདྲེ་ཟེར་རི་བཤད་རྒྱུ་ཡོད་གི། ང་རྩྭ་ཐང་ཨ་ཕོ་ཟེར་རྒྱུ། ང་དེ་རིང་ཁྱེད་རྣམ་པའི་མདུན་ན་སྡུག་མཐའ་མ་ནས་འདོན་འདོན་སྡུག་ཡི་ཀུ་རེ་བཅག་བཅག་ཡ་རྒྱུ་ཟིག་ཡོད་ནོ་ཆི་ཟིག་ཡོད་གི་ཟེར་དུས། ཨ་རེ་ཡ། ས་དགུ་གི་རི་མོ་གནམ་དགུ་གི་ཐིག་ལེ་འདི་ང་རིམ་པ་གཅིག་གཉིས་ཟིག་གི་ ནས་ནི་ང་མྱི་ཚིག་དྲུག་བདུན་ཟིག་གི་རང་སྐད། ཨོ་ཡ། ཡིན་ནི་བཟོས་ད་དེ། ད་སོད་བཤད་ཁ་ཆེ་ཐོང་ད་འཇག་མ་ཁེར་ཞིག་ཟེར་གྱི་དེ་དེ་རིང་ད་འུ་གཉིས་ཀྱིས། ཁྱེད་རང་མནའ་མ་ཀ་འཛུགས་ཟིག་སྐྱ་མོ་བླ་མ་ཀ་རིག་ཟིག་དེ་ཁྱེར་ཁྱེར་རུང་། སྐྱོག་བཞིན་དུ་མོ་ཟིག་དྲི་ཁྱེར་རུང་ནི་དོན་དག་དུ་མོ་ཟིག་རེད་ཡ། ད་ཡིན་ནི་ཡིན་ན་དེ་རིང་ད། ངེད་གཉིས་ཀྱིས་ད་ཆ་ཡག་ཟ་ཡ་སུན་གོ་ཟིག་ཉག་ཕྲན་འདར་ཚར་སི་ཆེ་ཟིག་མ་བལྟས་དུས། ཨོ་ཡ། ཧོ་ཆང་གཏོར་གི་ཞིག་ནི་ཡིན། ད་འདི་ཐོག་ནས་ཆི་ཟིག་བྱ་རྒྱུ་ཡོད་གི་ཟེར་ནི་ཡིན་ན། ཐོག་མར་དང་པོ་བཤད་ནི་ཡིན་ན། ས་འདི་སུའི་ཐོག་ནས་བཤད་ན། བྲག་དགོན་པ་བསྟན་པ་རབ་རྒྱས་གི་རང་གང་ནས་བུད་དུས་ས་འདི་སོ་ངའི་ཡིན་ནི་རེད་ཟེར་རྒྱུ་རྒྱུ་མཚན་དུ་མོ་རེད། ཡིན་ནི་ཡིན་ན། ད་ཚོད་ད་མྱི་རྒས་ལྷ་རྒས་གི་སོང་། ལྷ་རྒས་རློན་པ་གི་སོང་། ད་ཁྱེར་ཁྱེར་འོང་། དེ་རིང་ཁ་རྩང་ད། ཨོ་ཡ། དབྱར་རྩྭ་རྡོག་མ་གཅིག་གཉིས་ཟིག་སྐྱེས་ཤོག་ནས་རང་གི་ང་འཇག་མ་ཁེར་སྐྱེས་ཟེར་རྒྱུ་འདི། དེམ་བུ་ཅོག་མའི་རྐང་ལག་རྡོ་བརྡར་རེ་ང་གཡུ་འབྲུག་སྔོན་མོ་གོང་བཅད་དེ། ཨོ་ཡ། བུ་ར་དམ་པར་ཟིག་གི། ང་སྡུག་ར་ཐོན་པར་ཟིག་ཅང་གོ་ནི་རེད་བསམ་ཡིན་ཉ་དང་ང་ཅོག་བཞིན་དུ་མོ་ཟིག་དྲི་ཁྱེར་འོང་ནས་དོན་དག་དུ་མོ་ཟིག་རེད་ཡ། ད་ཡིན་ན་འདིའི་ཐོག་ནས་ཁྱེད་གཟུ་བ་ལྷ་མྱི་སྒང་གསུམ་གི་གཅིག་ཉོན་དུ། ང་གཉིད་མི་ཡོང་རྡོ་ལྕགས་སྙིང་གོ་ཡི་སྒོ་གཅིག་གི་རྩ་བ་བཤད་ན། བློ་ཧེ་བདེ་ན་ཤི་ཡིད་མི་བདེ་སྐྱིད། སེམས་གང་དཀར་བདེ་རུང་གོང་ཤང་མི་བདེ་སྐྱིད་ཟིག་ཡོད་ནོ། ཨོ་ཡ། ད་ངའི་བསམ་ཐོག་གི་ལེའུ་ལག་ནས་ཤོར་སོང་ན། འཇིག་རྟེན་གསར་རྙིང་སྐལ་བ་གང་གི་ཐད་ནས་ཡིན་ན། ངི་གི་སྟག་བུ་བགྲེས་པོ་ཡོད་གི་ཉི་མ། སྟག་ཡ་མཆོར་ལྡང་གི་ཉི་མ། ཨོ་ཡ། སྟག་ཁྱི་ནས་བུད་ན་ཐོང་ཁྱི་འཛིན་ནི་ཟིག་རེད། འབྲོང་ཁྱི་ནས་བུད་ན་ར་གི་འཛིན་ནི་ཟིག་རེད། ང་རྩྭ་ཐང་ཨ་ཕོའི་རང་ཁང་ང་། ངའི་ཧ་ས་ཧ་ལུའི་ཐོག་ཀོ་འདྲ་བོ་འདི་མི་ཤོར་སོང་ན་ང་སྡུག་སྙིང་ཅིག་ཆེ་གི་ཡ། ཡ་ད་འདི་མོ་ཡི་ས་དེ་ཐོན་ན། ད་ངོ་མ་ཏག་ཏག་ཅང་གི་བཤད་ཁ་ཆེ་ཐོང་། ད་དེ་རིང་ད་འུ་གཉིས་བྱང་ཨ་ཆེན་ན་བ་ཁྲ་ལབ་ནི། ཨོ་ཡ། རྟ་རྒྱུག་ག་མེ་ཏོག་འཐུ་རེས་ཟིག་ཡེ་ཟེར་གི་ཟུག་ཨོ་གོ་ད། ཨོ་ཡ། རྫ་ཆ་ཡག་དབང་ཆ་གོང་མ་ནི་འུ་གཉིས་འབྲོང་ཟི་ན་རི་ཐར་རྫོགས་རེས་ཟིག་ཡེ་ཟེར་གི་ཟུག་ཨོ་གོ་ད། དེ་རིང་ད་འུ་གཉིས་ཀྱིས་གཅིག་བཤད་མ་ཐུབ་དུས་ཧོ་ཆང་གཏོར་གི་ཞིག་གིས་སྐེ་རགས་རྒྱུག་ཁུག་ནས་ལྷུང་ནི་ཡིན་ཟེར་རྒྱུ་སྐད་ཆ་ཐོག་མར་དུ་མོ་ཡིན། དེའི་འཕྲོ་སོར་ནས་བཤད་ནི་ཡིན་ན་ཡ། ཁྱོད་འཇག་མ་ཁེར་སྐྱེས་ཟེར་རྒྱུ། ད་དེ་རིང་ཁ་རྩང་ཟིག་ག་ཁྱོད་ཨ་སྐྱར་རྒྱ་སྐྱར་ལོག་རྒྱ་སྐྱར་རྒྱ་མ་ར་ལག་ཁྱོད་ལག་ལག་ཆག་གི་ཁྱོད་ཁྲོ་མ་ཐུག་རྒྱབ་ཡི། ཨོ་ཡ། ང་རྩྭ་ཐང་ཨ་པོ་སོ་མི་འགྱུར་འབྲོང་གི་རམ་འགྱུར་རི། མི་ཞོན་སྟག་གི་རྒྱ་བ་ཁུར་རི། མི་ཆོད་ལྕགས་ག་སོ་ཁམ་ཡེ་རི། འུ་གཉིས་ཀ་མྱི་རང་འདུག་གོ་སྐྱོར་བཞག་གི། ཁྱོད་ང་ཁྱོད་རང་འདུག་གོ་རྡོ་བཞག་གི། ཨོ་ཡ། དོན་དག་འདི་ཐོག་ནས་ཁྱོད་ཆི་ལུགས་བསམ་ནི་ཡིན་ཡ། སྐལ་བ་སྔ་ཕྱི་འཇིག་རྟེན་སོམ་མྱང་གང་གི་ཐད་ནས་ཡིན་ན། འུ་གཉིས་ཨ་བཟང་རྩི་རྒྱུ་མེད་ན་ང་ན་རྩོད་རྒྱུ་མེད་ད། ཨོ་ཡ། དེ་ཡིན་ནི་ཡིན་ན་ང་རྩྭ་ཐང་ཨ་ཕོ་ཟེར་རྒྱུ་གོང་མ་བཀུར་ཤེས་ཡིན་ནི། འོག་མ་སྐྱོང་ཤེས་ཡིན་ནི། བུ་དུ་མོ་མ་སྐྱེས་ན་ངའི་སྐྱེས་ན་ར་ཤད་ཡིན་ནི། ཐ་རམ་ཁྲ་ཤད་ཡིན་ནི། ཨོ་ཡ། ངའི་ལྷ་མགོ་བཅད་སོང་ནི། སྒོམ་སྐུ་ཕུད་སོང་ནི་ཟིག་མེད་མོ། ད་མེད་ནི་ཡིན་ན་ང་ངའི་ས་ཆ་འདིའི་ཐོག་ན་དབྱར་རྩྭ་ཆ་ཟིག་སྐྱེ་དགོས་བསམ་མི་ཁྱོད་སེམས་མ་གདོན་བཞུགས་ནི་ཡིན་ན། ད་ད་ཚོད་ད་ཁྱོད་ང་འདི་བཙོང་འབའ་འབའ་ཡིན་རྒྱུ་གོ་གི་ལག་ནས་བཟླས་ན་ཤ་མཁོ། ད་ད་ཁྱོད་མགོ་འཁོར་ཡི་ཇོ་མོའི་སྒ་ར་བརྒྱུགས་ནི་ས་མ་ཤེས་རྫར་ཡག་ལ་ད་བུན་ཨ་གོ་ད། གོ་ག་ཡ་ཁྱོད་འཕྲོག་རྒྱུ་ཡིན་ཟེར་ན་དེ་རིང་ད་འུ་གཉིས་ཁྱོད་གི་ཧ་ཐག་བླ་མའི་མདུན་ནས་མ་སྐྱེས་ཚག་ཐག་ཐབ་ཁུང་སྒོ་ཡི་བསྡད་དུས་གཟི་བ་འདི་ར་བུ་ངི་ནི་ཡ། ད་ཁྱོད་ཆི་ཟིག་གི་དོན་དག་ཡོད་གི། ཁྱོད་ཆི་ཟིག་གི་བདེན་དཔང་ཡོད་གི་ཡ། ཁྱོད་ཡིན་གཅིག་གི་རྩ་བ་གཅིག་ཤོད། ངས་ཡིན་གཅིག་ཏུ་སྐལ་བ་སྔ་ཕྱི་འཇིག་རྟེན་སོམ་མྱང་མྱི་ཚིག་དྲུག་གི་རིང་ནས་བྲག་དགོན་པ་བསྟན་པ་རབ་རྒྱས་གི་བར་ནས་ང་མགོ་ལོག་རྩྭ་ཐང་ཨ་ཕོའི་རང་ཁང་གི་བར་ད་ངའི་ས་འདི་ཡིན་ཟེར་གོ་ནི་ཡིན་ཡ། ང་ཁྱོད་སེམས་ཐག་གོར་མོ་རྡོ་ཡིན། སྐད་པ་ཆ་གིར་འདི་ཡིན། ད་ཡག་བརྗོད་ཡིན་ན། ཨོ་ཡ། སྟོད་གི་བྲག་ལུང་ཆ་དང་མ་ཆད། སྨད་གི་སྒོ་གཙང་ཁག་ཡི་རེ་ཡན་ཆད་དུ་མོ་ཟེར། ད་ཐོང་དེ་ཡིན་ན་ང་ཁྱོད་ད་ད་ཟེར་གི་འདུག་རྒྱུ་རྒྱུ་མཚན་དུ་རེད་ཡ། ད་ཁྱོད་མིན་ཟེར་གྱི་ད་དེ་རིང་། སྐྱ་སེ་ལས་ནམ་མཁའ་ལངས་ནི་ནི་འདྲ་བ་ཧྲེ་ལི་ཁ་ཚབ་ཤི་ནི་འདྲ་ཟིག་ཁྱོད་བྱ་རྒྱུ་ཡོད་དགོ་འདྲི་གོ། ཁྱོད་བྱ་རྒྱུ་མེད་ན་རང་ང་ཚོད་ཚོད་མེད་ད་ཁྱོད་ང་དེ་རིང་ད། ཁྲོམ་ར་འདི་མོ་ཟིག་གི་ནང་ང་དྲི་ཁྱེར་འོང་ནོ། ཁྱོད་ང་ཉེས་པའི་ལན་གི་བཤགས་པ། སྡིག་པའི་ལན་གི་སྐོར་ར། ཨོ་ཡ། ཡིན་མིན་ན་ཁྱོད་ང་མགོ་སྒུར་སྒུར་ཕྱག་གི་རང་བཞིན་ཆེ། ལུས་སྒུར་སྒུར་གོམ་པའི་རང་བཞིན་ཆེ། ཡ་ཡིན་མིན་ན་འུ་གཉིས་ཆ་ཡག་ཟ་སེང་གུ་ལྟ། ཉག་ཕྲན་འདར་སར་སི་ཆེ་ལྟ། ཨོ་ཡ། བདམས་སྣ་ཁ་གཉིས་ཡོད། བདམས་ཤེས་ན་བདམས་པོའི་སྐྱིད་མེད། བདམས་མ་ཤེས་བདམས་པོའི་སྡུག་མེད། ད་འདི་ཐོག་ནས་ཁྱོད་བྱ་རྒྱུ་མེད་ད་ཟེར་རྒྱུ་ཟིག་ཡོད་དེ། ངོ་མ་ཏག་ཏག་ཅང་གི་ང་རྩྭ་ཐང་ཨ་པོ་ཟེར་རྒྱུ་དེ་རིང་མ་ལྷུང་བརྒྱ་ལྷུང་ངེ། ང་ལོ་60་ཟེར་རིས་བསམ་ནག་ཧོ་རིག་བཟང་རྣམ་ཤེས་དུ་བ་ཡིག་དང་ངེ། ཨོ་ཡ། དེ་རིང་ཁ་རྩང་བདག་ཉིད་ཀྱི་རི་ཆེན་དགོན་ན་མི་རིགས་སྣ་གི་དུང་ཆེན་སྤོར་ན་མི་གོ་ནི། དུས་སྐབས་འདི་ད་ངའི་ཞ་ཡི་ཨ་ཡི་མ་ཡི་ཆེ་བོ་ལག་ནི་ད་རྒད་པོ་ལོ་མཐོ་གི་ཁྱོད་འཕྲོག་དང་ན་བ་གི་བསམ་ནོ། ཁྱོད་ལོ་ཉུང་གི་ལུས་ཕྲ་གི་ཁྱོད་དེ་རིང་ཁ་རྩང་རྩ་ན་ཁ་བཞག་གི་གཉེན་ནམ་ཐག་ལྟ་དུས། ཨོ་ཡ། ཁྱོད་བཙན་པོའི་འོ་ད་རྟ་ཁ་བྱེད་པའི། ང་རྩྭ་ཐང་ཨ་པོ་བཙན་རི་ལ་མ་ཟིག་ཐུ་རབ་ཟིག་གི་ཧབ་སྙིང་གོ་མ་ཟིག་ཀྱེ་ནབ་དུས་བསམ་ནི་ཡིན་ནོ། དུ་ཤ་གོ་ཆུ་མྱི་ལམ་དང་མོ་ངོ་ག་གཤིན་ས་ཐོག་དང་ནོ་བླ་ཐོག་ཡིན་གོ། ཨོ་ཡ། ཡ་མིན་ན་ཨ་གཉིས་ཀྱི་དེ་རིང་བདེན་དེ་དུས་རི་གསུམ་རྩེ་རེད། རྫུན་དེ་དུས་ལུང་གསུམ་མདོ་རེད་ཡ། ཨོ་ཡ་རིམ་པ་གཉིས་གསུམ་ཟིག་གི་ང་ས་གོ་གི་རི་མོ་ཟིག་གོ་གནམ་གོ་གི་ཐིག་ལེ་ཟིག་གོ། ང་དེ་རིང་བཤད་ནི་ཡིན་ན་མྱི་ལོ་52འགྱུར་རྒྱུ་མེད་ནི། ང་བྲིས་པའི་ཡིག་ཆུང་ནག་ཤ་རེད། ང་བརྒྱབ་པའི་ཐིག་ཚད་དམར་གོ་རེ་ཟིག་ཡོད་ཡ། ཁྱོད་ཨེ་ཡོད་ཡ། ཁྱོད་བསྟན་རྒྱུ་ཨེ་ཡོད་ཡ། ཁྱོད་ཡོད་ན་ང་ཧོ་ཤི་ཚིག་གི་ཤི་ནི་རེད། ང་ཞི་མོ་གླང་གི་ཆག་ནི་རེད། ཨེ་གོ་ད། ཁྱོད་བསྟན་རྒྱུ་མེད་ཐལ་ཟེར་ཉིན་ཁྱོད་ང་དབང་ལོག་མགོ་ཆ་ལོག་ཧྥ་དུས། དེ་རིང་ད་རྒྱ་མི། རྒྱ་ཡ་དཔོན་ཡ་མིན་སྔུན་ན་ཡིག་ལོག་ཧང་ངི་བུ་ཁྲོམ་པའི་སྔུན་ན་ཞི་ལོག་ཟིག་མཛད་དེ་དུས་ཆུང་བ་དེ་རིང་ད། རི་མཐོ་གི་བསམ་ནོ་དམའ་གི་བསམ་ནི་ཡིན་ཡ་ཤང་གོ། ང་བཙན་ཉ་ཡིན་ནོ་ཤི་ད་བསམ་ནི་ཡིན་ཡ། ད་འདིའི་ཐོག་ནས་ཆུང་བ་ཡ་དེ་རིང་ད་ཁེ་རི་ཁེ་རི་ཆེ་གཅིག་ཤོད་གོ། རང་ང་བཤད་རྒྱུ་མེད་ད། ཁྱོད་ལྟ་སར་འཇུག་འདུག་གི་རང་ང་ཁམས་རི་འཇམ་མ་ལང་ཧོ་ཚར་བཤད་འདུག་གི་ཁྱོད་ཡ་ཆུང་རི་སྦུག་གི་སྟེར་ནོ། ཁྱོད་རང་ང་ཚོད་ཚོད་མེད་ད་འགྱོ་མ་ཤེས་གང་སྣེར་རྡོ་ཐོག་ནི་ཡིན་འདུག་མ་ཤེས་འོང་གོ་ད་རམ་འཇར་ནི་ཡིན་ཨ་གོ་ད། ད་རྒྱུ་མཚན་འདི་ཚོའི་ཐོག་ནས་མ་ར་ཁེ་རི་ཁེ་རི་བཤད་ན། ང་ཉི་མ་བརྒྱ་བཤད་རྒྱུ་ཡོད་ཡ། ང་ཉིན་ཚིག་ལྷག་པ་ངུ་རྒྱུ་ཡོད། ད་ཡོད་ད། དེ་རིང་ཁ་སང་གི་དུས་སྐབས་འདི་ཐོག་ནས་ན་ས་ནོག་ཆུ་ནོག་རྩྭ་ནོག་ཡེ་ཁོ་ནོ་འདི། མགོ་ནག་མྱི་གི་མར་ཐ་རི་ཟིག་རེད། ཕྱུགས་སོང་ཟོག་གི་སྣེ་མོ་ཟིག་རེད། ཨ་རེད་ད། དེ་རིང་ད་ག་མི་བརྒྱ་ཁ་མེད་འདྲེ་མོའི་འགྲམ་ལྕག་ཡིན་ནི་རེད། ཁྱི་མ་ཟིག་ཁ་མེད་རྐུན་མའི་ནག་འབུར་ཡིན་ནི་རེད། ཨ་རེད་ཟེ་མི་རང་ང་ས་རྩོད་ཆུ་རྩོད་ཟིག་པ་སྐབས་དེ་ན་འདི་ལྟ་བའི་གཉིས་ཀ་མཛའ་མོ་ཟིག་སྙན་པའི་སྣ་སྙན་མོ་ཟིག་ཡིན་གྱི་མ་རེད་ཡིན་ན། མ་རེད་ད། ད་ཚོད་བཤད་ཁ་ཆེ་ཐོང་ད། ད་ང་མི་ཟིག་མི་བཤད་ཁ་མེད་ལས་ཐུག་སོང་ནི་དོན་དག་དུ་མོ་འདྲ་འདྲ་རེད་ན། ད་ཡིན་ནི་ཡིན་ན། འཇག་མ་ཁེར་སྐྱེས་ཟེར་རྒྱུ་ད་དེ་རིང་ཁ་སང་། ཨོ་ཡ། བཙན་གི་རྩེ་མོ་དགུང་བ་ཟིག་གི་ཕྱི་གི་རི་མ་ཐང་ང་འདའ་ཡི། ཁོ་དེ་རིང་ཁ་སང་གླང་ཆེན་སྨྱོན་པ་རིག་ན་ལམ་མི་ཟེར། ཁོའི་ཤག་ཆ་ཐུབ་པ་རིག་རུང་ཞྭ་མི་ཟེར་ཡི། འདི་ད་དབང་ལོག་མགོ་ཆ་ལོག་ཧྥ་དེའི་འགྱོ་ཤོ་ནི་རྒྱུ་མཚན་དུ་མོ་རེད་ན། དུ་མོ་ཡིན་ནི་ཡིན་ན་ང་རྒད་པོ་མགོ་རི་ལི་ར་རྩ་སེ་ཡི་གཉིས་ཆ་ཤོང་གི་ཆི་གར་ལབ་ཁྱེར་རུང་ཁོ་ན། ཨོ་ཡ། སྤྲང་ལྐོག་ཡི་དྲན་པ་བླངས་སོང་ན། ཨ་མ་སྐྱིན་གཏོར་མ་འདྲ་འདྲ་བཀའ་བརྒྱད་ཁྲམ་ཤིང་འདྲ་ཟིག་ཡི་བཏང་རུང་། ད་སྐྱེ་བ་སྔོན་གི་ལས་རེད་བསམ་གི་ཡོད། ངའི་རྟ་རྒན་མོག་ལས་འགྱུར་རེད་བསམ་གི་ཡོད་གོ། བས་བཙན་སྙོམས་ད་ས་ལ་ཐར་ཤོར་ཡིན་འཕྲོག་ས་ཐོན་སོང་ནི་ཡིན་ན། ཨོ་ཡ། ལས་རྒྱུ་འབྲས་གི་ཐོག་གི་བཤད་དེ་ཡོང་ནི་ཡིན་ན། ངེད་གཉིས་ཀྱི་སུས་རེད་ཡ། ཆེག་ཟི་བ་ཡར་རྒྱུག་སྟོན་གྱི་རྒྱལ་བོ་རྣམ་པས། ང་མྱི་རབས་ལྟར་ཡ་མྱི་རབས་ལྔ་གི་སུན་ཆོད་ད་ངེད་ཅིག་བཤད་ཡོད་ཡ། འདིའི་ཐོག་ནས་མྱི་དང་ང་ར་ཀ་བ་ལོང་རྒྱུ་ནི་ཡི་ད་དུས་བྲག་དགོན་པ་བསྟན་པ་རབ་རྒྱས་སུན་ཆོད་ནས་མྱི་དང་ཧ་རྒྱུ་ཡོད་གི་ཡ། ཡོད་དུས་ང་ཧོ་ཤི་ཚིག་གི་ཤི་ནི་ཡིན། ང་ཞི་མོ་གླ་གི་ཆག་ནི་ཡིན། ཡ་མེད་དུས་མྱི་དང་གི་ང་དེ་རིང་ཉེས་པའི་ལན་གི་བཤགས་པ་སྡིག་པའི་ལན་གི་སྐོར་འདི་ཡི་ཐ་ཟེར་རྒྱུ་ཟིག་མེད་དུས། རང་ངའི་སྐྱོ་ད་ཁ་མག་ལང་དམ་མདའ་མོ་སྣེ་མི་བཏུད་གོ། ད་སེམས་ཐག་གོར་མོ་རྡོ་ཡིན། བ་ཆི་ཀ་པ་ཆ་གི་རྡོ་ཡིན་གོ་ག། དེ་དུ་མང་གི་ཡ་རེད་ཡ། ད་ཁྱེད་ཅག་གིས་འདང་ཟིག་བརྒྱབ་ན་དེ་རིང་ཁ་སང་གི་དུས་སྐབས་འདི་མཚོན་རྒྱུ་ན་སྐྱག་ཤིག་གི་ཧུ་ནི་ནང་ང་སྐྱོད་བཞག་ཡིར་རྒྱུ་མི་ཁུ་ག་ཀྱི་ཧང་ན་མི་ཡག་ནོ་ཤེས་གི་ཡ། གོང་བླ་མས་བཤད་ན། ཨོ་ཡ། བར་དཔོན་པོས་བཤད་ན། མཐར་འབངས་མི་གིས་བཤད་ན། གྱོད་ཟེར་རྒྱུ་འདི་མི་ཡག་ནོ་ཤེས་གི་ཡ། ད་གྱོད་གྱོད་པོ་གཉིས་ཀ་དཔོར་ན་ཇེ་ཆེ་ཡིན་ནི་རེད་ཡ། དཔོར་དཔོར་གི་ཇེ་ཆེ་ཡིན་ནི་རེད། འདི་མོ་ཟིག་གི་དོན་དག་གི་ཐོག་གི་སྐྱབས་ཉེ་རང་གི་མ་སྨྱོ་ན་ལྟ་བར་གི་ང་འགྱོ་ཤོ་ནི་ཀ་ལ་ཀི་ལི་རེ་རིག་མྱོང་ང་ཡ། སྨྱོ་བ་ད་ནི་འཇག་མ། ཅི་བ་མི་དགོས་ཟེར་རྒྱུ་འདི་ད་ང་ཤི་གི་ཏག་ཏག་ཅང་གི་བཤད་དུས། ཨོ་ཡ། ངོ་མ་ཏག་ཏག་ཅང་གི་མཐོང་རྒན་ཐོབ་དྲག་ཡི་འུ་དྲི་རྩི་ལྟར་ཡིན་ན་ད་ངོ་མི་གཅིག་དཀའ་གི་ཡ། ཁ་ཆེ་མེད་ནི་བཟོས་ནས་མགོ། བར་རྒྱུ་མཚན་འདི་སུའི་ཐོག་གི་ད་ཁྱེད་རྣམ་པའི་ལྷ་ཆེ་བཟོ་ཆུང་བཟོ་ལྷ་བཟོའི་ལག་ཡིན། ནི་འབྲི་དྲུག་དཀར་གཏོར་བླ་མའི་ལག་ཡིན། ཁྱེད་གཟུ་བ་ལྷ་མྱི་སྒང་གསུམ་གི་གུ་རུ་སྐྱེ་བཞུགས། ཨོ་ཡ། བཤད་པ་མཐའ་གི་ཟིག་རྒྱོབ་ད། ད་ང་རྒད་པོ་ངོ་མའི་ཏག་ཏག་ཅང་གི་བཤད་ཁ་ཆེ་ཐོང་ད་དེ་རིང་ཁ་སང་གི་དུས་སྐབས་འདི་ཐོན་རྒྱུ་ཁ་བཏང་ན། ཨོ་ད་ངས་མང་ཉུང་ཉུང་ཡིན། ཉུང་ཉུང་དུ་མ་ཡིན་ད། ས་འདི་སུའི་ཐག་ག་གྲང་ཤུགས་ནས་བཤད་དུས་ཡོང་ནི་ཡིན་ན། ཨོ་རོང་བོའི་ཚེ་དཔལ་རྒྱ་མཚོན་གྱི་ན། འདག་སྡུག་རྒྱལ་མཚན་མགོ་གི་གསེར་ཏོག་ཟིག་རེད་བསམ་གི་ཡོད། དཔའ་གཡུང་དྲུང་གཅིག་གི་ནོར་བུ་ཟིག་རེད་བསམ་གི་ཡོད། ངའི་སོག་གར་གཞི་གི་རྒྱང་ཤིང་ཟིག་རེད་བསམ་གི་ཡོད། སྔོན་མོ་མཚོན་གི་དཔའ་ལུང་ཟིག་རེད་བསམ་གི་ཡོད། འདི་ང་བདེན་ཀེ་རེ་ཅན་གི་མྱི་ཡོད་ཡ། གདོང་ས་ཟུར་ཐེབས་གི་འབེན་ཡིན་ཡ། འབེན་མགོ་བོ་ཆེ་གི་མཛི་ཡིན་ཡ། ཡ་དེ་འཕྲོ་ཟུར་ནས་བཤད་ནི་ཡིན་ན་ཁྱེད་གཟུ་བ་ལྷ་མྱི་སྒང་གསུམ་གི་དེ་རིང་ད་ང་རྩྭ་ཐང་ཨ་པོ། ཨོ་ངའི་ལག་གི་རྩམ་ཐིག་འདྲ་འདྲ་བོ་འདི་བཙོང་འབའ་འབའ་ཡི་ས་ཐོན་དུས་ཁྱེད་ཅག་གིས་ཨོ་རྒྱུ་རོགས་བྱས་ཞོག་བཤད་པ་མཐའ་གི་ཟིག་རྒྱོབ་ཟིག་མང་གི། ཨོ་ཡ་ཅིག་ཕྱི་གུར་གྱི་ངོ་ད་བཙན་པོའི་ཁ་སྐྱེ་འདི་ཅིག་བཞིན་མི་ཉན་ཟེར་རྒྱུ་རྒྱུ་མཚན་དུ་མོ་ཡིན་ཡ། ད་བཞིན་ས་དེ་ཐོན་སོང་ནི་ཡིན་ནི་ཡིན་ན་ཡ། ད་ང་ཆི་ཟིག་གཏུག་ས་ཡོད་གི་ཟེར་ན་ཆུ་སྒོ་གསུམ་ཚོགས་སྙིང་གི་མེ་ལོང་ཡོད་ས། རྒྱལ་སྒོ་གཉིས་ཚོགས་ལྕགས་ནག་གི་སྡུག་གི་ཡོད་ས། ད་རྒྱལ་སྒོ་ཆེ་ས་རྒྱལ་ལམ་དོག་ས་ང་གང་འགྱོ་དགོ་ན། ཨོ་ཡ། རང་ང་ཚོད་ཚོད་མེད་ད་ངའི་རྩམ་ཐིག་གི་ལེའུ་བཞིན་འཇོག་གོ་གི་ཟེར་ན་ང་རྩྭ་ཐང་ཨ་ཕུ་རང་གང་། ངའི་གཟའ་ཧ་མ་བག་སུ་མོ་ཁ་ཆི་ཟིག་གི་གསོ་དགོ་ནི་རེད་ཡ། ང་ཆི་ཟིག་གི་འདུག་དགོ་ནི་རེད། རང་ང་ཚོད་ཚོད་མེད་ད་འཇག་མ་ཁེར་སྐྱེས་ཟེར་རྒྱུ་འོན་ཏེ། རྒྱབ་རི་བྲག་དཀར་གི་རྩེ་མོར་དགོང་བ་ཟིག་འདི་རུ་ལྷ་ཁང་ཤུག་པ་འཕྲེད་ད་སྐྱེས། དེའི་ནང་ང་བྱ་རིགས་དཀར་སེར་དམར་ལྗང་གི་ཚང་བཞག་ཚང་འདབ་ལག་ཟིག་གིས། ང་རྩྭ་ཐང་ཨ་ཕོ་མ་རིག་སྲིན་པོ་གློ་འདར་རྒྱག་གོ་གི་ཟེར་དུས་ཁྱེད་རྣམ་པས་འདང་ཟིག་རྒྱོབ་ད་ཡ། ད་གླང་བོ་རིན་ཆེན་འདམ་པ་ལྷུང་ན། གཟུགས་བཞི་མ་ཕག་ལེན་ལུགས་ཡོད་གི། བྱ་ངང་དཀར་གི་སྒོ་ང་བྲག་ག་བརྒྱབ་ན་མི་ཆག་རྟ་རྔ་ཉག་ཟིག་གི་སྤྲུལ་ལུགས་ཡོད་གི་ཡ། ཁྱེད་གཟུ་བ་ལྷ་མྱི་སྒང་གསུམ་གི་གུ་རུ་ཤེས་ཞོག་བཤད་པ་མཐའ་གི་ཟིག་རྒྱོབ་ད། ང་འདི་མོ་གི་བཙན་ཁྲིད་ལ་མ་ཟིག་ཐར་རབ་ཟིག་ཧམ་ཉིན་གོ་མ་ཟིག་ཤེས་ན་བྲིས་ན། ངས་དེ་རིང་གྱོད་ཆད་ན་སྲོག་ཆད་ན། ངའི་སྐྱེ་བ་སྔོན་གི་ལས་རེད་བསམ་གི། ངའི་རྟ་རྒན་མོག་ལས་འཇུ་རེད་བསམ་གི་གོ། ཨོ་ཡ། ད་ངས་ཤུགས་ཁག་དམག་མ་ཞིག་བཤད་གོ། ཕྱིར་བཤད་དེ་ཡོང་ནི་ཡིན་ན། འཇག་མ་ཁེར་སྐྱེས་ངེད་གཉིས་ཀ་རྒ་ལག་པ་གང་གི་འཇུ་རེ་ཡིན་ནི་ཡིན་ན། འཛུམ་སོག་རེ་གང་གི་བཀའ་དྲིན་ཡིན་ནི་ཡིན་ན། སྒོ་ནས་སྐད་གོ་ན་ཁྱིམ་ནས་ཉམས་དགའ་རྒྱུ་མྱི་དེ་ཡིན་ནི་ཡིན་ན། ད་ཡིན་ན་ཁྱོད་ང་གཉིས་དང་ཆི་ཟིག་རེད་གོ་ཡ། ཁྱོད་ང་ཚོད་ཚོད་དུ་མེད་ད་བསམ་ཐུབ་གི་ལས་འོང་འདི། ཁྱོད་ཁོ་སྒོ་གི་ཟེ་སྒོ་གཅིག་གི་རྩ་བ། ཁྱོད་དེ་རིང་དོན་དག་ཆི་ཟིག་བྱ་རྒྱུ་ཡོད་ཡ། ཁེ་རེ་ཁེ་རེ་ཆེ། ཡོད་མིན་ན་ཁྱོད། ལུང་བ་ལྕགས་གི་བུ་གི་འདྲ་ཟིག་ནང་ཁོ་བུ་རྟ་ལྕགས་ནག་གི་སེ་ར་འདྲ་ཟིག་ཡོད། ཁོ་སྟག་གི་བཙན་ཟིག་བསམ་ནི་ཟིག་ཡིན་མིན་ན་ཁོ་བློན་པོ་དུང་གི་སྣ་ཅན་ཟིག་ག་ཁོ་འདྲེ་མོ་ལྕགས་གི་མཆུ་ཅན་ཟིག་གི་བཤད་དུས། ཁོ་ཁྱོད་གླང་བཀའ་ནི་ཡིན་ཟིག་ད་དོན་དག་དེ་གཉིས་ཐོག་ཧ་ན་ཁྱོད་འཇོག་ས་མེད་དེ་རེད། དེ་རིང་ད་ཁྱོད་ང་མགོ་སྒུར་སྒུར་ལྕགས་གི་རང་བཞིན་ནི། ལུས་སྒུར་སྒུར་གོམ་པའི་རང་བཞིན་ནི། ཉེས་པའི་ལན་གི་ལྕགས་པ་ཡིས། སྡིག་པའི་ལན་གི་སྐོར་ར་ཡིས། ད་ཁྱེར་ཁྱེར་འོང་ཁྱོད་ང་ཉེས་པ་ལྕགས་གི་སོག་པ་ཅི་བརྫིས་ན། འུ་ཉ་སྐྱོན་འགྲིག་ན་ལྷོ་འགྲིག་བྱང་འགྲིག་ཡིན་ད། སངས་རྒྱས་ན་མ་རྒྱས་བར་རྒྱས་ཡིན་ད། ཨོ་ཧ་ཡ། ད་མི་བཤད་གོ་བརྫིས་དུས། ཨོ་ཡ་ཤང་ཁོ། ད་འུ་གཉིས་བུ་ཆ་རང་གི་ཀླད་པ་བཀོད་སྒྲིག་ཡིན་ས་ཐོན་སོང་ནི་རེད། ཨོ་ཡ། བདེ་མོའི་ཐང་ནས་རྒྱུག་རེས་ཡིན་ས་ཐོན་སོང་ནི་རེད། ད་དེ་འདང་རྒྱག་རྒྱུ་མེད་ཟེར་རྒྱུ་སེམས་ཐག་གོར་མོ་རྡོ་ཡིན། ཡ་དེ་ཡིན་ན་ཁྱོད་དེ་རིང་ཅིག་ཧ་མང་གི་བུ་ཚོགས་ས་རག་གིར་གིར་ལྟར་ཅིག་ས་འདི་ནས། ཡ་ཁོས་ཅིག་མགོ་སྒུར་སྒུར་ལྕགས་གི་རང་བཞིན། ལུས་སྒུར་སྒུར་གོམ་པའི་རང་བཞིན་ཡིན་བཞག་ན། ཁོས་ཅིག་མྱི་རྐུབ་བུ་སེ་བྱ་རྐུབ། བྱ་རྐུབ་བུ་སེ་བྱ་རྐུབ་འདྲ་ཟིག་རེད་བསམ་ན་ཐང་སྡུག་གི་སྙིང་རྗེ། ཁྱོད་བཟང་ལྟ་བུ་གི་ཉོ་དུས་རེད། ངན་ཁབ་རྩེ་གི་ས་དུས་རེད་ཡིན་ན། ཁྱོད་རང་ང་མྱི་ཟིག་ག་ཁས་བླངས་བཏང་ན་དེར་སྡུག་གོ་ཟིན་ན་ཐང་ད། བདེན་དོན་གནས་ལུགས་གི་ཐོག་གི་ང་བདེན་ཡོད་ཁ། ང་གནས་ལུགས་ཡོད་ཁ། ཁྱོད་ང་ཁས་ལེན་དགོ་ཁ། ཨོ་ཡ། ད་རུང་ཁྱོད་ཅིག་ཁོ་ཡིན་སོ་བརྫིས་ཅིག་ལྕགས་ལྕགས་གི་སྐེ་གི་སྟུག་སྟུག་ཡིན་ད་དུས། བཤད་ས་ཐོག་ནས་ཡིན་ན་འུ་གཉིས་ཀྱིས་བཤད་ད་ཟེར་རྒྱུ་རྒྱུ་མཚན་དེ་མོ་ཡིན། ད་ལྟ་གི་ངས་དེ་རིང་མང་ང་མི་བཤད་མང་འཇོག་གི། དེ་རིང་འདི་ནས་ཉོག་འཇོག་གི། ཨ་རེ་ད་ཚིག་གི་རྩ་བ་དོན་གི་འདི་པ་ཆི་ཟིག་ཡིན་ཟེར་ནི་ཡིན་ན། ངས་མྱི་རབས་ལྔ་གི་སུན་ཁྱོད་ད་བྲག་དགོན་པ་བསྟན་པ་རབ་རྒྱས། ཨོ་ཡ་ང་རྩྭ་ཐང་ཨ་ཕོ་བར་དེ་གཅིག་བཤད་ནི་དེ་ནས་བདེན་ཀེ་རེ་ཅན་གི་མྱི་གདོང་ས་ཟུར་ཐུབ་གི་འབེན་འབེན་མགོ་བོ་ཆེ་གི་འཛི། ཨོ་ཡ། ད་དེ་རེ་རོང་བོའི་ཚེ་དཔལ་རྒྱ་ཡོད་ཟེ། ཨོ་ཡ། ངས་ཁ་གང་གི་བཤད་ན། ངས་ཁ་གང་གི་གཏམ་བཤད་ན་སྐྱ་གང་གི་ངོ་མཚོན་ནི། ཁོབ་གང་གི་རྟ་རྒྱུག་ན་སྙིགས་གང་གི་ས་མཚོན་ནི། ད་འདི་སོ་མཚོན་ན་གནམ་གཅིག་གི་སྐར་མ་ཨ་བསྟན་འདྲ་རེད། ཆག་གཅིག་གི་ཕ་ལོང་གྲུ་བཞི་འདྲ་ཟིག་རེད། འདི་གི་ཁྱོད་ཨེ་རློམ་ཡ། དེ་རློམ་དུས་ཡོད། སེམས་ཐག་གོར་མོ་རྡོ་ཡིན། སྐད་པ་ཆ་གིར་དུས་ཡིན། ད་དེ་ཧ་ནི། ད་ངས་མི་བཤད་ཟེར་རྒྱུ་རྒྱུ་མཚན་དེ་མོ་ཡིན་ཡ། ད་རིམ་པ་གཅིག་གཉིས་ཟིག་ག་བདག་པོ་རང་གིས་མཚོན་ན་དགའ་རྟགས་འདི་སུ་ཐོག་ག་བུད་བཏང་ཟེར་རྒྱུ་དོན་དག་དེ་མོ་ཡིན། ད་སྤྲུལ་པ་རྒད་པོ་ཚེ་རིག་གོང་སུ་སང་གི་འདི་མོ་གི་བོད་མི་རིགས་གི་རིག་གནས་ཡག་པའོ། ཕྱི་སོ་ངོམ་ཐུབ་ནོ་ཞིག་གི་སེམས་བསམ་པའི་སྟེང་ནས་དགའ་ནི། ཐུགས་ཐོབ་པའི་ཐོག་ནས་དགྱེས་ནི། མཐར་བཀྲ་ཤིས་བདེ་ལེགས། ཡ་རེད་གོ། ད་ལྟ་ཡིན་ན་དེ་རིང་གཟའ་གཟི་བདུད་རྒྱལ་པོ་ཁྲི་བཞུགས། གཟིམ་གསེར་གི་ཉ་ཤིང་ཁྲི་ལ་བཞུགས། གཟི་དཀར་བསམ་པའི་དོན་འགྲུབ་ས་ཧ་གི། ད་དེ་རིང་བཟོ་མཚོན་ནས་སོང་ནི་ཡིན་ན། གནམ་ན་ཉི་ཟླ་འོད་ཅན་ཟིག་ཡོད་ནོ། ས་ན་མེ་ཏོག་གཡོ་ཅན་ཟིག་ཡོད་ནོ། ཕྱི་བ་མ་དཀར་རོ་ལྟེ་བ་ཟིག་ཡོད་ནོ། ནང་སོང་པོ་གོ་ལ་ཡང་སྙིང་ཟིག་ཡོད་ནོ། དཔོན་ཆེ་རྒྱ་ཐུག་ན་ཆིབས་ཤིག་རྒྱག་ནི་ཟིག་ཡོད་ནོ། ཆོས་བསྟན་པ་རྒྱ་གི་གླགས་ཐག་ཞིག་ནི་ཟིག་ཡོད་ནོ། རྗེ་བླ་མ་ཆོས་གི་གདམས་ངག་ཅན་གོ། མཚན་སྙན་གྲགས་གི་རྒྱལ་ཁམས་འཛིན་ནོ། སྡུག་ད་དུར་གི་ཉི་ཟླ་གཡོག་ནོ། ཤི་བོ་རྣམ་ཤེས་ཐག་གི་འདྲེན་ནོ། གསོན་པོ་བར་ཆད་ཕྱག་གི་སེལ་ནོ། སྐུ་གི་མཚོན་པ་འཛམ་གླིང་ཉི་མ་འདྲ་བོ། ཐུགས་ཀྱི་མཚོན་པ་ཤེལ་དཀར་མེ་ལོང་འདྲ་བོ། གསུང་གི་མཚོན་པ་དྲི་ཟའི་གླིང་བུ་འདྲ་བོ། གེ་སར་ཅན་གི་བླ་རྒྱུད་བཟོ་ནོ། དབུ་གཙུག་ཏོར་ཅན་གི་བྱང་ཆུབ་བཟོ་ནོ། ངི་ཕ་མྱི་གི་བླ་མ་ཕ་འདྲ་བོ། ངི་མ་མྱི་གི་བླ་མ་མ་འདྲ་བོ། ད་མཚམས་ཁྱེད་ཀ་བཞུགས་གི། ཡ་དེ་ཧན་ཆིག་གི་ལ་ཀ་ནས་ད་ལྟ་མཚམས་སོང་ངེ་བདའ་ལི། རི་མགོ་ལབ་རྩེ་བཟོ་ནོ། སྡེ་མགོ་དཔོན་པོ་བཟོ་ནོ། མྱི་བརྒྱ་ཁ་ལ་ཡིན་ནི་བཟོ་ནོ། རྟ་བརྒྱ་ཁ་ལོ་དུ་ནི་བཟོ་ནོ། ཨོ་ཡ། རག་སམ་རྩེ་ནས་ལྟ་ནི་ཟིག་ནོ། སྟོང་ལུག་ཤོ་ལ་ཧམ་ནི་ཟིག་ནོ། སྟོད་ཀི་རྫ་རི་མགོ་ནི་ཟིག་ནོ། ཤ་གི་རི་མ་རིག་ནི་ཟིག་ནོ། གླིང་གི་མྱི་སྐད་གོ་ནི་ཟིག་ནོ། འབྲོག་གི་ཁྱི་ཁ་ཆོད་ནི་ཟིག་ནོ། ཁོས་རྒྱ་མཚོ་ནང་གི་ཆུ་སྲིན་ནི་འགྲོ། དཔའ་བོ་རྒྱ་རྫོང་ནག་གི་སྟག་མོ་ནི་འགྲོ། ཁྱི་ཁྱི་བསྡད་ན་སེ་ར་ཁོག་ནོ། ལུང་མདོ་བསྡད་ན་སེ་ར་ཁོག་ནོ། ཨོ་ཡ། མྱི་ཆེ་བོ་མྱིང་ཅན་གོ། རི་ཆེ་བོ་སྐྱིབས་ཅན་གོ། ཨོ་ཡ། ད་ད་མཚམས་སོང་གི་ད་ལི་ཕྱི་སྡེ་བ་ཧ་མ་རྐྱང་རྐྱང་ཡིན་ནི་ཟིག་ནོ། ནང་ཚོ་བ་བའི་དྲུག་ཉོར་ཉོར་ཡིན་ནི་ཟིག་ནོ། ཨོ་ཡ། སྡེ་བ་འདི་གཉིས་ཀྱི་ཡིན་གྱི་ན་ད་ལྟ་ས་ཆ་ཡག་གི་རྫ་ཟིག་ནོ། ཉན་ས་ཁ་ལུ་གི་གསུང་ཟིག་ནོ། ཁོས་ཨ་མ་ཕྱག་སྒྲོ་ཏུར་ཏུར་ཡི། དཔའ་བོ་ལྕགས་ནག་གི་ཐོ་སྒྲིག་སྒྲིག་ཡི། དེ་རིང་ཁྱེད་རྣམ་པ་ཚོ་ངི་ཁ་གཉིས་ཀྱི་བར་གི་སྟེང་ནས་བྱ་འདི་ལྟ་གི་ར། ལྟ་ངུ་མཚན་འདི་ཉན་གི་ཡོང་ནོ། ངས་ཁྱེད་རྣམ་པ་ཚོ་ཡག་ཁོག་མ་གོ་རིང་མོ་ནས་ངས་སྐུ་ར་བཀའ་དྲིན་ཆེ་ཟེར་གི་འོ། ངི་ཐུགས་ར་དགོངས་པ་མཐོ་ཟེར་གི་ཡོད་གོ། ཨོ་ཡ། ད་ཡིན་ན་ཡིན་ན་ད་ད་མཚམས་སོང་གི་ད་ལི་ད་རྩྭ་ཐང་ཨ་ཕོ་དེ། ཨོ་ཡ། མགོ་རྒོད་པོ་བྱ་ནང་ང་མ་ཆུད། ར་བ་ནག་འཛིང་འཛིང་། རྐང་རྒོད་པོ་ལྷ་ནང་ང་མ་ཆུད། སེ་མང་གི་སྔོར་བུ་འགྲོ། ཨོ་ཡ། ད་ཆི་ཟིག་འདྲ་ཟིག་བྱ་གོ་གི་གོ། ཁྱོད་བཤད་རི་འདྲ་འདྲ་ཟིག་ཁོ་ཁ་ར་གནས་ལུགས་སུ་འདྲ་འདྲ་ཟིག་མེད་ཀ། ཨོ་ཡ། གཏམ་བཤད་ལས་ར་བ་མ་ཆོག་ན་ཁ་བླ་ན་སྨྱོན་པོ་སྐྱབས་ན་བོ་ནི་རེད། ཧོ་སུམ་བཙོན་ན་བཟང་བ་འདང་རྒྱབ་བཤད་ལ་བྱང་ཁར་དང་ཧོང་བ་ཐུག་རྒྱབ། ཁ་ཅིག་ཉི་མེད་ཀི་གཏམ་ཡིན། འདི་བཤད་ལ་མེད་ཀི་ཚིག་ཡིན། ཨོ་ཡ། དེ་ཡང་ཅིག་གི་ལ་ཀ་ནས་ད་ལྟ་འཛམ་སོང་གི་ད་ལས་ས་ཀ་ངི་ཡིན་ནོ་ལ་ཀ་ནས་ཁྱོད་གཟིམ་ཉི་རང་སི་མ་རང་ཁའི་ཉི་རྩེ་རི་རྩེ་བརྒྱབ་ན་རི་དྭགས་ཀི་གྱང་ཀ་སེ་མ་འབབ་ནི་ཟིག་དང་སང་ཁྱོད་གཟིམ་ཉི་རང་སི་མ་ངི་ཡ་རག་ཞིག་ཤེས་ན། ཨོ་ཡ། ད་བྲག་ལུང་ཆ་དང་ཟེར་གོ་ནོ་ར་ད་ཁུ་སོང་ལུང་བ་ཟེར་གོ་ནོ་ཀ་གི་ས་མཚམས་ཀ་ད་ལྟ་འཛམ་སོང་གི་ད་ལས་ངི་ས་སྟག་གི་ཀ་པ་ཁ་ཁོ་བདེན་སྟག་གི་ཧ་ངོ་གྲུ་བཞི། ཨོ་ཡ། ངི་ས་ཀ་པ་གཉིས་ཀ་ཁྱེད་རྣམ་པ་སོ་སྟག་འཇོག་ཟེར་ལ་གོ། རྡོ་རི་མོ་གཉིས་ཀ་ངོ་ཤོད་ཟེར་ལ་གོ། ཀ་ངི་ཡིན་ནོ་ད་ཨར་སྟག་ལ་མ་ས་ཟེར་ལ་གོ། གྱང་གི་རི་མོ་གོ་ཟེར་ལ་གོ། ཨོ་ཡ། ད་ཆི་གི་ཡེ་ལ་གོ་ཟེར་ན་ཡིན་ན་ད་ལྟ་འཛམ་སོང་གི་ད་ལས། ཨོ་ཡ། ངི་ཧ་མྱང་བའི་ཐོག་གོ་སོ་རེ། བུ་མྱང་ས་ཐོག་གོ་སོ་རེ། ཨོ་ཡ། ས་ཀ་ད། ངི་ལྟེ་བྲག་དྲོན་མོ་ས་མཐོར་སོ་རེ། ངི་ཨ་ཀུན་མཐོན་པོ་དགུང་ང་མཉམ་སོ་རེ། ཨོ་ཡ། བྲག་ལུང་རང་གི་ད་གི་ཆ་དང་ཟེར་གོ་ནོ་ཆ་དང་ཀ་དོག་གོ་ཀ། ཨོ་ཡ། ཐོག་ཏུ་གཏོང་ངོ་ངེད་ཀི་མྱི་ཟིག་རེད་གོ། ཨོ་ཡ། བུ་མྱང་སྡེ་ཐོག་སུ་བྱ་ན་དུ་མོ་རེད། དེ་ཡི་ད་ལས་ཆི་ཟིག་རེད་གོ་ཟེར་གྱི་ན་ངེད་ཀི་བཟང་ང་ལག་ཡོད་དུས་ཐབས་ཚོ། སྟག་ག་དྲེད་པོ་སང་འཛོམས་དུས་ཐབས་ཚོ། ཨོ་ཡ། ངེད་ཀི་ཨོ་ཡ་ཁ་དམར་གི་ཨ་ལོ་རྩ་ན་ཡོད་དྲི། སྙིང་དམར་གི་ཆག་མཐའ་ན་ཡོད་དྲི། ཁ་སྙིང་སྒོ་མོ་རྒྱུ་ཡིན་དྲི། ད་རུང་རྒྱུ་གི་ཚ་ཡིན་དྲི། མགོ་འཕང་ཁ་གི་རྐྱང་ཡིན་དྲི། ད་རུང་རྐྱང་གི་མཐོ་ཡིན་དྲི། རྟ་འདོ་བའི་མགོ་འཕང་གནམ་ན་ཡོད་དྲི། འདི་ཁ་རོག་སྤྲིན་གི་བླ་ན་ཡོད་དྲི། ངེད་ཀི་ཨ་ག་ཆ་དང་ཟེར་གོ་ནོ་ཀ། ཨོ་ཡ། མྱི་མྱིང་ཆེན་ཟིག་རེད་ཡ། རྒྱོག་ལུང་ཆེན་ཟིག་རེད་ཡ། རྡེ་ཁྲ་རྡེ་སྟོང་སྡེ་གི་ཁ་ན་འབྲི་ལྟར་དུ་སྐྱག་གོ་ནི་ཟིག་རེད་ཡ། ཐོག་ལྟར་དུ་འཚུབ་གོ་ནི་ཟིག་རེད་ཡ། དེ་ཡི་ད་ལི་ད་ཆ་དང་སང་གི་ས་ད་བྲག་ལུང་ཆ་དང་ཟིག་ད་ལི་ད་དེ་ཡི་ད་ལི་ཐོག་སོང་ནི་ཟིག་རེད། འདི་ང་སི་རྩ་དགེ་རྒྱོག་གོ་ཡིན། ཨ་ལོང་གི་ཕ་ཁ་ཡིན། བྱ་ཁུ་ཚིག་རྩ་ཡིན། ཚིག་གི་དོན་རྩ་ཡིན་གོ། ཨ་གཟིམ་ཉི་རང་གསུམ། ཨོ་ཡ། ཡ་རྩ་དང་ཨ་ཕོ། རང་ཁ་གསེར་གི་སྒོ་མོ་ནང་གི་རང་རོགས་ཤོག་གི་རྟ་རེད་ཨ་རོ། ཁྱོད་མགོ་འཁོར་རི་ཅོ་མོར་གི་ར་ཐོན་འདུག་གི་བ། ལེ་ལོག་གི་དེ་ར་ཧ་ན་ཐོན་འདུག་གི་བ། ཨོ་ཡ། ཁྱི་འཇག་མ་ཁྱེར་གྱི་བྱ་གོ་ནི་ན་ཅོག་ག་མི་དགོས་ལ་བྱ་གོ་ནི་ཡིན། ཨོ་ཡ། ད་ལྟ་ཙམ་སོང་གི་ད་ལས་རྡོ་རིང་གནམ་གི་ཀ་བ་འདི་ཧན་འཁོར་རི་ཁྱི་ངང་འགོག་ཅོག་ནི་མ་དགོས། ཕྱིར་འཁོར་རི་རང་འགོག་ཅོག་ན་ཐང་གི། ཨོ་ཡ། སྔ་སོ་རེད་དེ་ཨ་རོ་སྔ་ལྟས་ཟིག་ཤེས་ར། ཁྱི་རི་དེ་རྩེ་མི་དུ་ཡོག་ཅིག་དེ་ར། ཁྱི་ཕྱི་སོ་ཐང་ཕྱི་ལྟས་ཟིག་ཤེས་ར། ཨ་རོ་ཁྱི་ཐང་དེ་ནམ་མ་དུ་ཟིག་ཅིག་དེ་ར། ཨོ་ཡ། ད་ཡིན་ན་ད་ལྟ་ཙམ་སོང་གི་ད་ལས་ཁྱོད་གཟིམ་ཉི་རང་གསུམ་འདི་ད་ཆི་མོ་ཡིན་ནི་རེད་གོ་ཟེར་ནི་ཡིན་ན། ཨོ་ཡ། བསམ་བཟང་གི་བར་བ་ཡི་ད་ལས། གྲུ་བཟང་གི་མཛེར་མ་ཡི་ད་ལས། དཀར་ནག་གི་ཡུ་བ་འབྱེད་གི། ཐང་ནག་གི་མདུད་པ་བཅོ་གི། ཁྱོད་གཟིམ་ཉི་རང་གསུམ་སྐུ་ཆེ་ཆེ་གི་ཆུང་ཆུང་ཡི། གསུང་རྟ་མོ་གི་དྲེད་མོ་ཡི། རྫ་རི་བཞིན་དུ་ཤ་རི། བྲག་རི་བཞིན་དུ་འཇུ་གི། ཨོ་ཡ། ཁྱེད་རྣམ་པ་ཚོ་སྟག་ཤ་རི་སྐུ་ཚག་རྟ་མ་འཛུམ། རྟ་མདོག་གཉིས་ཀ་རྡོ་མ་འཛུམ་མ། ད་གསུམ་ཁྱོད་གཟིམ་ཉི་རང་གསུམ་ཧེ་བོ་གི། ཨོ་ཡ། དེ་ཡིན་ནི་ཡིན་ན་ད་ད་གསུམ་སོང་གི་ད་ལས་ཁྱོད་གཟིམ་ཉི་རང་གསུམ་འདི། ཨོ་ཡ། ལེབ་ལོབ་ཡིན་ནི་ཅི་ངར་སྐྱོར་ནི་ཟིག་ན། ལོག་ལོག་ཡིན་ནི་ཧོ་ཨ་རི་ནི་ཟིག་ན། ངི་ཁ་གཉིས་ཀྱི་བར་གི་རྩི་དུ་གྲིམ་བག་ཆང་གོ། སྙིགས་དུ་མཆི་མ་ཆང་གོ། འདི་དག་གོ་འདི་ཡར་ལྷ་བྱེད་ཀྱི་ལྷ་འབོ་ནི་ཟིག་ན། མི་དགག་སྟེར་གྱི་ཁྱེད་འཕེན་ནི་ཟིག་ན། ཨོ་ཡ། དབང་ལ་མིག་སོང་ན་ཐ་པ་ཡོད་གོ། ལུག་བདག་གི་ཤེས་ན་ཐ་པ་ཡིན་གོ། ཁྱོད་གཟིམ་ཉི་རང་གསུམ་གི་ལག་སྔོན་པོ་བུམ་ཟིག་བུམ་ཆེ་དང་ཆེ་ཡི་ད་ལི། ངའི་ཨམ་ཆི་ལག་ཅ་འཇོག་འཇོག་ཟིག་ནི། འོ་ཐོན་པོ་ལག་རྒྱན་འཇོག་འཇོག་ཟིག་ནི། མ་རུ་མི་ལག་སི་འཇོག་འཇོག་ཟིག་ནི་གོ། ཨ་གཟིམ་ཉི་རང་གསུམ། ཨོ་ཡ། ཁྱེད་རྣམ་པ་ཚོ་ད་ཆི་མོ་ཡིན་ནི་རེད་ཟེར་ནི་ཡིན་ན། ཨོ་ཡ། ད་ད་ཙམ་སོང་གི་ད་ལི་ངི་ཁ་གཉིས་ཀྱིས་སྟེང་ནས་བྱ་འདི་རྟ་ཡག་ཟིག་ཡིན། གཏམ་ངན་ཚིག་འདི་ཉན་ཡག་ཟིག་ཡིན་ན། འདི་རི་རུ་གུར་རྒྱུ་ཟིག་ཧང་ངི། རྒྱ་མཚོ་གི་རླབས་ཟིག་ཧང་ངི། ཕྱི་ཤ་ཟིག་ཕྱི་རི་ནང་གི་སེམས་ཟིག་ཕྱིར་ན། ད་གསུམ་ཁྱེད་རྣམ་པ་ཚོ་སྟག་ནག་ནས་བཟུང་ཡ་མཆོང་པ་ནི་ཏག་ཏག་རེད། འབྲོང་རྫ་ནས་ཐུག་ར་ར་སྣེ་གཅོད་ནི་ཏག་ཏག་རེད། སྟག་ཉི་ཤ་ས་ནོ་ཡིན་ལམ་ཆེར་ཏི་ཏྲ། ཨ་ཚིག་གི་བདག་ནོ་འགྲོ་ལམ་མི་བསྟན་ནི་ཏག་ཏག་རེད་བ། ཨ་གཟིམ་ཉི་རང་གསུམ། ཨོ་ཡ། ད་ཡིན་ནི་ན་ད་ད་གསུམ་སོང་གི་བདག་ལི། ཨོ་ཡ། ང་ཅོག་ག་མི་རྒུན་འདི་ང་གཉིས་ར་ཆུང་བཏང་ནི་རེད། ང་སོ་ར་སྙེད་བཏང་ནི་རེད། ང་ཉམ་ཆུང་ཕྱི་ལ་ཁ་བདེ་བཏང་ནི་རེད། ང་འཇག་མ་རྩི་བྱ་མགོ་བདེ་བཏང་ནི་རེད། ཨོ་ཡ། སོང་བའི་ད་ལི་འཇག་མ་ཁྱེར་གྱི་མ་ཐག་ད་ལི་ད་ང་ཅོག་ག་མི་རྒུ་གི་ལག་ས་ཚིག་གུ་ལེན་གྱི་ཟེར་གོ་ནི་རེད། ཨོ་ཡ། འཇག་མ་ཁྱེར་གྱི་ར་གཉིས་ཀྱི་བར་ན། ཨོ་ཡ། ད་ག་འདོན་ནག་འགང་ཆ་རེ་ཤ་ཟིག་གོ་ནི་ན་ངས་མི་ཤེས་གོ། ཨོ་ཡ། མི་ཤེས་ར་ད་ད་གསུམ་ང་ད་ཆབ་ཅིག་གི་ཆོག་གོ། ཆབ་ཅིག་གི་ནང་གི། ཀ་སྣ་གི་འཐེན་ན་ཡོང་རྒྱུ་རེད་པ། ཀ་སྣ་སྡུག་ཆ་ན་འདུག་རྒྱུ་རེད་པ། འདོད་གོ་ན་ཐང་ར། ང་ཅོག་ག་མི་རྒུལ། ངའི་ལབ་ཟིག་རྒྱ་ཡི་ལ་ཟིག་གོ་ནོ། ང་ད་དེ་ཡིན་ན་ཁུ་ཁུ་གི་མྱི་ཟིག་ཡིན། ང་ད་ཁུ་མཉམ་མཐུན་ནི་གི་མྱི་ཟིག་ཡིན། ང་རྒྱལ་རྒྱལ་ཡིན་ན་ཤང་ཤང་གི་མྱི་ཟིག་ཡིན། ང་རྒྱག་ཤང་ཉག་དགྲ་ཞིག་གི་མྱི་ཟིག་ཡིན། ཨོ་ཡ། དེ་ནི་ཡིན་ན་ད་ད་མཚམས་སོང་ངེ་བདའ་ལི། ཨོ་ཡ། ཁྱོད་རྩྭ་ཐང་ཨ་པོ་བཟུང་སོ་ནས་སོང་ན་ར། ཨོ་གང་བྱ་ལི་སོང་ན། ཧོ་སུམ་ཚོ་ན་སོང་ང་འདང་རྒྱབ། བྱང་ཁར་ཐང་ཧོང་ང་ཐུག་རྒྱབ། ཧ་བཟང་བོ་གི་གཏམ་བཤད་ན་སྔ་དང་ཕྱི་ནང་གཉིས་ཀ་རྒྱག་དགོས་ནི་རེད། རི་དྭགས་རིག་པ་ཅན་གི་རྩྭ་ཟ་ན་སྔ་ལྟས་ཕྱི་ལྟས་གཉིས་ཀ་ཡེད་དགོས་ནི་རེད། སྐད་ཆ་ཡིན་ན་ས་མི་བཤད་དགོས་ནི་རེད་གོ། ས་མ་ཡིན་ན་རང་ཁྱེར་བདའ་ལི་ཉིད་དགོས་ནི་རེད། རྒྱུན་རིག་རོ་མི་མདོག་རྐྱང་ཡིན་ནི་མ་རེད་གོ། གཏམ་གོ་གོ་ལི་བཤད་རྐྱང་ཡིན་ནི་མ་རེད་གོ་བཤད་ལ། ཨོ་ཡ། མགོ་ལྕགས་གི་ཁབ་ལ་ལག་ཟ་རིག་གོ། རྩྭ་ཟ་ཟ་ནི་ད་འདི་ན་ཟིན་ནི་རེད། ཨོ་ཡ། ད་མཚམས་གཟིམ་ཉི་རང་གསུམ་གི་འདི་ན་ཡོང་ངེ་བདའ་ལི་ནི། ཨོ་ཡ། ཡར་སྐབས་བཞག་ན་མཆོད་འདི་ཉན་ཅི་ཟིག་ད་ཕྱི་ཆེ་ཤེས་ར། སྒོ་སྐབས་བཞག་ན་སྒོ་དཀར་བཟོ་སྐྱེ་ད་འདི་ན་ཟིན་ནི་རེད་བཤད་ལ། ཨོ་ཡ། ཧོ་སུམ་ཚོ་ན་སོང་འདང་ཟིག་རྒྱབ། ཁྱི་བྱང་ཁར་ཐང་ཧོང་བ་ཐུག་ཟིག་རྒྱབ། ཨོ་ཡ། དེ་ནས་ན་ད་ད་སང་སོང་གི་ད་ལི་ཡར་ཅིག་སྟོན་གྱི་བདག་པོ་གུང་ཐང་གཟུ་བ་རྣམ་པ། ཨོ་ཡ། ངི་ཧ་ས་མ་མོ་དྲང་གོ་ནི་འགྲོ། ངི་མ་ས་ལུག་གི་ས་སྐུར་ནི་འགྲོ། ངི་ཧ་ས་ཧ་ལོ་རྩེ་ནང་ཅང་གོ། ངི་མ་ས་མ་ལོ་ཕྱི་ནང་ཅང་གོ། ངི་ལྟོགས་ན་ཆར་ཁུག་གི་ཤ་ར་མ་བརྗེ་ནོ། སྐོམ་ན་ཡི་མར་གི་ཅ་ར་མ་བརྗེ་ནོ་ཀ་དོ་གོ་ཀ། ད་མཚམས་ཅོག་ཟམ་ཉེ་རང་གསུམ་ཡིན་ན་ར། ཨོ་ཡ། ད་བྲག་གསར་ས་ནས་རྡོ་མ་ཁོག་བ། ཧབ་སབ་ས་ནས་ཆུ་མ་ལོན་ན་བདའ་ལི། ཨོ་ཡ། ཕྱི་གོ་སྣོ་ངོ་མི་ཉན་གོ། ཨོ་ཡ། བཙན་པོ་ཚིག་རྫ་ཡི་མི་ཉན། ཨོ་ཡ། ཁྱེད་རྣམ་པ་ཚོ་ད། ཨོ་ཡ། ཅི་གང་ཡིན་ནི་རེད་ཟེར་ནི་ཡིན་ན། ཉམ་ཆུང་འདབ་སྐོར་སྐྱོང་ནོ་ཡིན་ནི་རེད་གོ། བཙན་པོ་གཉའ་གག་ནོ་ནོ་ཡིན་ནི་རེད། ཨོ་ཡ། སྟར་གི་ལ་རྒྱོག་ག་འདོག་ནོ་ཡིན་ནི་རེད། ཁྱེད་རྣམ་པ་ཚོས་བྱང་སེམས་གི་ཤོག་རུ་བརྒྱུད་ངེས་ད་ལི། སྙིང་རྗེ་གི་རི་ལ་ཧ་ཡོད་ད་ལི། ང་ཁ་ཁ་གྲངས་ཀྱི་གི་བར་གི་མྱི་ཟིག་གི་གོ་གོ། ང་གླང་ཁྲོམ་སྡེ་གི་ནོར་རྟ་ཟིག་གི་གོ་གོ། ཨག་ཟམ་ཉེ་རང་གསུམ། ཨོ་ཡ། ད་དུ་མི་ནི་ཉོག་རང་མ་མྱེག་སྡིག་སྐྱིལ། ལ་རང་མ་སྟག་སྡིག་སྐྱིལ། ངའི་མང་མི་བཤད། དུ་ཟེར་ར་མི་ནི་ད་རྩྭ་ཐང་ཨ་ཕོ་ར་ང་གཉིས་གི་དེ་རང་ཁེ་རེ་མེ་རེ་བགྱིས་ནི། མེ་རེ་ཁེ་ཡ་བགྱིས་ནི། ཚིག་ཆེན་གི་གཏེ་ཏེ་ཡིན་ནི། འབའ་ཆེན་གི་ནོར་ཡིན་ནི། ཨོ་ཡ། 70་ཐམ་པོ་སྙིང་གོ་ཡི་ད་ལི། 60་ཐམ་པོ་ལྟེ་མ་ཡི་ད་ལི་ནི། གཡས་ནས་བུ་ལག་གཡོན་ནས་ཤུག་གོ་ནི་ཟིག་ན། སྔས་ནས་རྒྱ་ཡོད་རྒྱབ་ནས་ཤུག་གོ་ནི་ཟིག་ན། ལོག་གི་བཟུང་ངེ་རྫི་རི་སྐོར་བྲིས་ཟིག་གོ་ན། ཁོང་ངེ་བཟུང་ངེ་སྐྱེ་རི་ཙོག་རི་ཟིག་གོ་ན། ང་སྔ་ཚེ་ཕྱི་སོ་མི་ནི་རེད་ཡ། ང་ཟེར་རི་རྒྱུ་རྩ་མི་ས་ཡ། ཨོ་ཡ། ང་ཁྱི་ཁ་ཁང་གི་ནང་མི་ནི། ང་ཅོག་ག་མི་དགོས་ལ་ནང་ཁ་ཁྱི་སྟག་ཁང་གི་ཕྱི་བོ་བྲིས། ང་ཕྱི་ནི་རི་གི་ཕྱི་མོ་ཟིག་གོ། ཨོ་ཡ། ད་ད་མཚམས་སོང་གི་ད་ལེགས་སུ་དྲང་ན་དགྲ་ཟིག་དགྲ་རེད། གཟི་མ་དྲང་ཧག་གཟི་བོ་རེད། ཁྱེད་གཟི་མྱི་རང་གསུམ་གི། ད་ད་མཚམས་ཁང་དེ་སོང་ནས་ན། ཨོ་ཡ། རྩྭ་ཐང་ཨ་ཕོ་འདི། ཨོ་ཡ། ད་འདྲ་མི་འདྲ་ཡར་མར་18། མདོག་མི་འདྲ་དཀར་སག་དམར་ལྗང་བྱ་ལི་ད་ལི། ཁ་ནང་ཡོང་ཐང་བྱ་ལི། སྣ་ནང་ཐོས་ཐང་བྱ་ལི། ཨོ་ཡ། ད་ཀ་ཏེ་གཟི་མར་རྒྱབ་ན་ར། གཟི་ཤོ་གྲོང་གཟི་བ་དྲིན་ཆེན་ཟེར་ར། ངས་གཟི་མ་ཤོ་གྲོང་གཟི་བ་དྲིན་ཆེན་ཟེར་ར། ཨོ་ཡ། ཡར་ཅིག་སྟོན་གྱི་བདག་གོ་གུང་ཐང་གཟི་ཨ་ན་བུ། དེའི་ཐབ་ཚོ་ད་ཐུག་དེའི་ཐབ་ཚོ། ཁྱེད་རྣམ་པ་སོ་སོ་སའི་སྒང་ནས་རྟ་མོག་ཅིག་དེ་ར། ང་ཁྱེད་ཐབ་སོ་མོ་ཐང་ནས་རྟ་རྒྱུག་ཟིག་དེ་རེ་ད་རང་ཁྱེད་དུ་གར་རྒྱག་གི་བྱང་མ་ལག་ཅིག་ཁུར་གོ། ཤར་གི་ར་ཁྲི་རྡོག་ཅིག་རྒྱག་ཟེར་རྒྱུ། ཨོ་དེ་ཡིན། ཨོ་ད་དེ་ཡི་རང་ཁྱེད་སྐྱོད་ཡོད་ཀ་ཡི་ཤོར་སོང་ན་ཤོར་སོང་ན། ཨོ་ཡ། ད་ད་མཚམས་ཁང་ང་དེ་ལས་སོང་ནས་ན། ཨོ་ཡག་གི་མཐོ་གི་དེ་རང་ནང་སྐ་སོང་གི་ད་ལས་མི་རིགས་མཐུན་སྒྲིལ་གི་དུས་རེད། སྤྱི་ཚོགས་འཆམ་མཐུན་གི་དུས་རེད། དེ་མིན་ནས་སོང་གི་ད་ལས་ད་མཚམས་ང་ཉལ་སྲིད་དང་མཐུན་པའི་གཏམ་ཟིག་བྱ་ལས། ང་ཟས་སྲིད་དང་མཐུན་པའི་གོས་ཟིག་གོན་ནས། ང་མི་རིགས་མཆོག་ག་མི་འབུམ་ནས། ང་ཁང་ཨ་ཅིག་གདོང་ལོ་མི་རིག་ནས། ང་རྩར་ཅ་ལག་མི་ཁ་ནི་ལས་ཡོད་ཁ་ར། ངའི་ནང་འདང་ཆེ་ས་རྒྱག་ཁ་ཡ་ལ། ངའི་ལམ་བདེ་ས་འདེད་ཁ་ཡ་ལ། ཨོ་ཡ། ངའི་རྟ་ཁ་ལ་སྐོར་ཡ། ངའི་མ་ཁ་སོ་འདུབ་ཡ། ངའི་ཤིང་རྟ་ཁོག་ཡ། ངའི་མ་ཁ་སེ་ཡ། ཨོ་ཡ། ད་མཚམས་སོང་གི་ད་ལས་ང་ཤ་ཧ་ལས་བླ་མ་འཇའ་སོ་ནི་ཟིག་ཡི་གོ། ཨོ་ཡ། གང་དེ་ལས་སོང་ན་ད་ད་མཚམས་ང་ཁ་བརྒལ་ལས་ཉེ་ཁ་ཁྱེད་འགྱོ་སོ་ནི་ཟིག་ཡི་གོ། འདི་ད་ཅོག་ཟམ་ཉེ་རང་གསུམ་གི་སྙ་ན། ཨོ་ཡ། ང་ཅོག་ག་མི་དགོས་གི་སྐེ་ཡར་སྐྱེར་རྒྱ་བོ་སྙ་ནག་ཞིག་བཞག་ནས། མདའ་འཕྲིན་བྲག་མར་ཀིར་ཅི་ལག་ཞིག་ནས་ཟེར་རྒྱུ་ད་དུ་མི་ནི་མེད། རེད། དེ་ན་ཞུ་ནས་འུ་ཆོ་དེ་རིང་གི་འགྲན་ཞུགས་ཨང་རྟགས་དང་པོ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་ཇོ་རུ་ར། འགྲན་ཞུགས་ཨང་རྟགས་གཉིས་པ་རྨ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་མགོན་པོ་རྒྱལ་གཉིས་ཀྱི་མཇུག་མཐའི་ཐོབ་སྐར་ར་ཅིག་ལྟ། འགྲན་ཞུགས་ཨང་རྟགས་དང་པོ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་ཇོ་རུ་གི་ཆེས་མཐོ་བའི་སྐར་གྲངས་9.991་ར། ཆེས་དམའ་བའི་སྐར་གྲངས་9.985་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.988་རེད། འགྲན་ཞུགས་ཨང་རྟགས་གཉིས་པ་རྨ་ལྷོ་གི་མགོན་པོ་རྒྱལ་གི་ཆེས་མཐོ་བའི་སྐར་གྲངས་9.991་ར། ཆེས་དམའ་བའི་སྐར་གྲངས་9.983་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.986་རེད། རེད། དེས་ན་ད་སོ་མ་གོང་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་གསུམ་པ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་དཔའ་སྲུང་ར། འགྲན་ཞུགས་ཨང་རྟགས་བཞི་བ་རྨ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་སྐར་མ་གཉིས་ཀྱིས་ད་བྲག་ལུང་ཆ་དང་མན་ཆད་ནས་གོ་ཚང་ལུང་བ་ཡན་ཆད་ཀྱི་རྩྭ་ས་དུ་ད་ཐ་ལ་གཤག་རེས་ཟིག་གིས་ཐ་ར་བགོ་རེས་ཟིག་ཡག་ཅིག་བྱས་ནི་རེད། དེས་ན་ཞུ་ནས་འུ་ཆོ་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་གིས་ཁོ་གཉིས་ཀ་བྱིན་ནོ་གི་སྐར་མ་གཅིག་ལྟ། ཐོག་མར་ཡིན་ན་འགྲན་ཞུགས་ཨང་རྟགས་གསུམ་པ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་དཔའ་སྲུང་ང་བྱིན་ནོ་གི་སྐར་མ་གཅིག་ལྟ། 9.982། 9.989། 9.986། 9.979། 9.978་བཅས་རེད། རེད། ད་གཉིས་ཀའི་གོང་ནས་ཡིན་ན་ད་དང་མ་དང་གི་མགོ་མ་ནམ་མཁའ་ཤིང་གི་ཐོག་མ་ཧ་ར་ཨ་ཁུ་ཡོད་དུས་ཐ་ཚོ་སྟག་བྲེ་པོ་འཛོམས་རིས་ཐ་ཚོ། ད་བྲག་ལུང་ཆ་དང་མན་ཆད་ནས་གོ་ཚང་ལུང་བ་ཡན་ཆད་འདི་ཧ་བླ་ཐེ་མ་བླ་ར་ཤི་ཐེ་མ་ཤི་ཡི་ད་ལས་འདི་བྲིས་གི་ཡིག་ཆུང་ནག་ཤ་སེ་ཡིན་ནོ། རྒྱབ་གི་ཐམ་ཀ་དམར་གོ་སེ་ཡིན་ནོ། དེ་རིང་ནངས་ཀ་འདི་ཧ་ས་གསེར་གི་མཐོ་ན་འགྲོ་མ་ས་མ་མོ་རྒྱོ་ན་འགྲོ་འདི་ད་ཁ་ལྕག་གི་ཏོག་ཏོག་ར་བྱ་རྒོད་གི་གཡང་གཡང་ཡི་གོ་ནོ། དེའི་མིག་ཆུང་གི་འཕྲ་ཁ་བཙལ་ནས་ན་གླང་ཆོ་ཐང་གི་མཛད་པ་བཙོང་ནས་ན་མི་ཤེས་ར། སྤྱིར་འུ་ཅོ་ཧ་ན་ནང་མི་ར་རྩྭ་ས་རྩོད་གླེང་འདི་ཕྱི་མི་བདེ་སྐྱིད་ཀྱི་རྐྱེན་ར་ནང་མི་བདེ་སྐྱིད་ཀྱི་གཞི་ཡིན་ནོ་གི། འདིར་བཞུགས་ཚང་མ་གི་འུ་ཅོ་མཁས་པའི་རང་གཤིས་ཟིག་རྒྱ་ཡི་སྐམ་པོ་རང་འབུར་ཟིག་རྒྱག་གོ་ག་རེད། དེས་ན་དེ་རིང་གི་འགྲན་ཞུགས་ཨང་རྟགས་བཞི་བ་རྨ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་སྐར་མ་ཡ་འདིར་བཞུགས་དཔྱད་འདེམས་པ་རྣམ་པས་བྱིན་ནོ་གི་སྐར་གྲངས་ཞིག་ལྟ། 9.989། 9.988། 9.985། 9.985། 9.986་རེད། རེད། དེ་ན་འུ་ཆོ་ད་སྲིད་པ་རྒད་པོ་རྟགས་མའི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་གཉིས་པ་གི་མཇུག་མཐའི་རྟིང་རྩོད་རིམ་པ་འདི་འདི་ནས་ཡང་ཚར་སོང་ཟིག་དེ་ན་བར་སྐབས་འདི་ནས་འུ་ཆོ་རྩེ་ཁོག་རྫོང་སྲིད་པ་རྒད་པོའི་སྲོལ་རྒྱུན་གཏམ་དཔེ་ཆེད་མཁས་པ་རོང་བོ་ཚེ་དཔལ་ལགས་འུ་ཆོ་དེ་རིང་གི་མཇུག་མཐའི་རྟིང་རྩོད་རིམ་པ་འདིའི་ཐད་ནས་དཔྱད་བརྗོད་ཟིག་སྤེལ་གི་འཇུག་ཡ། ད་ངི་ཚིག་ཁ་ཆ་ཟིག་ཞིག་བཤད། ད་མང་དུ་བཤད་ཅིག་ཁི་རེ་མེད་གི། ད་གོང་ནས་ཡིན་གྱི་ན་ད་གླེང་གཞི་གཉིས་གི་ལ་ཁ་ཡིན་གྱི་ན་ད་མྱི་བཞི་གི་ཅིག་བཤད་ནི་རེད། དེ་དང་ན་ད་ཁ་རྩང་ཁི་ཡིན་གི་གཉིས་ཀ་མཚོན་ཡོད་ཀྱི་ན་ཚིག་གི་དུས་ཅིག་རང་གི་ཤེས་ག་ཡིན་གྱི་ན་ད་བཟང་བོ་ལ་ཁར་དོན་ན་སྐྱོ་ན་མཛུ་གི་ཚིག་ཟེར་ནོ། ངན་པ་དང་བ་ཡིན་ན་ངོ་བསྟོད་ཐེངས་གསུམ་རྒྱོབ་ཟེར་ནོ། ད་རང་གི་ཤེས་ནི་ཡིན་གྱི་ན་ད་བཟང་བོ་ལ་ཁར་དོ་རྒྱུ་ཆེད་དུ། ཁ་རྩང་ར་ཁི་ཉིན་དཀར་གི་ཕྱི་རོ་གཉིས་ཀ་ཡིན་གྱི་ན་སྐྱོ་ན་མཛུ་གི་རེད་ཟེར་རེད་ཚིག་ག་ཟིག་ན་འདི་ལ་ཁ་འདི་ཡིན་གྱི་ན་ད་ཡང་མྱི་རེ་རེ་གི་ལྟ་ཚུལ་ཞིག་གི་མ་རེད། ལ་ལ་མཚོན་ཡོད་ཀྱི་ན་ད་ལྷའི་ཤ་བཀོ་ས་ལྷའི་བྱ་ན་བཀོ་ས་ར་ཡོད་ལ་ཁྲིག་ཁྲིག་མེད་ཟེར་གྱི་རེད། ཡིན་ཀྱང་གང་རེད་ཟེར་གྱི་ན་ད་ཁ་ཚིག་ཤོར་ཚིག་གི་ཤོར་རེད། ན་ལ་མི་སྟོང་གི་ལྟ་དག་ནི་དེ་དང་ན་དེ་ཅང་གི་རེད། ད་ཚིག་ཤོར་ར་སུན་ཡོད་ནི་མ་རེད། ལྟ་ཤོར་ར་སུན་ཡོད་རུང་དེ་མོ་དེ་རེད། དེ་དང་ན་དེ་ཅང་གི་རེད། མཐུན་ན་དེ་རེད། མི་མཐུན་ན་དེ་རེད། དེ་དང་ན་དེ་རིང་བཟོ་མཚོན་དུ་འཇོག་གྱི་ན་ད་སྟེང་ང་བཞག་ཡི་རྩི་ག་མི་ལེན། ད་ཅང་ཁི་རེ་ཅང་ལེན་དགོས་དོན་གི་རྩ་བ་ར་མེད་གི། ད་ཡིན་གྱི་ན་བཤད་ནི་འདུག་བཞེད་ཁམ་ར་བྲིས་ནི་འདུག་ནོག་ཁམ་མེད་གི། དེ་དང་ན་སྟེང་ང་བཞག་ཡི་རྩི་ག་མི་ལེན། སྤྱིར་གི་བཤད་ལེན་འཇོག་གྱི་ན་གཏམ་བཤད་ནི་ཧ་ཅང་བཟང་གི། ད་ངོ་མ་བཤད་ལེན་འཇོག་གྱི་ན་འདི་མོ་དེ་ཡིན་གྱི་ར་རེ་ཏྲ་ར་ད་གང་རེད་ཟེར་ན་ད་གཡག་རྒོད་ཀྱི་ཐུར་རྒྱག་ཡག་ར་རྟ་རྒོད་ཀྱི་ཆག་ཆུག་བྱས་སོང་ན་ངོ་མ་ཅང་གི་ཡིན་གྱི་ན་ད་ཁྲོམ་པ་ཡིན་ན་ཆོག་གི། བཤད་མཁན་ཧར་སེར་ཡིན་ན་ཆོག་གི། ད་ཉམས་དགའ་ཆེ་ཟེར་ནོ་རྒྱུ་མཚན་འདི་མོ་རེད། དེ་དང་ན་ཨ་ཆུ་འདིའི་ལ་ཁ་འདི་ནས་ཡིན་གྱི་ན་དེ་མི་ཚད་ད་སང་གི་གླེང་གཞི་གཉིས་ཀྱི་ལ་ཁ་ན་ཡིན་གྱི་ན་ད་གནད་ལ་འཁེལ་ད་ཟེར་གྱི། གླེང་གཞི་གཉིས་ཀ་ཧར་སེར་གི་བཤད་ནོའི་ལ་ཁ་ནས་གནད་ལ་འཁེལ་ད་དག་གཅིག་རེད། དེའི་ནང་ནས་ཡིན་གྱི་ན་ཕྱོགས་བཞི་བོ་ཡིན་གྱི་ན་གཏམ་དཔེ་མང་གི། ཕྱོགས་བཞི་བོ་གི་བཤད་ནོའི་ལ་ཁ་ན་གཏམ་དཔེ་མང་གི། ཡང་མང་ཉུང་བ་གི་མེད་གི་ཟེར་ནོ་དེ་མོ་དེ་རེད་ཟེར་ན་དེ་མོ་མ་རེད། དེ་དང་ན་རེ་ཏྲ་ར་ཡང་གཏམ་དཔེ་མང་གི་དེ་རེད། དེ་ཡང་ཅི་ནས་ཡིན་གྱི་ན་གཏམ་དཔེ་བཞག་ནོའི་ཁྲོད་ནས་ཡིན་གྱི་ན་ཁ་འཆིག་འདྲ་འདྲ་མགོ་རྔ་བརྗེས་བཏང་ཁ་འདྲ་འདྲ་འདི་མོ་ཡིན་གྱི་ན་མེད་གི། ཧར་སེར་སུ་དང་སུ་ཟིག་ཡིན་ན་ད་གནས་ལུགས་རྡོ་སྒྲིག་སྒྲིག་ར་ད་བདེན་དོན་ཆུ་བཞི་བཞི་རེད། ད་དེ་དང་ན་བཤད་ནོ་ཧ་ཅང་བཟང་གི་ཟེར་ནོ་ད་ལྟ་མི་ནི་བཤད་རྒྱུ་ལས་ཅི་ཅང་མེད་གི། རྒན། དེ་ན་ཞུ་ནས་འུ་ཆོ་ཐེངས་འདི་གི་དཔྱད་འདེམས་པ་རྒན་ལྷ་དར་ར་ཡང་དེ་རིང་གི་འུ་ཆོའི་མཇུག་མཐའི་རྟིང་རྩོད་འདིའི་ཁྲོད་ནས་ད་ཁིར་གི་དཔྱད་འདེམས་པ་ཟིག་ཡིན་པའི་ཆ་ནས་ཁིར་གི་བྱིན་འདུག་གི་མྱོང་ཚོར་གི་ཐད་ནས་ཁ་བརྡ་ཟིག་གི་འཇུག་ཨོ་ཡ། བཀྲ་ཤིས་བདེ་ལེགས། ད་ང་མང་པོ་ཟིག་བཤད་རྒྱུ་མེད། གོང་ནས་ད་ཨ་ཁུ་ཚེ་དཔལ་ལགས་ཀྱིས་མང་ང་ཟིག་གསུངས་བཞག་ད་དེ་དུས་ལྷག་པ་ཟིག་ང་ཅང་བཤད་རྒྱུ་ཡོད་ནི་མ་རེད། ད་ཁ་ཚར་ནང་ན་ཚིག་ཚར་ནི་ཚར་ནང་སྐྲག་ཚར་རྒྱུ་མང་ང་ཟིག་ཡོད་ནི་མ་རེད། ད་སྤྱིར་བཤད་སོང་ན་ད་ཐེངས་མཚོན་མཁན་ན་ཁིར་གི་མཚོ་སྔོན་རྒྱང་སྒྲོག་ཁང་། དེ་ནས་ཁིར་གི་ན་སྲིད་པ་རྒད་པོ་རྟགས་མ་ཚད་ཡོད་ཀུང་སི། དེ་ནས་ཁིར་གི་ཁྱེད་ན་འདི་རྩེ་ཁོག་རྫོང་མི་དམངས་སྲིད་གཞུང་འདི་ཆོ་མཉམ་འབྲེལ་བྱས་ཀྱང་སྲིད་པ་རྒད་པོ་གཏམ་དཔེ། བོད་སྲིད་པ་རྒད་པོ་རྟགས་མའི་བོད་ཀྱི་གཏམ་དཔེ་སྐབས་གཉིས་པ་གི་ཁིར་གི་འགྲན་བསྡུར་འདིའི་སྟེང་རང་ག་ཚོ་མཚོན་མཁན་ན་ད་ཅིག་ཁྱིམ་མྱིང་ང་སེང་གེ་འདྲ་ཟིག་བཏགས་ཡི་འདི་ཡོང་ངེས་ཁིར་གི་ན་ཅིག་བཤད་རྒྱུ་ཚོད་ཟིག་འདི་མོ་ཟིག་ཡིན་ནི་རེད། ཡིན་ན་ཁིར་གི་ན་ཉི་མ་ཟིག་ག་བཞི་ལྔ་ཟིག་ག་འདི་གི་ད་གཏམ་བཤད་པ་46་འདི་མོ་ཟིག་གི་ཁིར་གི་གཏམ་བཤད་དེ་ཉན་ནས་ཡོང་ན། ད་དྲང་མོ་བཤད་སོང་ན་མཁས་པ་བཤད་དེ་ཁྱེད་ཅག་ག་ད་ངོ་མ་གཏམ་དོག་གོ་བཤད་གི། འདི་བཤད་ལ་ར་བཤད་ཀྱི་རེད། ཁིར་གེ་ན་མདོ་དབུས་ཁམས་གསུམ་གི་ཟེར་ན་མི་ཆོག་རྒྱུ་ཡོད་ནི་མ་རེད། ད་སྨད་གི་ཉི་མ་ཤར་ས་སྟོད་གི་ཉི་མ་འཇའ་ས་ཉི་མ་ཤར་ལྷོ་སྒང་དྲུག་འདིའི་ཁིར་གེ་ན་ད་མཁས་པའི་དབང་བོ་ནོར་བུའི་སྤུ་གྲི་ཚང་མ་འདི་འཛོམས་ཡོང་ན་ལས་ཡིན་བསམ་གྱི་དེ་མོ་རེད། སྐར་མ་རྒྱག་རྒྱུ་བཏང་ནས་ན་ར་ཧ་ཅང་དཀའ་ཁག་ཡོད་ས་འདི་མོ་རེད། ད་ནི་ད་ཡིན་ན་མིན་ན་རང་གི་ཅི་ངན་གི་ཆོ་ཚོད་ཟིག་ཀླད་པའི་ནང་ཤར་ཐོག་གི་ཁིར་གེ་ན་སྐར་མ་རེ་རྒྱབ་ཡོད་ཟེར་གྱི་སྐད་ཆ་བསྟན། ད་འདིའི་ནང་ལ་ཁིར་གེ་ན་ཡང་ཅིག་སྐར་མ་གི་ཁིར་གེ་ན་རྒྱག་སྟངས་གི་ལ་ཁི་ནས་འགྲིག་མི་འགྲིག་འདི་མོ་ཡོད་སྲིད་ནི་རེད། ད་ཐམས་ཅད་གི་ཁིར་གེ་ན་སེམས་མ་བབ་འདུག་ནས་སྐར་མ་ཟིག་བྱུང་གི་སེ་ན་ར་རྒྱོབ་ཡོད་ཀྱི་མ་རེད་བསམ་གྱི་འདྲ་འདྲ་དེ་མོ་ཡིན་ཐ་ད་ནི། གང་ལྟར་འདི་ཅག་གི་ཁྱེད་རང་ཨ་ཅག་གི་ཚར་གྱི་ཟིག་ཚར་སོང་རེད། མཇུག་ཟིག་བསྒྲིལ་སོང་ནི་རེད། ཡིན་ན་འདི་ཐང་ནས་ངས་མང་པོ་ཟིག་བཤད་གི་མི་འདུག་ཕྱི་བཞུགས་གི་ལ་ཁ་ནས་རེ་བ་སྣ་ཁ་གསུམ་བཤད་ཟེར་གྱི་སྐད་ཆ་དེ་ཡོད་གི། གཅིག་ཆི་ཟིག་རེད་དེ་དང་ན་ད་ཐེངས་གི་ཁིར་གེ་ན་འདིའི་འགྲན་ཞུགས་མི་སྣ་འདི་ན་ཆོག་གི་གཏམ་བཤད་མི་སྣ་46་འདི་ཁིར་གེ་ན་མདོ་དབུས་ཁམས་གསུམ་དེ་ཆོག་གི་ཨ་མདོ་གི་ཞིག་གི་མིང་དུ་གྲགས་པ་གི་གཏམ་བཤད་མི་སྣ་ཏག་ཏག་རེད། འདི་རྣམ་པ་ཚོ་ཕྱིར་ར་སོང་ན་ད་སྐབས་བརྡ་འཕྲིན་གི་དུས་རབས་རེད། ཚང་མ་གི་ཁིར་གེ་ན་དྲ་རེད་དྲ་ཚོམས་རེད། འདི་དེ་ཀྱང་འདི་ཚོའི་སྟེང་ནས་གཏམ་དཔེ་འདི་ཁིར་གེ་དར་སྤེལ་བྲིས་གཏོང་རྒྱུ། འདི་ཁིར་གེ་ཅིག་ཉམས་པ་སླར་གསོ་ཟེར་གི་མ་ཉམས་གོང་འཕེལ་ཟེར་གི་འདི་གོང་འཕེལ་བཟོ་གཏོང་རྒྱུ་རེ་བ་ཆེ་པོ་ཅིག་རྒྱག་གི་ཡོད་ཟེར་གྱི་དེ་རེད། གཉིས་གི་སྟེང་ནས་ཡིན་མཁན་ན་ད་དེ་རིང་འདིར་བཞུགས་གི་ཁིར་གེ་ན་འགོ་ཁྲིད་རྣམ་པ་ན་ར་ཆོག་གི། འདི་ཁིར་གེ་འདིར་བཞུགས་གི་ལྟད་མོ་བ་རྣམ་པ་རེ་ན་ར་ཆོག་གི། སྤྱིར་བཤད་སོང་ན་ཨ་ཅག་གི་བོད་གི་ཁིར་གེ་ངག་རྒྱུན་གི་རིག་གནས་སྣ་ཚོགས་ཡོད་གི། འདི་ཚོ་ཁིར་གེ་ན་གང་གང་རེད་དེ་ན་ཅག་གི་ཁིར་གེ་དམངས་གླུ་དང་གླུ་ཤགས་དང་ཁ་མཐར་དང་གཏམ་དཔེ་འདི་ལྟ་བུ་མང་པོ་མང་པོ་ཡོད་ནི་རེད། འདི་ཁིར་གེ་ན་གཏམ་འབྲི་དང་མ་འབྲི་མ་ཡ་ནི་བོད་རང་གི་ངག་རྒྱུན་གི་རིག་གནས་འདི་ཚོ་ཅིག་སླར་གསོ་རེ་དགོས་ས་ཨེ་ཡོད་གི། འདི་ཚོ་དང་ཚང་མས་ཐུགས་འདང་རེ་བརྒྱབ་ན། ལྷག་པར་གི་འདི་ཅན་པོ་རུ་འབྲེལ་ཡོད་གི་ལས་ཁུངས། འབྲེལ་ཡོད་གི་མི་སྣ། འདི་ཆ་གི་འདི་ལ་དུས་རྒྱུན་དུ་ཐུགས་ཁུར་དང་རྒྱབ་སྐྱོར་སྒྲིག་གནང་རྒྱུ་གི་རེ་བ་རྒྱག་གི་ཡོད་པ་དེ་མོ་ཟིག་རེད། དེ་རེ་བ་གཉིས་པ་མ་བོ་རེད། གསུམ་པ་ཚོའི་སྟེང་ནས་བཤད་ཡོང་ན། སྤྱིར་ད་ཐེངས་གི་ཁིར་གེ་ན་འདི་འགྲན་ཞུགས་མི་སྣ་དང་ད་ཕལ་ཆེར་ཕལ་ཆེར་དུ་ཁིར་གེ་ན་ཨ་ཅག་གི་རྟིང་ཐག་ཆད་དོ་ནི་འདི་མོ་ཟིག་རེད། དེ་རིང་མཚོན་ན་རྟིང་རྩོད་ལ་ཐོན་དོ་གི། རྟིང་རྩོད་གི་རེད། ཆེས་མཐའ་མཇུག་གི་རྟིང་རྩོད་འདི་རེད། ཡིན་ན་འདིའི་ནང་ན་ཁིར་གེ་ན་ད་ཐེངས་ཡང་ཅིག་ཡ་རབས་མྱང་འདྲ་འདྲ་སོང་བོ་ནི་ཡང་ཅིག་དགའ་རྟགས་ལག་རྟགས་རེ་རེ་ལོན་གི་ཡོད་ནི། ཕལ་ཆེར་ཕལ་ཆེར་ཅིག་ཤེས་འདུག་ས་འདི་མོ་རེད། ཡིན་ན་འདི་རྣམ་པ་ཚོ་ན་ཡང་དགའ་རྟགས་ལོན་སོང་ནི་ཚོ་ཅིག་མྱང་རེ་ཡ་ར་བུད་སོང་ནི་ཚོ་ཡང་ཁིར་གེ་ན་ཞེ་སྡང་དང་ཕྲག་དོག་མི་ལངས་རྒྱུ། ང་རྒྱལ་མི་བྱེད་རྒྱུ། ཨོ་ཡ། མ་ལོན་ནི་ཚོ་སེམས་མི་ཤི་རྒྱུ། སྤྱིར་བཤད་སོང་ན་འདི་ཁིར་གེ་ན་ད་ཐེངས་སློབ་སྦྱོང་ཟིག་རེད། ཁྱེད་རྣམ་པ་མཚོན་ན་འདི་སློབ་སྦྱོང་ཟིག་རེད། ང་རང་ག་མཚོན་ན་ཞིག་གི་སློབ་སྦྱོང་ཟིག་རེད། དེ་ནི་འདི་སློབ་སྦྱོང་ཟིག་གི་ཚད་དུ་བཟུང་། འདི་ཁིར་གེ་ན་ཧར་ཚུར་ཉམས་མྱོང་བརྗེ་རེས། འདིའི་སྟེང་འདང་རྒྱག་རྒྱུ་མ་གཏོགས་འདི་ཅིག་འགྲན་བསྡུར་ཟིག་འདང་རྒྱག་པའི་རྒྱལ་ཁ་ཟིག་ཅིག་འདང་མི་རྒྱག་རྒྱུ། འདི་ཚང་མ་གི་ཐུགས་ལ་ཅིག་བཟུང་ཟེར་རྒྱུ་སྐད་ཆ་དེ་ཡིན། དེ་མ་གཏོགས་གི་ད་མང་པོ་ཟིག་མེད། བཀྲ་ཤིས་བདེ་ལེགས། རེད། རྒན་ལགས་བཀའ་དྲིན་ཆེ། དེས་ན་མཚམས་འདི་ནས་འུ་ཆོའི་དགེ་རྒན་ཆེན་མོ་རྒན་བསམ་ཚ་ཚེ་རིང་དོན་གྲུབ་ལགས་ཡང་ད་ཐེངས་གི་འུ་ཆོའི་སྲིད་པ་རྒད་པོ་རྟགས་མ་གི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་གཉིས་པ་འདིའི་མགོ་མཇུག་བར་གསུམ། ལྷག་པར་དུ་དེ་རིང་གི་འུ་ཆོའི་རྟིང་མཇུག་མཐའི་རྟིང་རྩོད་རིམ་པ་འདི་གི་ཐད་ནས་ད་ཁིར་གི་མྱོང་ཚོར་གི་ཐད་ནས་ཁ་བརྡ་ཟིག་གི་འཇུག། ཨོ། ད་ཐོག་མར་ད་ང་ཆོ་འདི་ན་ཡོད་ནོ་གི་དཔྱད་འདེམས་པ་རྣམ་པ་ཡིན་ན། ཐོག་མར་བློ་མི་བདེ་ས་ཟིག་ཡོད་ནོ། སེམས་མི་བདེ་ས་ཟིག་ཡོད་ནོ་དེ་གང་རེད་དེ་ཟེར་ན། ད་གཅིག་ནས་རང་གི་ལས་རིགས་མི་གཅིག་པའི་དབང་གིས་རང་ལ་མཚོན་ན་རང་གིས་གཏམ་དཔེ་མི་ཤེས་ནོ། དེ་ནས་གཏམ་དཔེ་ཉན་མི་ཤེས་ནོ། དེ་མོའི་དབང་གིས་ད་ཉན་མ་ཤེས་པ་དང་། ཡང་ན་ཕྱིར་གཏམ་དཔེ་མི་ཤེས་པའི་དབང་གིས་ད་ཅི་རེད་ཟེར་ན། ཕྱོགས་ལྷུང་གི་དབང་དུ་ཤོར་བ། ཡང་འདི་དྲང་བདེན་དུ་མ་སོང་བ། སྐར་མ་རྒྱག་དུས་ཐ་སོ་ན་ཅི་རེད་ཟེར་ན། ཅིག་རྒྱུ་འབྲས་མ་ཡོང་ས་དེ་མོ་ད་ཡོད་སྲིད་རྒྱུ་རེད་བསམ་ནས་ད་བ་གི་བློ་འདྲ་འགྲོ་ཤེས་གི་ཅིག་མི་བདེ་གི། དེ་ཡིན་དང་ན་ད་ཀུན་སློང་རྣམ་དག་ཡིན་འདྲ་ར། ད་ཅི་རེད་ཟེར་ན་ཕྱོགས་ལྷུང་གི་དབང་དུ་ཤོར་བ་དང་དྲང་བདེན་གི་དབང་དུ་ཤོར་སོང་ན་ད་འདི་ནས་སྙིང་ཐག་པ་ནས་ད་བཟོད་གསོལ་ཞུ་གི་ཡོད། དེ་གི་བཤད་རྒྱུ་ཟིག་ཡོད་ནོ་གང་ཡིན་ཟེར་ན། ང་ཆོའི་ཕ་ཡུལ་བླ་བྲང་གི་བསང་ཁོག་ན་7 པའི་13 གི་ཉི་མ་རྟ་རྒྱུག་ཟིག་ཡོད་ནི་རེད། རྟ་རྒྱུག་དེའི་མྱིང་ཞང་ཤམ་བྷ་ལ་གི་རྟ་རྒྱུག་དེ་ཟེར་ནི་རེད། རྟ་རྒྱུག་དེའི་ནང་ན་བཤད་རྒྱུ་ཟིག་ཡོད་ནོ་ཆི་ཟིག་ཡིན་ནི་རེད་དེ་ཟེར་ན། རྟ་རྒྱུག་རྟི་ལི་གཡང་ཡིན་ཟེར་རྒྱུ་དེ་མོ་ཟིག་ཡོད་ནི་རེད། དེ་ཆི་རེད་ཟེར་ན་ཨང་དང་པོ་ཅན་པོ་མ་རེད། སྔ་མ་གི་ཡར་བརྩིས་ན་སྔ་མ་གི་དང་པོ་དེ་ད་ཆི་རེད་ཟེར་ན་རྟ་100 ཐམ་པའི་ནང་ནས་གཡང་ཡིན་དེ་ཟེར་ནི་རེད། དེ་ཡིན་ཟེར་དགོས་རྒྱུ་པོའི་རྒྱུ་མཚན་འུ་ཆོས་བསམ་བློ་ནང་འགྲོ་བཏང་ནས་ཡོང་ན་ཆི་ཟིག་རེད་ཟེར་ན། འུ་ཆོས་ཨང་གི་དང་པོ་དང་གཉིས་པ་བཤད་གི་ཡོད་ནི་མ་རེད། གལ་ཏེ་ཨང་གི་རྟི་ལི་ཅན་པོ་ར་ཡང་ན་དེ་དང་དེའི་རིགས་སུ་གྱུར་པ་ཨང་གི་མ་ལོན་ནོ་ར་ཨང་གི་དམའ་རིམ་ཅན་པོ་ཐམས་ཅད་པོ་གི་རྒྱུག་རོགས་ར་དེའི་བར་གི་མཐུན་རྐྱེན་འདྲ་འགྲོ་གལ་ཏེ་མི་སྒྲུབ་རྒྱུ་ཟིག་གི་ཐོག་མར་འུ་ཆོའི་དོན་ཆེན་པོ་འདི་མི་འགྲུབ་ནི་དེ་མོ་རེད། དོན་ཆེན་པོ་འདི་མི་འགྲུབ་ནི་མི་ཚད་གི་ཆི་རེད་ཟེར་ན་ཨང་གི་དང་པོ་དང་གཉིས་པ་ཐམས་ཅད་པོ་ར་དེ་འུ་ཚོའི་ལྟོས་ས་ལྟོས་འཇོག་གོ་གི་འགྲན་ཡ་མེད་གི། ཨང་གི་དང་པོ་དང་གཉིས་པ་གསུམ་པ་ལ་སོགས་པ་འདི་མོ་དགའ་རྟགས་ཐོབ་དགོས་ནོ་འདི་ཆི་ཟིག་བསྟན་ནི་རེད་དེ་ཟེར་ན། འོ་ད་དེ་རིགས་གི་རྒྱུག་རོགས་ར། རྟ་རྒྱུག་རྟི་ལི་གཡང་ལ་སོགས་པ་གི་བཀའ་དྲིན་ཡིན་ནོ་འདི་དེ་རང་གིས་ཤེས་དགོས་གི་ཟེར་ནོ་འདི་གཅིག་ཡིན་ཟེར་ནོ། དེའི་འཕྲོ་ནས་གང་རེད་དེ་ཟེར་གྱི་ན། འདི་རྟ་རྒྱུག་རྟི་ལི་གཡང་ཡིན་ཟེར་དགོས་རྒྱུ་པོ་ཆི་ཟིག་རེད། འདི་ཆི་ཟིག་གི་གཡང་རེད་ཟེར་ན། འདིའི་འབད་པ་ར་བརྩོན་པ་འདི་མ་ལྷོད་ན་མ་འོངས་པ་ན་ཨང་གི་དང་པོ་ལོན་རྒྱུ་གི་རྟེན་འབྲེལ་ཡོད། དེ་གི་ད་རྟ་རྒྱུག་རྟི་ལི་གཡང་ཡིན་དེ་ཟེར་ནི་རེད། དེ་ཡིན་པའི་རྒྱུ་མཚན་གྱིས་འོ་ད་དེ་རིང་འདི་འགྲན་བསྡུར་ཞུགས་ཞུགས་ཐམས་ཅད་པོ། ཉིན་གུང་46་ཐམས་ཅད་པོ་གི་ད་ཆི་ཟིག་རེད་ཟེར་ན། ད་མུ་མཐུད་དུ་འབད་པ་ཧྲ་ལ་ཡིན་ནི་མ་འོངས་པ་ན་ད་ཨང་དང་པོ་དང་གཉིས་པ་ལ་སོགས་པ་ལོན་རྒྱུ་གི་རེ་བ་སྙིང་ནས་ཞུ། དེ་ནས་གསུམ་པ་གི་ཆ་ནས་བཤད་ན། འུ་ཆོའི་ད་ཐེངས་གི་འགྲན་བསྡུར་གི་ནང་དོན་ངོས་ནས་བཤད་ཀྱི་ན། འཚོ་བ་དངོས་དང་འབྲེལ་བ་ཡོད་ནི། སྣག་ཐོག་གཙག་བུ་ཡིན་ནི། དུས་ཐོག་གི་ཆར་བ་ཡིན་ནི། ཡང་ཆི་ཟིག་རེད་ཟེར་ན། སྤྱི་ཚོགས་སློབ་གསོ་གི་ཕན་ནུས་རྒྱ་ཆེན་པོ་ད་ཐོན་གི་བསམ་ཡོད་ཟེར། འདི་སློབ་གསོའི་ནང་ནས་ཁྱིམ་ཚང་གི་སློབ་གསོ་དང་སྤྱི་ཚོགས་སློབ་གསོ་དང་སློབ་གྲྭའི་སློབ་གསོའི་ནང་ནས་སྤྱི་ཚོགས་ཀྱི་སློབ་གསོ་དམིགས་བསལ་ཅན་ཁྱད་པར་ཅན་དེས་སྤྱི་ཚོགས་ལེགས་བཅོས་ལ་ཡར་སྐུལ་གྱི་ནུས་པ་ཐོན་རྒྱུ་ཟིག་རེད་བསམ་ནས་ད་ཆི་རེད་ཟེར་ན་ང་རང་དགའ་ཡོད་ཟེར་གྱི་རེད། དེ་ནས་བཞི་བའི་ཆ་ནས་བཤད་ན་འུ་ཆོའི་འགྲན་བསྡུར་བྱེད་སྟངས་ཀྱི་སྟེང་ནས་བཤད་ན། ཨོ་ཆི་མོ་ཟིག་རེད་ཟེར་ན། འགོ་འཛུགས་ས་འདྲ་མཉམ། བར་གྱི་བརྒྱུད་རིམ་འདྲ་མཉམ། མཇུག་འབྲས་འདྲ་མཉམ། ད་དེ་མོ་ཟིག་བྱུང་ཡོད་གི་དེ་ཟེར་གྱི་རེད། དེ་ཡིན་དང་ན་འདི་གང་མཐུན་གི་ཟེར་ན། འུ་ཆོ་སྤྱི་ཚོགས་རིང་ལུགས་ཀྱི་སྲོག་ཤིང་དུ་གྱུར་བའི་རིན་ཐང་གི་ལྟ་བ་ཟེར་རྒྱུའི་ནང་ན་དྲང་བདེན་དང་འདྲ་མཉམ་ཟེར་རྒྱུ་ཟིག་ཡོད་ནོ་དེ་མོ་གི་ད་ཆོས་ཀྱི་རྣམ་གྲངས་གཉིས་ཡོད་ནི་རེད་ཟེར་ནོ། དེ་རིང་འུ་ཆོའི་འགྲན་བསྡུར་འདི་མགོ་མཇུག་བར་གསུམ་ཐམས་ཅད་པོ་འདྲ་མཉམ་ཡོང་ནོ་འདིས་སྤྱི་ཚོགས་རིང་ལུགས་ཀྱི་སྲོག་ཤིང་དུ་གྱུར་བའི་རིན་ཐང་གི་ལྟ་བ་གི་ནང་ནས་དྲང་བདེན་དང་འདྲ་མཉམ་དུ་ཉམས་ལེན་ཡེད་བཏང་ད་བསམ་གྱི་པོ། ཉམས་ལེན་དེ་ལ་བརྟེན་ནས་སྤྱི་ཚོགས་ཀྱི་ལས་དོན་སོ་སོའི་ཆ་ནས་ད་མ་འོངས་པ་ན་རིམ་གྱིས་རིམ་གྱིས་དྲང་བདེན་དང་ཡང་ན་འདྲ་མཉམ་ཡོང་རྒྱུ་དེ་རྟེན་འབྲེལ་འགྲིག་ཡོད་བསམ་ཡོད། དེ་ནས་ངས་བཤད་རྒྱུ་གི་ནང་དོན་གཅིག་ཆི་ཟིག་ཡིན་ཟེར་ན། འགྲན་ཞུགས་པ་གི་སྙིང་སྟོབས་འདི་བཤད་གི་ཡོད། ཆི་ཟིག་རེད་ཟེར་ན། སྔར་ལ་བོད་ཁ་བ་ཅན་ལ་དགའ་ལྡན་གསེར་ཁྲི་ཟེར་རྒྱུ་ཟིག་ཡོད། གླིང་དཀར་སྟོད་ཀྱི་གསེར་ཁྲི་ཟེར་རྒྱུ་ཟིག་ཡོད། དགའ་ལྡན་གསེར་ཁྲི་དེ་ཆི་ཟིག་ནས་བླངས་ནི་རེད་ཟེར་ན། དེ་ར་འགྲན་བསྡུར་གྱི་སྒོ་ནས་བླངས་ནི་ཟིག་རེད། ཆི་ཟིག་རེད་ཟེར་ན། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་གསེར་ཁྲི་བདག་པོ་མེད་ཟེར་རྒྱུ་དེ་མོ་ཟིག་རེད། འདི་ཆོས་ཕྱོགས་ཀྱི་ཆོས་ཀྱི་རྒྱལ་པོའི་ཐོབ་ཐང་དང་ཆོས་ཀྱི་རྒྱལ་པོའི་གོ་ས་འདི་ར་འགྲན་བསྡུར་གྱི་ལམ་ནས་བརྩོན་ལེན་བྱེད་རྒྱུ་དེ་མོ་ཟིག་རེད། འཇིག་རྟེན་གྱི་ཕྱོགས་ནས་བཤད་ན་བོད་ཁ་བ་ཅན་ལ་གླིང་དཀར་སྟོད་ཀྱི་གསེར་ཁྲི་ཟེར་རྒྱུ་ཟིག་ཡོད། གླིང་དཀར་སྟོད་ཀྱི་གསེར་ཁྲི་ཟེར་རྒྱུ་འདི་ཆི་མོ་ཟིག་རེད་དེ་ཟེར་གྱི་ན། གླིང་དཀར་སྟོད་ཀྱི་གསེར་ཁྲིའི་བདག་པོ་དང་མ་འབྲུག་མོའི་སྐྱབས་བདག་འདི་ར་ཡང་ཆི་རེད་ཟེར་ན། ད་ཇོ་རུ་གུ་རུ་ཡན་ཆད་ཀྱི་འགྲན་རྩོད་དང་རྒྱུག་འདི་ད་གི་འདིའི་འགྲན་བསྡུར་གྱི་ལམ་ནས་ད་བརྩོན་ལེན་ཡིན་ནི། ད་འདི་མོ་ཟིག་རེད། དེ་ཡིན་དང་ན་ཁ་བ་ཅན་ལ་ཟེར་ཆོས་ཀྱི་རྒྱལ་པོའི་ཐོབ་ཐང་དང་ཡང་ན་སྲིད་ཀྱི་རྒྱལ་པོའི་ཐོབ་ཐང་ཐམས་ཅད་པོ་འགྲན་བསྡུར་གྱི་ལམ་ནས་ད་གི་ཆི་རེད་ཟེར་ན་བརྩོན་ལེན་ཡེད་རྒྱུ་གི་དེ་མོ་སྲོལ་རྒྱུན་ཡོད་ཟེར་ནོ། སྲོལ་རྒྱུན་དེའི་སྙིང་སྟོབས་དེ་ད་སྔ་ཡན་ཆད་ལ་སོང་བའི་ཁ་རྩང་གི་ཉིན་གུང་46་གི་གཏམ་བཤད་པ་ཐམས་ཅད་པོའི་སྙིང་སྟོབས་དང་དེའི་དམར་ལྕེ་གི་ལ་ཀ་ན་ད་ཐམས་ཅད་པོ་མཚོན་ཡོད་ཟེར་རྒྱུ་དེ་མོ་ཅན་ཟིག་རེད་ཟེར་ནོ། དེའི་མི་ཚད་ཀྱི་བྱ་བ་གང་དང་གང་ཡིན་ན་བྱ་བ་ཐམས་ཅད་པོ་དེ་འགྲན་བསྡུར་དང་འདྲ་མཉམ། འདྲ་མཉམ་གྱི་སྒོ་ནས་དྲང་བདེན། དྲང་བདེན་གྱི་སྒོ་ནས་འགྲན་བསྡུར་ཡེད་ནས་སོང་ན་ད་སྤྱི་ཚོགས་ཀྱི་བྱ་བ་ཐམས་ཅད་པོ་ད་གོང་ནས་གོང་དུ་ཟླ་བ་བཞིན་དུ་གོང་དུ་འཕེལ་བ། མཚོ་མོ་དབྱར་མཚོ་བཞིན་དུ་རྒྱས་པ་དེ་མོ་ཟིག་ཡོང་རྒྱུ་གི་རྟེན་འབྲེལ་འགྲིག་ཡོད་ཟེར་གྱི་རེད། དེའི་ནང་གི་ཁྱད་པར་ཅན་གྱི་གཏམ་དཔེ་འདི་ཆི་ཟིག་རེད་ཟེར་ན། བོད་ཁ་བ་ཅན་གྱི་མི་ཆོས་རིག་གནས་ཀྱི་སྙིང་བོ་རེད། བོད་ཁ་བ་ཅན་གྱི་མི་ཆོས་ཀྱི་རིག་གནས་སྙིང་བོ་དེ་གང་གི་ལ་ཀ་འཇོག་གོ་གི་ཟེར་ན། ད་གཏམ་དཔེ་གི་ལ་ཀ་འཇོག་གོ་གི། དེ་ཡིན་དང་ན་ཉི་མ་འདི་ཆོ་ང་འུ་ཟོ་ཆི་ཟེར་གོ་ནི་དགེ་རྒན་ཟིག་ཡིན་པའི་ངོས་ནས་ང་ད་ཐུག་སེ་འདི་མོ་གཏམ་དཔེ་ར་འདི་མོ་འདི་འགྲན་ར་འཇིག་རྟེན་གྱི་གཏམ་དཔེ་བཤད་ས་བོ་འདི་མོ་ཨ་ཐུག་ཐུག་མ་མྱོང་། དེ་ཡིན་དང་ན་ངས་ཉི་མ་འདི་ཆོ་གི་མྱོང་ཚོར་འདི་འགྲོ་གཙོ་བོ་ཆི་མོ་ཟིག་རེད་ཟེར་ན། བོད་ཁ་བ་ཅན་ལ་དམ་པའི་ལྷ་ཆོས་ཟེར་རྒྱུ་ཟིག་ཡོད་གི། འཇིག་རྟེན་མི་ཆོས་ཟེར་རྒྱུ་ཟིག་ཡོད་གི། དེ་ཡིན་དང་ན་དམ་པའི་ལྷ་ཆོས་འདི་ཆི་ཟིག་རེད་ཟེར་ན། ད་དགོན་པ་གྲྭ་ཚང་གི་གྲྭ་ས་ར་ཆོས་ར་གི་བརྡར་ཤ་བཅད་ནས་ད་འཛིན་སྐྱོང་དར་སྤེལ་ཡེད་དགོས་ནི་དེ་མོ་ཟིག་རེད། འཇིག་རྟེན་མི་ཆོས་འདི་སྲིད་པ་རྒད་པོའི་གཏམ་ལ་བརྟེན་ནས་ད་འཛིན་སྐྱོང་དར་སྤེལ་ཡེད་དགོས་ནི་དེ་མོ་ཟིག་རེད། དེ་ཡིན་དང་ན་དམ་པ་ལྷ་ཆོས་དང་འཇིག་རྟེན་མི་ཆོས་འདི་གཉིས་ཀ་བྱ་གཅིག་གི་གཤོག་ཡ་ལྟ་བུ་རེད། བྱ་གཅིག་གི་གཤོག་པ་ལྟ་བུ་རེད། དེ་ཡིན་པའི་རྒྱུ་མཚན་གྱིས། ད་དེ་རིང་འུ་ཆོས་ཆི་རེད་ཟེར་ན། གཏམ་སྨྲ་ལྕེ་ལ་བརྟེན་ནས། འུ་ཆོ་འཇིག་རྟེན་མི་ཆོས་ཀྱི་རིག་གནས་འདི་རྒྱུན་འཛིན་དར་སྤེལ་བཏང་ན། ད་ཤིན་ཏུ་ནས་ཀྱང་ཆི་རེད་ཟེར་ན། ད་ཨེ་མའོ་རྨད་བྱུང་སྐལ་བ་བཟང་ཟེར་གྱི་ད་དེ་མོ་ལྟ་བུ་རེད། དེ་མོ་ཟིག་ཡིན་པའི་རྒྱུ་མཚན་གྱིས་ད་དེ་རིང་གི་ཆ་འདི་ལ། ང་བཤད་རྒྱུ་པ་ཞིག་གི་ངོས་ནས། བཤད་རྒྱུ་པ་ཁ་ཚང་གི་ཚབ་བྱས་ནས་ང་བཤད་རྒྱུ་ཟིག་ཡོད་ནོ་ཆི་ཟིག་ཡིན་ཟེར་ན། སྲིད་པ་རྒད་པོ་ཨ་ཁུ་ཚེ་དཔལ་ལྟ་བུ་དང་། མ་འོངས་པའི་སྲིད་པ་རྒད་པོ་བུ་ཆུང་སྐར་མ་ལྟ་བུ་རྣམས་ཀྱིས། ཚེ་རིང་ལོ་བརྒྱ་ཁ་ལས་རླུང་རྟ་དར་བའི་སྨོན་འདུན་ཞུ།